དང་པོ་ངས་རྣམ་པ་ཚང་གི་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡིན། ད་ང་ཚོ་མི་119་སླེབས་ཚར་སོང་ཙང་དེ་རིང་ཐད་གཏོང་ནང་ང་ཚོ་འགོ་བཙུགས་གི་ཡིན། དེ་ནས་ང་ཚོ་དེ་རིང་ག་ཚོད་ཐུབ་ཐུབ་ཅིག་ད་བཤད་ཟིན། དོན་དག་ཆེན་པོ་གཉིས་གསུམ་ཅིག་སྒང་ལ་ངེད་ཀྱིས་སྐད་ཆ་བཤད། རྣམ་པ་ཚོ་ལ་གསལ་པོ་ཆགས་འགྲོ་གི་རེད་བསམ་གི་འདུག་ད་ཅི་ད་ཡ་གི་དེ་འདྲ་ཡིན་དུས། མི་127་སླེབས་ཚར་ཤག་རླུང་འཕྲིན་ཁང་ནས་ལས་བྱ་ཚོ་གཏན་འཇགས་རེད་པས་ཟེར་ཚོད་རེད། སོང་ཙང་ད་རྣམ་པ་ལྷན་ཐོག་མ་དེ་ལ་ཡ་ངའི་བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ་ཐད་གཏོང་གཟིགས་མཁན་ཨ་ནི་རྒྱ་ཕྱི་ནང་ད་ག་རྣམ་པ་ཚོ་བོད་ནང་ནས་གཟིགས་ཀྱི་ཡོད་ན་རེད། ཕྱི་ལོགས་ཁ་ནས་གཟིགས་ཀྱི་ཡོད་ན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐོག་མའི་ཆ་ལ་ཡ་འཚམས་འདྲི་དང་། དེ་རིང་ང་ཚོ་ས་ཆ་ལ་དུས་ཚོད་འདི་སྤྱི་ཟླ་3་པའི་ཕྱི་ཚེས་28། རེས་གཟའ་ཕུར་བུ། ད་ལྟའི་ཆ་ལ་དུས་ཚོད་ཉིན་གུང་ཆུ་ཚོད་12་དང་སྐར་མ་58། ད་དང་པོ་ཉིན་གུང་ད་ཉིན་རྒྱབ་ལ་འོ་ར་དེ་འདྲ་ཞིག་རེད་ཤག་རྣམ་པ་ཚོ་ང་ལ་འཚམས་འདྲི་མང་པོ་ཞུས་ཤག་ཐུགས་རྗེ་ཆེ། འདུག་བྱས་ད་འཚམས་འདྲི་དང་སྦྲགས། ད་ལྟ་ཐད་གཏོང་མ་གཟིགས་པ་གཟིགས་མ་ཐུབ་མཁན་ཚོ་ཡང་རྗེས་སུ་ཡང་ང་ཚོ་ཧའི་ལའིཊ་ལས་སེ་བསྐྱར་འབུད། རྣམ་པ་ཚོ་བརྒྱུད་ལམ་ག་འདྲ་ཅིག་ལ་གཟིགས་པ་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། དུས་ཚོད་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་རིང་ད་རྣམ་པ་ཚོ་ད་ལྟའི་དུས་ཚོད་དེ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ད་དུ་སྔོན་རྩིས་ཀྱི་གྲོས་ཚོགས་དེ་འགྲོ་དང་འགྲོ་བཞིན་པ་ཡིན་དུས། རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཀྱི་ཡོད་པ་ཅིག་དང་སོ་སོའི་ངོས་ནས་ད་ག་ཚོད་ཐུབ་ཐུབ་ཀྱིས་100%ད་ལྟ་ཐུབ་ཀྱི་མི་འདུག་ད་གང་ལྟར་ད་ལྟ་ཡ་ད་100%ལྟ་ཐུབ་ཀྱི་ད་ལྟ་གི་ཡོད་དེ་ཡིན་པ་ཡིན་ནའི་ཀླད་པ་ནང་ལ་བསྡད་དེ་ད་90%མ་ཞིག་བསྡད་ཀྱི་མི་འདུག་ར། ལྟ་བ་དང་ཀླད་པ་ནང་བསྡད་པ་ཁ་ཁ་ཡིན་དུས་ལྟ་ཚེ་ཚང་མ་ཀླད་པ་ནང་བསྡད་ཀྱི་མི་འདུག་དེ་འདྲ་ཡིན་དུས་90་ག་90་གོ་གྲངས་སུ་ཀླད་པ་ནང་བསྡད་ཀྱི་ཡོད་ར། དམིགས་བསལ་གྱི་ད་གྲངས་ཀའི་ཆ་དེ་ཚོ་མང་པོ་ཞིག་བརྗེད་འགྲོ་གི་འདུག་མ་གཏོགས་དོན་དག་འདི་གའི་དེ་མང་པོ་ཞིག་ཡོད་ར། ཉི་མ་ལྷ་མོ་ཕི་ལ་ཌལ་ཕི་ཡ་ས་ཐུགས་རྗེ་གནང་། པེ་རི་སི་སངས་རྒྱས་ཉི་མ་ཐུགས་རྗེ་ཆེ། ད་གང་ལྟར་དེ་འདྲ་ཡིན་དུས་རྣམ་པ་ཚང་མ་གིས་གྲོས་ཚོགས་ཡག་པོ་གཟིགས་རོགས་གནང་ཟེར་ངས་འབོད་སྐུལ་ཞུ་གི་ཡོད། གྲོས་ཚོགས་གཟིགས་པའི་སྐབས་སུ་རྣམ་པ་ཚོ་ཐ་སྙད་མགོ་མ་ཚོས་པ་དེ་འདྲ་ཡོད་ན། ཨ་ནི་ཡང་བཀུར་འོས་སྤྱི་འཐུས་རྣམ་པ་སུ་ལ་འབྲེལ་བ་བྱེད་ཀྱི་རྣམ་པ་ཚོ་བཀའ་འདྲི་ཞུས་པ་ཡིན་ན་ཁོ་རང་ཚོ་ཕྱག་རོགས་གནང་གི་ར། སོ་སོ་འདྲ་བ་ཡིན་ན་ཐ་སྙད་ཧ་མ་གོ་བ་དེ་ཚོ་བཀུར་འོས་སྤྱི་འཐུས་ཚོ་ལ་འབྲེལ་བ་བྱེད་ཀྱི་ཡོད་ལ་ཁོ་རང་ཚོས་ཀྱི་ཐུགས་བརྩེ་བ་ཆེན་པོའི་ཐོག་ནས་རོགས་པ་གནང་གི་འདུག་ར། དེ་ཚོ་ཡིན་དུས་བཀུར་འོས་སྤྱི་འཐུས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ད་རྣམ་པ་ལྷན་རྒྱས་ཐོག་མར་ང་ཚོ་གཏམ་བཟང་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་དེ་རིང་སྤྱི་འཐུས་རྣམ་པ་མང་པོ་ཅིག་གིས་ད་འབོད་སྐུལ་ཞུས་པ་ལ་བརྟེན་ནས་ང་ཚོ་ད་ལྟ་དཔྱ་ཁྲལ་ལག་དེབ་དུས་ཡུན་རིང་པོ་ནས་དཔྱ་ཁྲལ་ལག་དེབ་མ་ཕུལ་མཁན་རིགས་ཅིག་དང་། དཔྱ་ཁྲལ་ལག་དེབ་མེད་མཁན་རིགས་དེ་ཚོ་ད་དེ་ཚོ་ཚང་མ་གི་དུས་ཚོད་འདི་དངོས་གནས་བྱས་ན་ད་ད་ལན་ཟླ་བ་དེ་ལ་རྫོགས་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ན་སླར་ཡང་ཕར་ད་ཟླ་བ་6་ཕར་འགྱངས་བྱས་བྱས་ད་དོན་དག་རྡོག་རྡོག་ཞུས་ན་སྤྱི་ཟླ་4་པའི་གི་ཁ་སང་2024་སྤྱི་ཟླ་4་པའི་སྤྱི་ཟླ་4་པའི་ཟེར་དགོངས་དག་སྤྱི་ཟླ་9་པ་གི་ཚེས་30་བར་དུ་ཕར་འགྱངས་བྱས་སོང་ཙང་། དེ་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་གཏམ་བཟང་གི་གནས་ཚུལ་ཅིག་རེད། རྣམ་པ་ལྷན་རྒྱས་ཚོ་ད་མང་པོ་ཅིག་ད་དཔྱ་ཁྲལ་ལག་དེབ་ཡོད་པ་ཡིན་གྱི་རེད། མེད་པ་ཡིན་ན། ཨ་ནི་དཔྱ་ཁྲལ་ལག་དེབ་མེད་པ་ཡིན་ད་མེད་པ་ཡིན་པ་དང་ཨ་ནི་དུས་ཡུན་རིང་པོ་སྔོན་མ་ཁ་ཤས་དཔྱ་ཁྲལ་ལག་དེབ་ཡུན་རིང་པོ་ཅིག་མ་སྤྲད་པ་དེ་འདྲ་འདུག་ག་ག་ཟེར་ན་ད་ནང་མི་ཕྱི་རྒྱལ་ལ་ཡང་གནས་སྤོས་བྱེད་ཡོང་གི་ཡོད་རེད་བ། ཁེ་ན་ཌ་ལ་སྤོས་ཀྱིན་ཡོད་རེད་བ། ག་པར་སྤོས་ཀྱི་ཡོད་གནས་སྤོས་བྱེད་པའི་སྐབས་སུ་ཨ་ནི། ཨ་ནི་ས་གནས་གསར་པ་ཅིག་ལ་སླེབས་དུས་ག་ལ་ཨ་ནི། ཨ་ལས་ཉིན་ལ་ས་གནས་གསར་པ་དེ་སླེབས་ཚར་བའི་རྗེས་ལ་ས་གནས་གསར་པ་དེ་ཡི་ཤོག་གུ་གི་ལས་ཕྱོགས་དང་འབྲེལ་བའི་ཐོག་ནས་ཨ་ནི་དུས་ཚོད་མང་པོ་ཞིག་བཏང་དགོས་ཀྱི་ཡོད། དེའི་བར་ལ་ཡང་དཔྱ་ཁྲལ་ལག་དེབ་སྤྲད་ཡག་གི་དུས་ཚོད་དེ། དུས་ཚོད་དེ་ཁ་ཐུག་སྤྲད་མ་ཐུབ་པ་བྱས། དེ་ནས་ཡང་ཁོ་ཡུན་རིང་པོ་ཕྱིན་པེ་ཤག་འབོར་དེ་ཆེན་པོ་ཆགས་འདུག་འདུག་འདུག་བྱས་ནས་དཔྱ་ཁྲལ་ལག་དེབ་སྤྲད་མ་ཐུབ་ན་ལྷག་མཁན་མང་པོ་ཞིག་ཡོད་པ་རེད། ཨ་ནི་ཁ་ཤས་ཡང་སྔོན་མ་འདི་བ་ལས་བྱེད་དེ་འདྲས་ཀྱི་ད་རྣམ་འགྱུར་འདྲ་མི་འདྲ་བསྟན་བྱས་ཨ་ནི་མི་ཟེར་མཁན་དེ་ཚང་མ་ལ་སོ་སོ་སོ་ཡི་ཨིན་ཇི་ནང་ཨི་གོ་ལབ་ཀྱི་འདུག་ང་ཚོ་བོད་སྐད་ནང་ལ་ཞུས་པ་ཡིན་ན་སོ་སོ་སོ་ཡི་སྤོབས་པ་ཅིག་འདུག་དེ་འདྲའི་ཅིག་གི་རྐྱེན་པས་ཨ་ནི་དཔྱ་ཁྲལ་ལག་དེབ་སྤྲད་མ་ཐུབ་མཁན་མང་པོ་ཡོད་པ་སོང་ཙང་རྣམ་པ་ཚང་ལྷན་རྒྱས་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། སྤེན་པ་ཚེ་རིང་ལ་དགའ་ན་རེད་མ་དགའ་ན་རེད་ཁྱད་པར་གང་ཡོད་མ་རེད། ཨ་ནི་དཔྱ་ཁྲལ་ལག་དེབ་དེ་གསར་པ་བཟོ་དགོས་ཡིན་ན་ངེས་པར་དུ་བཟོ་ཡས་དང་། དུས་རིང་པོ་ཞེ་པོ་ཅིག་སྤྲད་མེད་པ་ཡིན་ན་རྣམ་པ་ཚོ་སྤྲད་བྱས་ཙང་གང་ལྟར་ད་ལྟའི་དུས་ཚོད་ལ་ཆག་ཡང་ཡོད། 10%་མ་ཞིག་སྤྲད་དགོས་ཀྱི་མེད་དུས། ཨ་ནི་སྒོར་མོ་100་ནས་སྒོར་མོ་10་ར། འདི་རྣམ་པ་ཚང་མས་ཀྱིས་སྤྲད་རོགས་གནང་། དུས་ཚོད་འདི་ཟླ་བ་6་རིང་ལ་ཕར་འགྱངས་བྱས་བྱས་གང་ལྟར་མ་ལྟར། ད་2024་གི་ཕྱི་ཟླ་9་པའི་གི་ཚེས་པ་30་བར་དུ། དུས་ཚོད་ཕར་འགྱངས་བྱས་ཡོད་པ་སོང་ཙང་རྣམ་པ་ཚང་མས་ཀྱིས་འདི་ཐུགས་ལ་བཞག་པའི་ཐོག་དེ་རིང་ངའི་ཐད་གཏོང་གཟིགས་མཁན་ཡིན་པ་ཡིན་ན་རེད། གྲོས་ཚོགས་གཟིགས་མཁན་ཡིན་པ་ཡིན་ན་ཚང་མ་ཡི་ཕར་ཚུར་ཨ་ནི་འགྲེལ་བཤད་ངོ་སྤྲོད་གནང་རོགས་གནང་། རྩ་བའི་ད་ལྟ་ལོ་གཅིག་རིང་ལ་ཁ་སང་ཉི་མ་ན་ནིང་ལོ་གཅིག་རིང་ལ་ཕར་འགྱངས་བྱས་པ་དེ་ལ་བརྟེན་ནས་དེ་རིང་གྲོས་ཚོགས་ནང་སྐད་ཆ་ཉན་སྟངས་བྱས་པ་ཡིན་ན་མི་6000་ཙམ་ཞིག་བཟོས་ཐུབ་པ་དེ་འདྲ་བྱུང་ཞིང་ད་ཡིན་ནའི་གྲངས་ཀ་བྱས་ན་ཉུང་ཉུང་རེད། དེའི་ནང་ནས་ཀྱི་ད་རེས་ཞོགས་ཀས། ད་ད་རེས་ཞོགས་ཀས་ལ་ཁ་སང་དགོང་དག་ལ་ག་རེ་ལབ་དགོས་ཡ་ཚུལ་མི་འདུག་རྒྱ་གར་དང་ང་ཚོ་ཉིན་མཚན་གོ་ལྡོག་དེ་འདི། གང་ལྟར་བཀུར་འོས་སྤྱི་འཐུས་དགེ་བཤེས་བློ་བཟང་ཕན་བདེ་ལགས་ཀྱིས་གསུངས་པ་ནང་བཞིན་བྱས་སུད་སི་འདྲ་བོ་ཡིན་ན་དཔེ་མི་སྲིད་རྒྱ་ཆེན་པོ་རེད། ཡིན་པ་ཡིན་ན་སུད་སི་ལ་ག་དེ་མི་བདུན་ཙམ་བརྒྱད་ཙམ་གཅིག་མ་གཏོགས་བཟོས་མི་འདུག་ཟེར་གྱི་འདུག་ད་དེ་ཚོ་ཡང་དེ་བྱས། ས་གནས་ཀྱི་ལས་བྱེད་ཀྱི་འཐུས་ཤོར་མིན་འགྲོ། ད་འཐུས་ཤོར་རེད་ལབ་ན་ཡང་ཚུར་རྒྱུ་མཚན་ད་10་15་བཤད་ཀྱི་རེད། ངས་འཐུས་ཤོར་བཏང་མེད། ང་གཅིག་བྱས་གཉིས་བྱས་ལབ་དུས་ད་གང་ལྟར་མ་ལྟར་གནས་སྟངས་དེ་འདྲ་ཞིག་རེད་ཤག་ཞུ་ཡས་གཅིག་དང་། ད་ག་ནང་བཞིན་གྱི་རྣམ་པ་ཚོ་ད་ལྟ་དེ་ལ་ཡང་མི་གཅིག་ཏུ་བཀྲ་ཤིས་རྡོ་རྗེ་འཇུ་པ་ལགས་ཀྱིས་བཀྲ་ཤིས་བདེ་ལེགས་གསུངས་སོང་ཙང་ངས་བཀྲ་ཤིས་རྡོ་རྗེ་འཇུ་པ་ལགས་ཁྱེད་རང་ཚོ་གི་ད་ལྟ་སང་ཉིན་གནངས་ཉིན་དེ་ཀེ་ལི་ཧྥོར་ནི་ཡའི་གནས་ཚུལ་དེ་ཡང་དེ་ནང་ལ་བཤད་བཞག་ན་འགྲིག་གི་ཡོད་ན་ངས་བཤད་བཞག་གོ་ར། ཁྱེད་རང་ང་ལན་ཅིག་གནང་དང་དེ་བ་ལ་མཆན་བྲིས་དང་དེ་ཡང་གཏམ་བཟང་ཅིག་རེད་སོང་ཙང་། ཨ་ནི་བཤད་མ་རུང་པ་ཡིན་ན་ངས་མ་བཤད་གོ། ད་གང་ལྟར་མ་ལྟར་འོ་འདི་འདྲ་ཅིག་ཨ་ནི་ད་ག་ནང་བཞིན་ཨིང་ལན་ལ་ལྟེ་བའི་གི་བོད་རིགས་ཕལ་ཆེར་400་500་ཅིག་ཡོད་བསམ་ཟིན་ན་འདི་ནང་ལ་ཨིང་ལན་ན་ཛི་རོ་ཡིན་ལབ་ཀྱི་འདུག་ཨ། དེ་ཚོ་ཨིང་ལན་སྐུ་ཚབ་དོན་གཅོད་ཚོ་ལས་ཀ་བྱེད་སྟངས་མ་འགྲིག་པ་ཡིན་པ་ཡིན་ན་དངོས་གནས་ཨིང་ལན་ལ་ཡོད་བོད་པ་ཚང་མ་དཔྱ་ཁྲལ་ལག་དེབ་ཏག་ཏག་ཡོད་མཁན་དེ་འདྲ་ཡིན་ན་ད་དཀོན་མཆོག་མགོ་ཚོས་མ་སོང་ར། ད་སོང་ན་བཀྲ་ཤིས་རྡོ་རྗེ་འཇུ་པ་ལགས་ཀྱིས་ལགས་སོ་ཟེར། ད་དེ་འདྲ་ཡིན་པ་ཡིན་ན་འདི་གི་གནས་ཚུལ་དེ་ག་རེ་ཞུ་བ་ད་སང་ཉིན། སྤྱི་ཟླ་བཞི་པ། སྤྱི་ཟླ་བཞི་པ་ར། སྤྱི་ཟླ་བཞི་པའི་ནང་ལོགས་ལ་ནི་སྐུ་ངོ་སྲིད་ཟུར་གྱིས་ད་ལྟ་བྱང་ཨ་རི་ཀ་ལི་ཧྥོར་ནི་ཡ་ལ་དེ་འདྲའི་གཏམ་བཤད་ཀྱི་ལས་རིམ་སྤྱི་བཏང་གི་སྐུ་ངོ་སྲིད་ཟུར་ཕ་གི་དབྱིན་ཇི་གི་ད་ཨ་རི་གི་སློབ་གྲྭ་སྐད་གྲགས་མཐོ་སློབ་ཆེན་པོ་ད་ཡུ་ནི་ཝར་སི་ཊི་ཟེར་ནས་གཙུག་ལག་སློབ་གཉེར་ཁང་ཆེན་པོ་ཞིག་ནང་ལ་གཏམ་བཤད་གནང་ག་ཕེབས་ཀྱི་ཡོད་རེད། དེ་དང་ཞོར་ལ་ད་ལྟ་ང་ཚོ་བྱང་ཀ་ལི་ཧྥོར་ནི་ཡ་ནང་ལ་བསྡད་མཁན་བོད་རིགས་ད་མི་ཁ་ཤས་ཅིག་རེད། ད་ངས་ཚང་མ་སི་ཊན་ཧྥོར་ལ་བཞག་གོ་ད་ཨ་རི་གི་མཐོ་སློབ་སི་ཊན་ཧྥོར་ལ་ཨ་ནི་སྐུ་ངོ་སྲིད་ཟུར་གྱིས་ཕ་གིར་གཏམ་བཤད་ཅིག་གནང་ག་ཕེབས་ཀྱི་ཡོད་རེད། དེ་དང་ཆབས་ཅིག་ཏུ་ང་ཚོ་ཕ་གིར་བོད་རིགས་སྤུན་ཟླ་ཁ་ཤས་ཅིག་གིས་ད་སྐུ་ངོ་སྲིད་ཟུར་ལ་འབོད་སྐུལ་ཞུས་རྗེས་ཕ་གིར་བྱང་ཨ་རི་ཀ་ལི་ཧྥོར་ནི་ཡ་ནང་ད་ན་གཞོན་མང་པོ་ཞིག་ཡོད་རེད་བ། དེ་གས་དེ་ལ་ཡང་ཅིག་མི་རིགས་ཀྱི་ལ་རྒྱ་གོང་འཕེལ་བཏང་ཡ་དང་རྒྱལ་ཞེན་གྱི་བསམ་པ་གོང་འཕེལ་བཏང་ཡ་དང་ཨ་ནི་ཅིག་འཛམ་བུ་གླིང་གི་ནང་ལ་ད་གང་ལྟར་བོད་དོན་གྱི་གནས་ཚུལ་ཐོག་ལ་ཡ། དོ་སྣང་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་འདྲའི་ཐོག་ལ་ཡ། ད་འདི་བྱས་ན་སི་ཊན་ཧྥོར་ཡུ་ནི་ཝར་མཐོ་སློབ་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་Freedom Forum Talk ཟེར་ཞིག་འདུག་ར། with three speaker ད་གཏམ་བཤད་པ་གཞན་པ་གསུམ་ཡོད་ས་དེ་འདྲ་མཉམ་དུ་ལ་སྐུ་ངོ་སྲིད་ཟུར་གྱིས་གཏམ་བཤད་དེ་བྱས། དེ་ད་གང་ལྟར་དེའི་ཞོར་ལ་ད་གང་ལྟར་བྱང་ཨ་རི་ཀ་ལི་ཧྥོར་ནི་ཡ་ལ་ཁ་སང་ང་ཚོ་ངོ་ཤེས་པ་དེ་འདྲས་ཀྱིས་ད་བོད་རིགས་ཚོགས་པ་ལ་ཡང་ཞུས་བཞག་ཡོད། བོད་རིགས་ཚོགས་པ་ག་བ་བོད་རིགས་ཚོགས་པ་ཚོ་ལ་ཡང་ད་ཆོག་མཆན་ཞུས། ཆོག་མཆན་ཟེར་ན་ཁོ་ཚོ་ལ་ཡང་ཞུས། ཁོ་རང་ཚོ་ཡིས་ཞལ་བཞེས་གནང་བཅུག་བྱས། གང་ལྟར་ཕྱི་ཟླ་བཞི་པའི་ནང་ལ་སྐུ་ངོ་སྲིད་ཟུར་གྱིས་ཕ་གིར་གཏམ་བཤད་ཅིག་གནང་གི་ཡོད། དེ་ལ་ཡང་རྣམ་པ་ཚོ་ཕ་མ་ཚོ་སོ་སོ་བུ་ཕྲུག་ཚོ་དུས་ཚོད་ཡོད་པ་ཡིན་ན་ཁྲིད་འགྲོ་བ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་སྐུ་ངོ་སྲིད་ཟུར་གྱིས་ད་བོད་སྐད་དེ་བདེ་པོ་ཡོད་རེད་ལ་དབྱིན་ཇི་སྐད་དེ་ཧ་ལས་པ་ཡོད་དུས། ཨ་ནི་ནས་གཙོ་བོ་དེ་ཡུ་གུར་བྱས་ཝེད་ནམ་བྱས་ནོར་ཐི་ཀོ་རི་ཡ་ད་དེ་འདྲའི་ཐོག་ལ་ཡིན་ས་རེད་ར། དེ་ཡང་རྣམ་པ་ཚོ་ལ་མཁྱེན་རྟོགས་ཀྱི་ཆེད་དུ་ཡིན། རྩ་བའི་གི་ད་སང་ཉིན་གནངས་ཉིན་ལ་ག་ལེ་ག་ལེ་ཁྱབ་བསྒྲགས་ཡིན་ན་དྲིལ་བསྒྲགས་ག་རེ་ལབ་དགོས་དེ་ཚོ་སླེབས་ཡོང་གི་ར། དེ་སོང་ཙང་ད་གང་ལྟར་དཔྱ་ཁྲལ་ལག་དེབ་ཕར་འགྱངས་ཆག་ཡང་གི་དུས་ཚོད་དེ་ཕར་འགྱངས་བྱས་པ་རེད་ཅེས་དང་པོ་དེ་ཞུ་ཡས་ཡིན། ད་ར་ཞོགས་ཀས་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ད་སྤྱི་འཐུས་རྣམ་པ་ཚང་མ་གི་སྤྱི་འཐུས་བཀུར་འོས་སྤྱི་འཐུས་ང་རང་གི་ནམ་རྒྱུན་གུས་ཞབས་བྱེད་ས་དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་ཡིན་ན་ཞེ་པོ་ཅིག་ངར་བྱས། དཔྱ་ཁྲལ་ལག་དེབ་མ་སྤྲད་པ་ཡིན་ན་བཤད་ཡས་ཐོབ་ཐང་ཡོད་མ་རེད་ཟེར་ཞེ་པོ་ངར་ནས་གསུངས་སོང་། ད་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་དེ་བཞིན་ནོ་ཞུ་ཡས་ཡིན་ར། ང་ནི་ཁ་སང་རང་སྤྲད་ཚར་ཟིན་ཡིན། ཨ་ལས། three speaker ད་འདིར་གྱི་གཏམ་བཤད་པ་གསུམ་འདི་ད་ལྟ་སྐུ་ངོ་སྲིད་ཟུར་མཉམ་དུ་གཏམ་བཤད་པ་གསུམ་ཡོད་རེད། ཉི་ཤུའི་སོ་འདི་ཡུ་གུར་བྱས་ནོར་ཐི་ཀོ་རི་ཡ་བྱས་ཝེད་ནམ་ད་དེ་ཚོ་རེད། གང་ལྟར་དམར་ཤོག་གི་ལུང་པ་རེད། ད་དམར་ཤོག་གི་ལུང་པ་ད་གང་ལྟར་མ་ད་དཀའ་ངལ་འོག་ལ་ཚུད་བསྡད་པའི་ལུང་པ་རེད། དེ་ཚོ་རེད། ད་འདི་གཅིག་བྱས། ད་གང་ལྟར་གཏམ་བཟང་འདི་ཚར་བ། ད་ངེད་ཀྱིས་ད་རིང་སྐད་ཆ་བཤད་དགོས་པའི་འདི་གཅིག་འདི་བཤད། དེ་ད་ང་ཚོ་ཕྱི་རྒྱལ་ལ་ཡོད་པའི་ད་སྤྱི་འཐུས་རྣམ་པ་ཚོ་ཡོད་རེད། ད་རྩ་བའི་གི་ད་ལན་གྱི་ང་ཚོ་གྲོས་ཚོགས་ནང་ལ་ཡ། བཅའ་ཁྲིམས་ནང་ལ་དོན་ཚན་མང་པོ་ཅིག་ལ་ང་ཚོ་བསྐྱར་བཅོས་བྱས་ཡོད་རེད། ཡིན་ན་ཚང་མ་ལ་ངས་ཞུ་ཐུབ་ཀྱི་མ་རེད། ངས་འདི་ན་གནད་འགག་ཆེ་ཡ་ཁ་ཤས་ཅིག་ཞུས་ན་བསམ་སོང་ར། གཅིག་དེ་ན་ཕྱི་རྒྱལ་ལ་ཡོད་པའི་སྤྱི་འཐུས་རྣམ་པ་ཚོ། ད་ཕྱི་རྒྱལ་ལ་སྤྱི་འཐུས་ལྔ་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་བར་སྐབས་ཤིག་ནས་ཡ་ད་སྔོན་མ་དེ་བ་ད་སྐད་ཆ་དེ་གོ་མ་ད་ལྟ་ཡོད་པའི་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔ་ཞིག་ཡོད་རེད། ད་དཔེར་ན་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་རྒན་དོན་གྲུབ་ལགས་དང་ཨ་ནི་ཕལ་ཆེར་ཡུ་རོབ་ལ་སྐུ་ཞབས་དབང་ཆེན་ལགས་དང་ཨ་ནི་ཐུབ་བསྟན་རྒྱ་མཚོ་ལགས། ད་ག་ནང་བཞིན་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཁོང་རྣམ་པ་ལྔ་གིས་ད་རྒྱུན་ལས་ནང་ལོགས་ལ་ཡ་ད་ཡུ་རོབ་ཀྱི་ད་ཕྱི་རྒྱལ་གྱི་སྤྱི་འཐུས་གཅིག་རྒྱུན་ལས་ནང་ལ་སླེབས་དགོས་ཀྱི་འདུག་ད་རྐུབ་བཀྱག་ཅིག་དགོས་འདུག་ཟེར་བྱས་ཁོ་རང་ཚོས་ཡུན་རིང་པོ་ནས་འབོད་སྐུལ་ཞུས་བྱས། ད་ད་ལྟ་ཁ་སང་གྲོས་ཆོད་དེ་འཁྱེར་སླེབས་སོང་། ད་གྲོས་ཆོད་དེ་འཁྱེར་བ་དེ་ལ་བརྟེན་ནས་ཨ་ནི་གྲོས་ཆོད་དེ་མར་ཚགས་པ་རེད། མར་ཚགས་ཟེར་དུས་གྲོས་ཆོད་དེ་འགྲོ་མ་ཐུབ་པ་དེ་འདྲ་ཕྱིན། དོན་དག་རྡོག་རྡོག་ག་རེ་བཤད་དགོས་རེད་ཞུས་པ་ཡིན་ན། ད་ད་ལྟའི་ཆ་ལ་ང་ཚོ་སྤྱི་འཐུས་རྒྱུན་ལས་ནང་ལ་ཡ་ག་རེ་སྤྱི་འཐུས་རྒྱུན་ལས་མི་11་ནང་ལོགས་ལ་ཡ་ཆོལ་ཁ་རེ་རེ་མི་གཉིས་གཉིས་སླེབས་དགོས་རེད། གཉིས་བཞི་དྲུག་བྱས། ཨ་ནི་ང་ཚོ་ཆོས་བརྒྱུད་ཆེན་པོ་ལྔ་ཡོད་རེད་བ། གཡུང་དྲུང་བོན་དང་བཅས་པའི་ལྔ་ཡོད་དུས། ཆོས་བརྒྱུད་ཆེན་པོ་གཡུང་དྲུང་བོན་དང་བཅས་པའི་ལྔ་ནས་རེ་རེ་བྱས་ཏེ་11་མི་སླེབས་དགོས་ཡོད་དུས། ད་འདིའི་སྒང་ལ་ཡ་ཕྱི་རྒྱལ་ནས་སྤྱི་འཐུས་ཅིག་དགོས་འདུག་ལབ་བྱས་ད་སླེབས་ན་12་ཆགས་ཀྱི་ཡོད། ད་འདིའི་སྒང་བགྲོ་གླེང་བྱུང་བ་རེད། འདིའི་སྒང་ལ་བགྲོ་གླེང་བྱུང་ནས་ད། དཔེར་ན་ངའི་སྐད་ཆ་འདི་ག་རེ་དེ་ན་མཁན་པོ་ཀ་བྲག་ལགས་ཀྱི་བཀའ་མོལ་འདི་ངས་བདེན་པ་འདྲ་ཞིག་ཚོར་སོང་ར། བཀུར་འོས་སྤྱི་འཐུས་མཁན་པོ་ཀ་བྲག་ལགས་ཀྱིས་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ཕྱི་རྒྱལ་གྱི་ཡོད་པའི་སྤྱི་འཐུས་རྣམ་པ་ཚོ་རྩ་བའི་གི་ཁོ་རང་ཚོ་རྒྱུན་ལས་ནང་ལ་ཞུགས་པ་ཡིན་ན་ཞུགས་ཆོག་དང་མ་ཆོག་ཟེར་གྱི་ཞུ་ཡས་ཡོད་མ་རེད། ཡིན་པ་ཡིན་ན་ཡང་སྤྱི་འཐུས་རྒྱུན་ལས་ནང་ལ་བསྡད་ཚར་བའི་རྗེས་ལ་ལོ་གཅིག་ཕ་གིར་བསྡད་དགོས་གོ། ད་ཉུང་ན་ལོ་གཅིག་མང་ན་ལོ་ལྔ་རོ། ད་མི་གཅིག་གིས་ལོ་ལྔ་བྱས་པ་ཡིན་ན་ལོ་ལྔ་བསྡད་དགོས་རེད། མི་གཅིག་གིས་ལོ་གཅིག་བྱས་པ་ཡིན་ན་ལོ་གཅིག་བསྡད་དགོས་གོ་རོ། དེ་འདྲ་ཡིན་དུས་ཨ་ནི་ཕྱི་རྒྱལ་ནས་ཚུར་རྒྱ་གར་ལ་ནམ་རྒྱུན་ང་ཚོ་གུང་སེང་ཟླ་བ་གཅིག་གཉིས་ཡིན་ན་དཀའ་ལས་ག་ར་གང་ས་ཡོད་རེད་ད། དེ་ག་ལ་མི་སེར་ཡིན་པ་ཡིན་ན་ཟླ་བ་གསུམ་བཞི་ཞིག་རག་གོ་རེད་མ་གཏོགས་གཞན་པ་ག་རེ་ཟ་དེ། མི་སེར་མིན་པ་ཡིན་ན་ཟླ་བ་གཅིག་ཆོག་མཆན་དེ་དཀའ་ལས་ག་ལ་གང་ས་ཡོད་དུས། བསྡད་ཐུབ་ཀྱི་མ་རེད་ཟེར་ནས་བཀུར་འོས་སྤྱི་འཐུས་མཁན་པོ་ཀ་བྲག་ལགས་ཀྱིས་གསུངས་སོང་། ད་ག་ནང་བཞིན་མཁན་པོ་ཀ་བྲག་གིས་དཔེ་དེ་ག་རེ་དྲངས་སོང་ཞུས་པ་ཡིན་ན། ང་རང་ཚོ་བཀུར་འོས་སྤྱི་འཐུས་དགེ་བཤེས་དབང་ཆེན་མཆོག་འདྲ་བོ་ཆ་མཚོན་པ་ཡིན་ན། ལོ་སྔོན་མ་དེ་བ་ཅིག་ལ་རོ། གྲོས་ཚོགས་སྔོན་མ་དེ་བ་ཅིག་ལ་ད་ཚོགས་ཐེངས་གཉིས་བསྟུད་མར་བཅར་མ་ཐུབ་པའི་རྐྱེན་བྱས་བྱས་ནི་རང་བཞིན་གྱིས་གྲོས་ཚོགས་ནས་བུད་པ་ར། ད་ག་འདི་པི་དེ་ལབ་གི་མ་རེད། ད་ག་འདི་བུད་འགྲོ་བ་བྱུང་རེད། ད་ག་ནང་བཞིན་གྱི་སྤྱི་འཐུས་མཚམས་མཚམས་ཕྱི་རྒྱལ་ཚོ་ཕེབས་མ་ཐུབ་དེ་འདྲ་ཡོང་གི་འདུག་གྲོས་ཚོགས་ཚོགས་ཐེངས་གཅིག་ལ་ཕེབས་མ་ཐུབ་ཡོང་གི་ཡོད་དུས། དེ་འདྲའི་རྒྱ་ཆེ་རྒྱ་དཀའ་ངལ་འཕྲད་ཀྱི་རེད་ཟེར་བ་ད་ཡི་དེ་འདྲའི་གཅིག་གསུངས་སོང་། ད་ག་ནང་བཞིན་གྱི་གཅིག་ག་རེ་གསུངས་སོང་ཞུས་པ་ཡིན་ན། ཨ་ནི་ད་ལོ་གཅིག་བཏང་ཐུབ་མཁན་མི་གཅིག་དགོས་རེད་བ། ད་སྤྱི་འཐུས་ད་ལོ་རྒན་ཕྱི་རྒྱལ་ལ་རྒན་ཡོལ་ཕེབས་ཚར་མཁན་གྱི་སྤྱི་འཐུས་ཅིག་སླེབས་པ་ཡིན་ན་ད་ཕལ་ཆེར་ལོ་གཅིག་དུས་ཚོད་བཏང་ཐུབ་ཀྱི་རེད་ལབ་ན་ཕལ་ཆེར་བཏང་ཐུབ་ཀྱི་ཡིན་ན་ཡང་ང་ཚོའི་སྤྱི་འཐུས་དེ་ཚོ་ཚང་མ་རྒན་ཡོལ་ཕེབས་མཁན་སླེབས་ཀྱི་མ། ད་ལྟའི་ཆར་འགྲོ་ཡིན་ད་དཔེར་ན་ད་ལྟའི་ཆར་ལ་མི་ལྔ་དེའི་ནང་ལ་ཕལ་ཆེར་སྐུ་ཞབས་དབང་ཆེན་འདྲ་བོ་ཡིན་ན་ད་ཁོ་ཆོས་ཚོགས་ཀྱི་བདག་པོ་ཡིན་དུས་ཁོ་རང་དུས་ཚོད་ཡོད་རེད། ད་ལོ་གཅིག་བཞུགས་དགོས་བྱུང་ན་ཡིན་ནའི་སྐུ་ཞབས་དབང་ཆེན་འདྲ་བོ་ཡིན་ན་རྒྱ་གར་ལ་ལོ་གཅིག་ད་བསྡད་ཐུབ་ཀྱི་མ་རེད་བསམ་གྱི། ཆོས་ཚོགས་ནང་ལ་ཕྱག་ལས་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལྟའི་ཆ་ལ་རྒན་དོན་གྲུབ་ལགས་འདྲ་བོ་ཆ་མཚོན་པ་ན་ཕལ་ཆེར་རྒན་ཡོལ་འདྲ་བོ་ཡིན་པ་མི་ཤེས། ཕལ་ཆེར་རྒན་ཡོལ་ཡིན་གྱི་རེད་བསམ་གྱི་འདུག་ར། རྒན་ཡོལ་ཡིན་ན་ནི་བཞུགས་ཐུབ་ཐུབ་སྐོར་གཞན་པ་ཁག་པོ་རེད་འདུག་ད་རྡོ་རིང་བསྟན་འཛིན་ཕུན་ཚོགས་ད་ལྟ་ན་གཞོན་རེད། ཁོ་རང་སོ་སོའི་གྲོད་ཁོག་རྒྱག་དགོས་སྐོར་བ། གཞན་པ་དེ་སུ་རེད་ད་ལྟ། བསྟན་འཛིན་འཇིགས་མེད་ལགས་ད་ལྟ་གཞོན་གཞོན་རེད། སོ་སོའི་གྲོད་ཁོག་རྒྱག་དགོས་སྐོར་བ། ད་དཔེར་ན་ཕ་རན་སི་གི་ཐུབ་བསྟན་རྒྱ་མཚོ། ཐུབ་བསྟན་རྒྱ་མཚོ་འདྲ་བོ་ནི་ཕལ་ཆེར་ལས་ཀ་ཡོད་མེད་ངས་ཤེས་མ་སོང་ར། ཕལ་ཆེར་གཅིག་བྱས་ན་བསྡད་ཐུབ་ཀྱི་ཡོད་ཀྱི་རེད་པ། གཞན་པ་ཁག་པོ་རེད་བ། ད་ཨ་དཀར་པོ་ཨ་དཀར་པོ་ཟེར་གསལ་པོ་གོ་གི་མི་འདུག་ད་དེ་ཁྱེད་རང་གི་དྲ་རྒྱ་དེ་ཏག་ཏག་ཡོད་རྒྱུ་མ་རེད་བསམ་གྱི་ཡོད་ར། ད་ངའི་བསྡད་ས་དེ་ནི་ངའི་དྲ་རྒྱ་ཚད་མཐོ་ཤོས་དེ་བེད་སྤྱོད་བྱས་བྱས་རྣམ་པ་ཚོ་མཉམ་དུ་ངས་སྐད་ཆ་བཤད་དགོས་ར། ནི་ངའི་གི་ད་ཁ་པར་ཡིན་ན་ཡང་ད་ཡག་ཤོས་འགྲོ་ད་ལྟའི་ཆར་ཡག་ཤོས་ད་གས་མ་རེད། ཡག་ཤོས་གཉིས་པ་དེ་རེད། ད་གང་ལྟར་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་ནི་ང་རང་ཡིན་ན་སྐད་ཆ་ཐ་ཤལ་འདྲ་ཞིག་རྒྱབ་པའི་ཁུལ་རུ་རེད། ད་དེ་ནས་མ་གོ་ན་ཁྱེད་རང་གི་དྲ་རྒྱའི་བརྒྱུད་ལམ་དེ་ལ་ཡང་ཅིག་ཕྱིས་ད་ར། འོ་དེ་འདྲའི་འགྲོ་རེད། སོང་ཙང་ད་ཕྱི་རྒྱལ་གྱི་སྤྱི་འཐུས་ལྔ་དེ་རྒྱུན་ལས་ལ་ཞུགས་ཡས་ཀྱི་ད་གྲོས་ཆོད་དེ་མ་ཚར་བ་རེད། སོང་ཙང་ང་འདི་གི་ངེད་ཀྱི་ག་རེ་བསམ་གྱི་འདུག་ལབ་ན་འདི་ཏག་ཏག་ར་ཆགས་བཞག་བསམ་གྱི་འདུག་ར། ཕྱི་རྒྱལ་སྤྱི་འཐུས་ཚོ་ད་ངས་རྒྱུན་ལས་ལ་བསྡད་མ་བསྡད་ཆོག་ས་ཁེལ་ཡོད་མ་རེད་བསམ་གྱི་ཡོད། ད་སྤྱིར་བཏང་ང་ཚོ་དེ་ལ་ལྟ་དུས་ག་ལ་ཡ་ཐོབ་ཐང་དང་ལས་འགན་གཉིས་ཀྱི་ཐོག་ནས་ལྟ་དགོས་ཡོད་དུས། ངེད་ཀྱི་ཕྱི་རྒྱལ་གྱི་ད་ལྟ་སྤྱི་འཐུས་རྣམ་པ་ཚོ་ཁོ་རང་ཚོའི་ངོས་ནས་ཕ་གི་ནང་ལ་འཛུལ་གྱི་ཡིན་ལབ་ཡ་དེ་ཁོ་རང་ཚོ་གི་རྒྱུ་མཚན་གང་དྲངས་ཀྱི་འདུག་ལབ་པ་ཡིན་ན། ཕྱི་རྒྱལ་ལ་ཡོད་པའི་སྐད་ཆ་མང་པོ་ཅིག་རྒྱུན་ལས་ནང་ལ་སླེབས་ཀྱི་མི་འདུག་དེ་ཁོ་རང་ཚོ་རྒྱུ་མཚན་ད་ལྟ་རྒན་དོན་གྲུབ་ལགས་ཀྱིས་འདི་བཀའ་མོལ་འདི་གསུངས་སོང་ལ། རྩ་བའི་སྐད་ཆ་དེ་བདེན་པ་ཡིན་ན་འདིའི་རྒྱུ་མཚན་འདི་རྒྱུ་མཚན་ཡང་དག་འདྲ་བོ་ཅིག་མཐོང་མ་སོང་། ག་རེ་བྱས་ནས་ཞུས་པ་ཡིན་ན། སྤྱི་འཐུས་རྒྱུན་ལས་ནང་ལ་ཁོང་ཚོ་སྐད་ཆ་དེ་གལ་སྲིད་བཏང་པ་ན་ཨ་རི་དང་ཁེ་ན་ཌ་དེ་བ་གནས་ཚུལ་ག་རེ་ཡིན་པ་ཡིན་ན་གལ་སྲིད་སྤྱི་འཐུས་རྒྱུན་ལས་ལ་བཏང་དགོས་ཀྱི་ཡོད་ན་ང་ཚོ་སྤྱི་འཐུས་རྒྱུན་ལས་ལ་ཁ་པར་བཏང་ནས་སྐད་ཆ་བཤད་ཡོད་རེད། ཁྱེད་རང་ཚོ་སོ་སོ་ཚུལ་དང་མཐུན་པའི་ཐོག་ནས་སྤྱི་འཐུས་རྒྱུན་ལས་ལ་ཡ་གློག་འཕྲིན་བཏང་ཡ་ཡོད་རེད། སྦྲག་ཐོག་བཏང་ཡ་ག་རེ་ཡིན་ན་བྱས་ཡོད་ར། ང་ཚོ་སྤྱི་འཐུས་རྒྱུན་ལས་ཚོ་དགའ་ལྡན་ཕོ་བྲང་ནང་བཞིན་མ་རེད་བ། དགའ་ལྡན་ཕོ་བྲང་འདྲ་བ་ཡིན་ན་ཡི་གེ་ད་ང་ཚོ་དེ་ནས་ཡི་གེ་ཞིག་བཏང་པ་ཡར་སླེབས་ཀྱི་ཡོད་མ་རེད། དྲང་པོ་ཤོད་ན་ལམ་ཁ་ལ་འགག་འགྲོ་བར་ཚང་མ། ད་ངས་འདི་གོང་ས་མཆོག་ལ་གལ་མེད། ད་འདི་གོང་ས་མཆོག་བར་དུ་ང་ཚོ་གི་ཡི་གེ་ཞིག་བཏང་མ་ཡིན་འབྱོར་གྱི་ཡོད་མ་རེད། གང་ལྟར་མ་ལྟར་བར་དུ་བཀག་ནས་ཐར་གྱི་ཡོད་མ་རེད། ཡིན་ན་སྤྱི་འཐུས་རྒྱུན་ལས་དེ་འདྲ་གལ་མ་རེད། དེ་འདྲ་ཡིན་དུས་རྒན་དོན་གྲུབ་ལགས་དང་ཁོང་རྣམ་ཚོའི་བཀའ་མོལ་འདི་རྩ་བའི་བཀའ་མོལ་ལ་རྒྱུ་མཚན་ཡོད་པ་གང་ཞིག་ལ་རྒྱུ་མཚན་དེ་ཆོས་ཅན་འདི་གང་ལ་བབ་དགོས་མི་འདུག་གསུང་ཡ་ཞུ་ཡ་ཡོད་ར། དཔེར་ན་ང་ཚོ་བྱས་ན་མི་འཐད་པའི་ཁྱད་པར་བུམ་པའི་སྟེང་དུ་ཉལ་གྱི་མ་གཏོགས་བྱས་ན་མི་འཐད་པའི་ཁྱད་པར་ནམ་མཁའི་སྟེང་དུ་ཉལ་གྱི་ཡོད་མ་རེད་བ། མཐུན་དཔེ་ནམ་མཁའི་སྟེང་དུ་ཉལ་མེད་ར། མི་མཐུན་པའི་ཆ་འགྲོ། དེ་འདྲ་ཡིན་དུས་དེ་གཅིག་དེ་རེད། སོང་ཙང་ད་ཐོབ་ཐང་དང་ལས་འགན་གཉིས་ཀྱི་ཐོག་ནས་ང་ཚོ་སྐད་ཆ་བཤད་དགོས་དུས་ཕྱི་རྒྱལ་གྱི་སྤྱི་འཐུས་དེ་ཚོ་རྒྱུན་ལས་བྱེད་ཀྱི་ཡིན་ལབ་ཡ་དེ་ངས་ཐོབ་ཐང་གི་ཐོག་ནས་རྩོད་རྒྱག་གི་འདུག་བསམ་གྱི་འདུག་མ་གཏོགས་ངས་ལས་འགན་གྱི་ཐོག་ནས་རྩོད་རྒྱག་རྩ་བ་ཉིད་བསམ་གྱི་མི་འདུག་ར། ཐོབ་ཐང་གི་ཐོག་ནས་རྩོད་རྒྱག་ཟེར་དུས་ད་ཁོ་ཕྱི་རྒྱལ་གྱི་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལ་ཐོབ་ཐང་ཅིག་དགོས་འདུག་ཟེར་ཅི་ར་མ་གཏོགས་ལས་འགན་སྒྲུབ་མཁན་ཟེར་དེ་ངས་ཁག་པོ་རེད་བསམ་གྱི་འདུག་གང་ལྟར་ཕྱི་རྒྱལ་ནང་བསྡད་མཁན་སྤྱི་འཐུས་ཀྱིས་ལོ་གཅིག་རྒྱ་གར་ལ་བསྡད་ཟེར་དེ་ལས་སླ་པོ་མ་རེད། ནི་ད་ལྟ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་འདི་གསུངས་སོང་། རྒྱ་གར་དཔེར་ན་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ད་ག་རང་གསུངས་སོང་ར། ཡིན་པ་ཡིན་ནའི་ད་ཡང་བསམ་བློ་བཏང་དགོས་ཅིག་དེ་ག་ཟེར་ན་དེ་གྲོས་ཆོད་འཁྱེར་ཡོང་མཁན་འདི་ད་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་ཡིན་དུས་ཁོ་རང་ཚོ་གི་གསུང་ཡས་ལ་ དཔེར་ན་བཀུར་འོས་སྤྱི་འཐུས་དགེ་བཤེས་བློ་བཟང་ཕན་བདེ་ལགས་ཀྱིས་གསུང་ཡས་བྱས་ན་ན་གཞོན་གང་མང་མང་ཅིག་འདི་ནང་ལ་ཚུར་ཚུད་ཡས་དོན་དག་སྤྱི་འཐུས་རྒྱུན་ལས་ལ་ཚུར་ཚུད་ཡས་དེ་འདྲའི་གི་དོན་དག་ཁོ་རང་ཚོས་བཟོས་པ་ཡིན་སོང་ཙང་ཁོང་ཚོ་ཀུན་སློང་དང་དཔེ་མི་སྲིད་ཡག་པོ་རེད་ཤག་ར། ཡིན་པ་ཡིན་ན་ད་ང་ཚོ་ན་གཞོན་འདི་གི་དེ་ཅིག་དང་པོ་ཉིད་ལ་སྤྱི་འཐུས་རྒྱུན་ལས་ལ་ཨ་ལས་ཕར་བཞག་སྤྱི་འཐུས་ཁོ་ན་བྱེད་ཀྱི་རེད་བསམ་བློ་ཞིག་བཏང་དགོས་ར། དེ་འདྲའི་བྱས་ཡིན་དུས་གྲོས་ཆོད་མ་ཚར་བ་དེ་ངས་ཡག་པོ་བྱུང་སོང་བསམ་གི། ཡིན་ན་རྣམ་པ་ཚོ་སོ་སོ་ཡང་འདོད་པ་ག་རེ་ཡོད་པ་ཡིན་ན་དེ་རྣམ་པ་ཚོ་གསུང་ན་འགྲིག་གི་རེད་བ། འདི་གཅིག་ཐོག་ལ་ངས་སྐད་ཆ་ཅིག་བཤད་དགོས་བསམ་སོང་ལ་གཅིག་འདི་རེད། དེ་ནས་ང་ཚོ་གཅིག་ག་རེ་ཆགས་ཡོད་ལབ་པ་ཡིན་ད་འདི་ཆགས་ཡོད་ད་རྣམ་པ་ཚོ། ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཁྲིམས་ཞིབ་པ་ཡོད་ར། ང་ཚོ་ད་ཁྲིམས་དཔོན་ལབ་ན་འགྲིག་ས་རེད་ར། ཁྲིམས་དཔོན་ལབ་ན་འགྲིག་གི་ཡོད་མི་ཤེས་མི་ཤེས། ཁྲིམས་དཔོན་འདི་ད་སྔོན་མ་ཡིན་ན་ང་ཚོ་གི་ད་ལྟ་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བྱས་ལ་ཀོ་ལི་ཕི་ཀེ་ཤན་ཅིག་ལབ་ད་ཨིན་ཇི་ནང་བོད་སྐད་ནང་ཞུས་པ་ཡིན་ན་ཆ་རྐྱེན་ཚང་དགོས་པའི་ཁ་ཤས་ཡོད་རེད་ད། ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་དང་ཨ་ནི་གཅིག་གི་ཁྲིམས་ཀྱི་ལག་ཁྱེར་ཡོད་པ་ཉམས་མྱོང་ཡོད་པ་དེ་འདྲའི་སྐད་ཆ་མང་པོ་ཞིག་བཤད་ཡོད་རེད་ད། ད་ཨ་ཅག་ཚེ་བརྟན་ཆོས་སྒྲོན་བཀྲ་ཤིས་སྐད་ཆ་དེ་འདྲ་བཤད་ནས། ད་གང་ལྟར་མ་ལྟར་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡོད་པ་གཞིར་བཟུང་གིས་ཁྲིམས་ཞིབ་པ་གཅིག་ལ་ཆ་ཚང་དགོས་པའི་ཆ་རྐྱེན་འདི་ད་ལྟ་ཡིན་ན་རག་གི་ཡོད་མ་རེད་རྣམ་པ་ཚོ་ར། འདི་རྣམ་པ་ཚོ་གསལ་པོ་མཁྱེན་དགོས་ཀྱི་རེད་ར། ད་འདི་ག་ལ། ཚིག་བརྗོད་རྙིང་པ་དང་ཚིག་བརྗོད་གསར་པ་དེ་གཉིས་ཁྱེར་ལས་ནི་ཤོག་གུ་འདི་ང་ལ་རག་སོང་ར། ང་ཡོད་པ་ངས་རྣམ་པ་ཚོ་བསྟན། ག་རེ་ཡོད་ལབ་པ་ཡིན་ན། སྤྱིར་བཏང་ང་ཚོ་ཁྲིམས་ཞིབ་པ་འདི་ད། ད་ལྟ་ང་ཚོ་བཅའ་ཁྲིམས་ནང་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ཁྲིམས་ཞིབ་ཁང་གི་སྐོར་ཅིག་ཡོད་རེད། སྡེ་ཚན་འདི་ནང་ལ་གཟིགས་པ་ཡིན་ན། ཁྲིམས་ཞིབ་པ་ལ་ཆ་རྐྱེན་འདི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 ་ཚང་དགོས་ཟེར་ཆོག་འདི་ལོ་30་རིང་ང་དམིགས་བསལ་ཡིན་ལབ་ཡོད། ག་ཟེར་ན་འདི་ཁྲིམས་འདི་བཟོས་ནས་བཅའ་ཁྲིམས་འདི་གཏན་འབེབས་བྱས་ནས་ལོ་30་རིང་བར་ལོ་30་བར་ལ་བཅའ་ཁྲིམས་ནང་ལ་ཡོད་པའི་ཆ་རྐྱེན་ཆོས་ལ་ད་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་ཟེར་ཆོག་དེ་ཚོ། དེ་ཚོ་མེད་ན་ཡང་བསྐོས་ཆོག་གི་ཡོད་གསུངས། ཡིན་ནའི་ལོ་30་རྗེས་ལ་དེ་གཞིར་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་ཟེར་ད་སྔོན་མ་དེ་འདྲ་ཅིག་ཡོད་རེད་ཡ། དེ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་སྔོན་མ་ག་ཟེར་ན་91་གི་སྤྱི་ཟླ་6་པའི་ཚེས་28་ལ་འདི་གཏན་འབེབས་བྱས་འདུག་ད་91་ནས་ལོ་30་བརྩིས་པ་ཡིན་ན་2021་སྤྱི་ཟླ་6་པ་28་ལོ་30་ཚར་ས་རེད། ད་2021་བར་དུ་ལོ་30་ཚར། ད་ལོ་30་རྗེས་ལ་བཅའ་ཁྲིམས་ནང་ལ་ག་རེ་ཡོད་པ་ནང་བཞིན་གྱི་ཁྲིམས་དཔོན་ཅིག་དགོས་རེད་ཟེར་བྲིས་ཡོད་དུས། ད་བཅའ་ཁྲིམས་ནང་ལ་ཡོད་པའི་ཁྲིམས་དཔོན་འདི་ད་ང་ཚོ་ལ་རག་གི་ཡོད་མ་རེད། དྲང་པོ་ཞུས་པ་ན་ད་བར་སྐབས་ང་ཚོ་དཀའ་ངལ་འཕྲད་གཅིག་འདི་རེད། དཔེར་ན་སྐུ་ངོ་སྲིད་ཟུར་ད་བཀའ་བློན་ཁ་ས་འདི། སྐུ་ངོ་སྲིད་ཟུར་འགྲོ་བ་ཡིན་ན་སྲིད་སྐྱོང་ད་ཕེབས་འགྲོ་བའི་སྐབས་སུ་ད་འདི་གསར་པ་མི་འགྲོ་ཚོགས་ཆུང་བཙུགས། རྣམ་པ་ཚོ་ཧ་གོ་གི་རེད། མི་འགྲོ་ཚོགས་ཆུང་བཙུགས། དེ་ནང་ལ་ཚོགས་ཆུང་བསྡད་མཁན་རག་མ་རག་ད་རྙོག་དྲ་མང་པོ་བྱུང་རེད། དེ་བྱུང་བའི་སྐབས་སུ་དར་ནག་ཚོགས་པ་མང་པོ་ཅིག་གིས་ནི་སྲིད་ཟུར་གྱི་མི་བསྐོས་མ་སོང་། མི་མ་རག་གལ་ཡོད་མ་རེད་ཟེར་རྫིག་པོ་ཞེ་པོ་བཤད་ཡོད་རེད། དྲང་པོ་ཞུ་བ་ཡིན་ན། ཡིན་ན་དེའི་རྗེས་ལ་སྤེན་པ་ཚེ་རིང་སླེབས་པ་ཡིན་ན་སྤེན་པ་ཚེ་རིང་ལ་མི་རག་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། རག་ཡོད་མ་རེད། སོང་ཙང་ད་ང་ཚོ་ཕ་གི་ནང་བཞིན་ཅིག་མ་རག་པ་སོང་ཙང་ད་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་པ་ཡིན་ན། ཁྲིམས་ཀྱི་དངོས་གནས་ཀྱི་ཉམས་མྱོང་ཡག་པོ་ཡོད་པ་དང་། ཅིག་ཁྲིམས་ཀྱི་སློབ་སྦྱོང་ཡོད་པ། ཁྲིམས་ཀྱི་ཉམས་མྱོང་ཡོད་པ་དེ་འདྲས་ཅིག་མ་རག་པའི་རྐྱེན་བྱས་བྱས། ང་ཚོའི་ཐག་བཅད་དེའི་རྐྱེན་བྱས་བྱས་ཁྲིམས་ཁང་ནང་ལ་མི་ག་འདྲས་ཅིག་སླེབས་ཀྱི་ཡོད་ལབ་ན་མང་ཆེ་ཅིག་ཀླད་པ་རུལ་རྒྱུ་ཞིག་སླེབས་ཀྱི་ཡོད་རེད། ད་ཀླད་པ་རུལ་རྒྱུ་ཟེར་ན་ངས་འདི་ཟེར་གྱི་ཡོད། ངས་ཀླད་པ་རུལ་རྒྱུ་ཟེར་ན་ག་རེ་ཟེར་དགོས་ཟེར་ན་ཞེན་ཁོག་གིས་བཏུམས་བཞག་རྒྱུ་ཅིག་སླེབས་ཀྱི་ཡོད་རེད། ད་དེ་ཞེན་ཁོག་དེ་ཡག་ག་དེ་མ་རེད། ད་རྒྱལ་ཁབ་དང་མི་རིགས་ཀྱི་ཞེན་ཁོག་དེ་ན་འགྲིག་གི་འདི་མ་རེད། ད་ཡང་ཅིག་འདུག་དེ་དུ་རྒྱལ་ཁབ་དང་མི་རིགས་མིན་པ་ཅིག་འདི་འོག་གི་ད་ཞེན་ཁོག་འདྲ་མི་འདྲ་མང་པོ་ཞིག་འདུག་ཞེན་ཁོག་ཡག་རྟགས་མ་རེད་དེ་ཚོ་ཚང་མ། འོ་དེ་འདྲའི་ཤ་སྟག་ཅིག་སླེབས་ཡོང་གི་ཡོད་རེད་ད། སོང་ཙང་དེ་འདྲ་ཡིན་དུས་ད་དེ་ཚོ་གི་རྐྱེན་བྱས་བྱས་ནི་ང་ཚོ་ད་ལྟ་བར་དུ་སྤྱི་ཚོགས་ནང་ལ་ད་ཅིག་ཁམས་ཆུང་ཨང་20་འདྲ་བོ་ཡིན་པ་ཡིན་ན་རེད། ད་ད་ལྟ་ཁམས་ཆུང་ཨང་20་གི་རྐྱེན་བྱས་བྱས་སྤྱི་ཚོགས་ནང་ལ་ཟིང་ཆ་མང་པོ་ཞེ་པོ་ཅིག་བྱུང་བ་རེད། དཔེར་ན། ད་ག་ནང་བཞིན་གྱི་ཁྲིམས་ཀྱི་ངོ་ཤེས་ཟེར་བ་དེ་ལ་ཁྲིམས་ཀྱི་ངོ་ཤེས་ཟེར་གྱི་ཚིག་ཅིག་འཁྱེར་བྱས་ད་གང་ལྟར་ཨིན་ཇི་ནང་ལ་ཞུ་བ་ན་སུ་མོ་ཊོ་རེད། བོད་སྐད་ནང་ལ་ཞུ་བ་ན་ཁྲིམས་ཀྱི་ངོ་ཤེས་འདི་ཡི་རྐྱེན་བྱས་བྱས་ནི། སྤྱི་འཐུས་ཁྲིམས་ཞིབ་ཁང་གི་སྤྱི་འཐུས་རྒྱུན་ལས། ཁྲིམས་ཞིབ་ཁང་དང་སྤྱི་འཐུས་རྒྱུན་ལས་བར་ཕར་ཡི་གེ་དང་ཚུར་ཡི་གེ་དང་། ཨ་ནི་སྤྱི་འཐུས་རྒྱུན་ལས་ལ་འོས་ཤོག་བླུག་ཁ་ས་འོས་ཤོག་བླུག་མ་ཆོག་པའི་ཐོབ་ཐང་འདི་བཟོས། ད་དེ་འདྲའི་མར་ཕུད། སྤྱི་འཐུས་རྒྱུན་ལས་ཀྱི་ཁྲིམས་ཞིབ་པ་མར་ཕུད། ཁྲིམས་ཞིབ་པ་མར་ཕུད་ནས་ཁྲིམས་ཞིབ་པ་ཁོ་རང་ཚོ་ཡར་སླེབས། དེ་བར་ཡིག་ཆ་20། ཡིག་ཆ་ཨང་39་ལས་དེ་བྱུང་བ་རེད། ད་དེ་ནས་ད་ལྟ་བར་དུ་རྙོག་དྲ་རྫོགས་ཡ་མེད་པ་བྱུང་བ་རེད། དེ་ཚང་མ་ག་ནས་བྱུང་དགོས་ལབ་པ་ཡིན་ན། གཙོ་བོ་དེ་ཁྲིམས་ཁང་ནང་ལ་ཡ་ང་རང་ཚོ་བཅའ་ཁྲིམས་ནང་ལ་ཡོད་པ་གཞིར་བཟུང་གི་ཆ་རྐྱེན་ཚང་བའི་མི་གཅིག་ཁྲིམས་ཁང་ནང་སླེབས་ཀྱི་ཡོད་མ་རེད། དོན་དག་རྡོག་རྡོག་ཁ་ཐུག་ཞུས་པ་ཡིན་ན། ཁྲིམས་ཀྱི་སློབ་སྦྱོང་ཚད་ལྡན་ཡོད་པ་དང་ཁྲིམས་ཀྱི་ཉམས་མྱོང་ཡོད་མཁན་མི་ཚད་ལྡན་ཅིག་ཕ་གི་ག་སླེབས་ཀྱི་ཡོད་མ་རེད། ད་གང་ལྟར་ཕ་གི་ག་མ་སླེབས་དུས་ཨ་ནི་ཕ་གི་ག་ལ་མི་ཀྱོག་ཀྱོག་ཅིག་སླེབས་དུས་ག་ལ་ཨ་ནི་དེ་ཡི་ཐག་གཅོད་ཀྱོག་ཀྱོག་ཅིག་བྱེད། ཐག་གཅོད་ཀྱོག་ཀྱོག་བྱེད་དུས་ཨ་ནི་དེའི་སྤྱི་ཚོགས་ནང་ད་ཁྲིམས་ཁང་གི་ཐག་གཅོད་དེ་ངོས་ལེན་མ་བྱེད་རང་བྱེད། བསམ་ཚུལ་བཤད་ཆོག་གི་ཡོད་རེད། ད་དམངས་གཙོ་ནང་ལ་ཡོད། རྒྱ་གར་ནང་ལ་ཆ་མཚོན་པ་ཡིན་ན་ད་རྒྱ་གར་ཁྲིམས་ཁང་སུ་པྲིམ་ཀོར་བླ་ན་མེད་པའི་ཁྲིམས་ཁང་གིས་ད་རམ་མན་དིར་རྒྱ་གར་རམ་གྱི་ལྷ་ཁང་གི་ཁྲིམས་ཐག་བཅད་བྱས་ཁ་ཆེ་དང་ཧིན་དུ་བར་གྱི་ལོ་500་རིང་གི་རྙོག་དྲ་འདི་ཁྲིམས་ཐག་བཅད། ད་དེང་སང་ཁ་སང་རམ་གྱི་ལྷ་ཁང་བརྒྱབ་ཚར། ཡིན་པ་ཡིན་ན་རྒྱ་གར་ནང་ལ་ད་ལྟ་ཡིན་ན་ཁ་ཆེ་ད་ཨིས་ལམ་གྱི་རྗེས་འཇུག་པ་ཆོས་བྱེད་མཁན་མང་པོ་ཅིག་གིས་ད་ལྟ་ཡིན་ན་བསམ་ཚུལ་བཤད་ནས་འགྲོ་གི་ཡོད་རེད། དགག་པ་རྒྱག་ནས་འགྲོ་གི་ཡོད་རེད། འདི་ཚོ་ཚང་མ་ཡང་ཐོབ་ཐང་དང་ཁ་ཤས་འདུག་ཁྲིམས་ཁང་གིས་ཐག་བཅད་ས་ད་ཁྱེད་ཚོ་ག་རེ་བཤད་བཤད་ཆོག་པ་རེད། ད་ཡང་ཡིན་ན་ཁྲིམས་ཁང་གི་ཐག་གཅོད་བར་འགྲོ་དགོས། དེ་འདྲ་ཡིན་དུས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ལྟ་བར་དེ་བྱུང་བསྡད་ཡོད་དུས། ད་ངས་དོན་དག་རྡོག་རྡོག་ག་རེ་བཤད་དགོས་ལབ་པ་ཡིན་ན། 91ནང་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ལ་དགོས་པའི་ཆ་རྐྱེན་དེ་མར་གཏན་འབེབས་གནང་བ་རེད། ཡིན་ནའི་དེ་ནས་ལོ་30བར་དུ་ཨ་ནི་བཅའ་ཁྲིམས་ནང་ལ་ཡོད་པའི་གི་ཆ་རྐྱེན་མི་མེད་ན་གལ་མེད་ཟེར། ད་དེ་དུས་ཚོད་དུ་2021ལ་ཚར་བ་རེད། ད་2021ད་ལྟ་2024ད་ང་ཚོ་དཀའ་ངལ་འཕྲད་དུས་སྐོར་ད་ཁ་སང་ད་བཅའ་ཁྲིམས་ལ་བསྐྱར་བཅོས་ག་རེ་བྱས་ལབ་པ་ཡིན་ན། ད་ཡང་བསྐྱར་ལོ་10ཕར་འཐེན་པ་རེད། རྣམ་པ་ཚོ་མཁྱེན་གྱི་ད། སོང་ད་ཡང་བསྐྱར་ལོ་10ཟེར་དུས་ད་2000ག་ཚོད་སླེབས་ཀྱི་རེད། དཀོན་མཆོག་གསུམ། ད་ལོ་40ཆགས་འགྲོ་གི་རེད་བ། 91ནས་ལོ་40དུ་ཆགས་འགྲོ། འདི་བྱེད་དུས་ག་པར་སླེབས་འགྲོ་གི་ད། 91ནས་ལོ་40བྱེད་དུས་དཀོན་མཆོག་གསུམ། 2031ཆགས་འགྲོ་གི་ད། སོང་ཙང་ད། ད་2031གི་སྤྱི་ཟླ་དྲུག་པའི་གི་ཕྱི་ཚེས་28བར་གྱི་བར་ལ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཁྲིམས་ཞིབ་པ་ག་འདྲས་ཅིག་སླེབས་པ་ཡིན་ན་ཡང་། བཅའ་ཁྲིམས་ནང་ལ་ཚང་བའི་ཆ་རྐྱེན་དེ་མེད་ན་འགྲིག་གི་ཡོད་རེད་ཟེར་གནས་ཚུལ་དེ་ཆགས་པ། ད་རྣམ་པ་ཚོ་དེ་ཡང་ཡིན་གཅིག་མིན་གཅིག་རྣམ་པ་ཚོ་དགོངས་པ་བཞེས་དགོས་ཡོད་བ། ད་ལན་གྲོས་ཚོགས་ནང་ལ་ག་རེ་བྱུང་ཤག་དར་ནག་ཚོགས་པ་མང་པོ་ཅིག་གིས་སྔོན་མ་སྐད་ཞེ་པོ་རྒྱག་གི་ད་ཁྲིམས་སྤྱི་འཐུས་ཚོའི་ལས་ཀ་སྤྱི་འཐུས་ཚོ་ཁོ་རང་ཚོ་ལས་ཀ་བྱེད་འགྲོ་བསྡད་ཀྱི་ཡོད་རེད། བར་ཆད་དར་ནག་ཚོགས་པ་ཚོ་བཏང་གི་འདུག་རྗེས་མ་ན་ནིང་གྲོས་ཚོགས་དུ་ཚོགས་10ཡོད་པ་ཁ་སང་སྔོན་མ་སྤྱི་ཟླ་ག་ཚོད་དེ་དགུ་པ་གྲོས་ཚོགས་ཚོགས་10ཡོད་པ་ཡིན་ན་ད་གཟོད་དེ་འདྲ་གཏན་འབེབས་བྱེད་ས་ཡོད་ཀྱི་རེད་ནས་ད། གང་ལྟར་གཞིས་ཆགས་ཁག་གི་པུས་མོ་ནད་པ་དང་སྐེད་པ་ནད་པ་དང་མགོ་ནད་པ་ཚང་མ་ཡར་སྐད་བཏང་བྱས་དཀྲུག་དང་མ་དཀྲུག་དཀྲུག་སོང་། འདིའི་སྒང་ལ་ཟླ་བ་ཕུན་སྐྱིད་ཀྱིས་སྣུམ་ཅིག་བླུགས་བྱས། ཟླ་བ་ཕུན་སྐྱིད་ཀྱིས་སྣུམ་ཅིག་བླུགས། ཆོས་གྲགས་རྒྱ་མཚོ་གིས་ཙག་སྒྲ་ཞིག་སྤར་བྱས་ནི་འབར་དང་མ་འབར་འབར་བྱས་གང་ལྟར་མ་ལྟར་ན་ནིང་སྤྱི་ཟླ་དགུ་པའི་གྲོས་ཚོགས་དུ་ཚོགས་མ་ཐུབ་པ་བྱུང་རེད། འདིའི་རྗེས་ལ་ཡང་སྤྱི་ཟླ་12ནང་ལ་ཡང་གྲོས་ཚོགས་འཕར་མ་ཞིག་ཉི་མ་5ཅིག་ད་མཇུག་སྐྱོང་གི་གྲོས་ཚོགས་ལབ་ཡོད་རེད། མཇུག་སྐྱོང་གྲོས་ཚོགས་ཉི་མ་5ཡི་ཚོགས་ཡ་འབད་བརྩོན་བྱས་པ་རེད། ནས་དེ་ལ་ཡང་སྤྱི་འཐུས་རིགས་གཅིག་གིས་ད་ཕྱོགས་སུ་ལྷུང་བའི་ཐོག་ནས་གཅིག་ཡོང་གི་མེད་གཉིས་ཡོང་གི་མེད་ལབ་བྱས་ད་གང་ལྟར་ཚོགས་མ་ད་ལྟ་བར་འགྱངས་པ་རེད། ད་ད་ལན་རྣམ་པ་ཚོ་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། ང་རང་ཚོའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཆེས་མཐོའི་ཁྲིམས་ཞིབ་པ་དེ་ལ་ཨ་ནི་བཅའ་ཁྲིམས་ལྟར་གྱི་ཚང་དགོས་པའི་ཆ་རྐྱེན་འདི་ད་གང་ཅི་མེད་པ་དེ་གསལ་བོ་ཆགས་པ་རེད་ཞུ་ཡས་གཅིག་དང་། 91ལོ་ལ་གཏན་འབེབས་བྱས་ནས་ད་ང་ཚོ་31བར་ལོ་40རིང་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡོད་པའི་ཁྲིམས་ཞིབ་པ་དེ་ལ་ཨ་ནི་བཅའ་ཁྲིམས་གཞི་བཟུང་གི་ཆ་རྐྱེན་དེ་ཡོད་མ་རེད་ཅེས་ཞུ་ཡས་ཡིན། ད་གང་ལྟར་མ་ལྟར་ད་ལོ་10ཡ་ཕ་རེད། ད་དོན་དག་རྡོག་རྡོག་བྱས་ན་འདི་གི་ད་ང་ཚོ་སེམས་པ་སྐྱོ་དགོས་ཡ་ཅིག་ག་རེ་ཆགས་ཀྱི་ཡོད་ལབ་པ་ཡིན་ན། ང་ཚོ་59ནས་ད་རྒྱ་གར་ནང་སླེབས་ཕྱི་རྒྱལ་ནང་ག་པར་སླེབས་ཡོད་པ་ཡིན་ན་འདས་པའི་ལོ་60རིང་ལ་དེ་དག་ལ་ཡ། ད་ལྟ་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཁྲིམས་ཞིབ་པ་ཅིག་རག་གི་ཡོད་མ་རེད། རྣམ་པ་ཚོ་ད་གསལ་བོ་གསལ་རྐྱང་རེད་འདི། ད་ཁྲིམས་ཞིབ་པ་ཡག་པོ་ཅིག་ང་ཚོ་རག་གི་མེད་དུས་ཨ་ནི་ང་ཚོ་དམངས་གཙོ་དེ་ཆ་ཚང་བ་རེད་མ་རེད་ཟེར་ན་རྣམ་པ་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད། ད་ཆ་ཚང་བ་ད་ལབ་ཆོག་རེད། ཁ་ཅིག་ཀ་བ་བཞི་ཡོད་རེད། དེ་ཡིན་ན་ཀ་བ་བཞི་ཀ་བ་དེ་གས་དེ་ག་འདྲས་ཆགས་འདུག་ལབ་ན། ཀ་བ་ཚང་མ་ལུག་འགྲོ་ལུག་འགྲོ་ལབ་འགྲོ་ཤིང་རྙིང་པ་དེ་འདྲ་ཀ་བ་བཀར་བཞག་ཡ་དེ་འདྲ་འདུག་ཁང་པ་ཁ་ཤས་ལ་དེ། ཁང་པ་ཁ་ཤས་ལ་ཀ་བ་ཡིན་པ་གང་ཤས་ལ་ཀ་བ་དེ་ཤིང་རུལ་སྐྱོ་དེ་འདྲ་བཀར་བཞག་ཡ་དེ་འདྲ་འདུག་ཨ་ཡི་གདུང་མ་ད་ག་ལ་འོ་དེ་འདྲའི་འདྲ་བོ་ཅིག་རེད། ན་སོང་ཙང་ངའི་རྣམ་པ་ཚོ་སུ་གང་ལ་ཆེད་ལས་རྒྱལ་བ་དེ་འདྲ་གང་ཡང་མེད་ལ། ང་རང་ཚོ་རྒྱལ་བ་རིན་མགོ་རྒྱལ་བ་རིན་པོ་ཆེ་ནས་གཙོས་པའི་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་གིས་ཁོང་རྣམ་པ་ཚོས་ཀྱི་ད་མི་ཐུགས་རྗེ་འབད་བརྩོན་ཆེན་པོ་བྱས་ཀྱི་རང་རང་སོ་སོས་ཀྱི་ད་གདན་ས་ཁག་བཤད་གྲྭ་ཁག་སྒྲུབ་གྲྭ་ཁག་འདི་གའི་ཧ་ལས་པའི་དར་སྤེལ་གནང་ཡོད་རེད་ལ། ང་རང་ཚོ་བོད་གངས་ཅན་ལྗོངས་སུ་དར་བའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ད་ཇོ་ནང་དང་ཚང་མ་ད་ལྟའི་དུས་སུ་བོད་པའི་སྤྱི་ཚོགས་ནང་ལ་དར་ཁྱབ་ཆེན་པོ་བྱུང་ཡོད་མ་གཏོགས་ཕྱི་རྒྱལ་ག་བ་ག་ས་ལ་དར་ཁྱབ་ཆེན་པོ་ཆགས་ཡོད་རེད་དེ། ད་ང་ཚོ་སྐྱ་བོའི་གི་འཇིག་རྟེན་ཞིག་ཏུ་སྐྱ་བོའི་སྤྱི་ཚོགས་ལ་འོ་ར། ང་རང་ཚོ་སྐྱ་བོའི་སྤྱི་ཚོགས་འདི་ད་ལྟ་ཡིན་པ་ཡིན་ནའི་ད་ཁྲིམས་ཞིབ་པ་ཚད་ལྡན་ཅིག་རག་གི་ཡོད་མ་རེད། ད་འདི་དོན་དག་རྡོག་རྡོག་བཤད་ན་ཁྲིམས་ཞིབ་པ་ཚད་ལྡན་རག་གི་ཡོད་མ་རེད་ལ། ང་ཚོ་སྐྱ་བོའི་སྤྱི་ཚོགས་འདི་ད་ལྟ་ཡིན་པ་ཡིན་ནའི་དཀོན་མཆོག་གསུམ་ངོ་མ་ཤེས་ནས་འགྲོ་བསྡད་ཡོད་རེད། ད་གྲྭ་ལོག་འདི་གི་ཏིས་དྲག་ག་རེད་མ་གཏོགས་གཞན་པ་ཝཱ་ར་ཎ་སི་ནས་ཐོན་ཡིན་ལབ་པ་ཡིན་ནའི་དྲང་པོ་བཤད་ན་དཀོན་མཆོག་གསུམ་ཡག་པོ་ཅིག་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་བ། ཁོང་ཚོ་རྐུབ་བཀྱག་ག་ལ་བྱས་ན་ཝཱ་ར་ཎ་སི་དུ་ཅིག་བཤད་ཀྱི་རེད་ནི་འདི་ལ་འོན་ཀྱང་ཕར་དྲི་བ་ཅིག་བཏང་དུས་ཨ་ནི། འགྲེལ་བཤད་ཁག་པོ་བྱེད་ཀྱི་འདུག་ཨ་ནི་མང་པོ་ལབ་དུས། ཁྱེད་ཚོ་མཚན་ཉིད་པའི་རྩིས་ཡན་ཆད་རྒྱག་གི་འདུག་ལབ་ཅིག་ལན་རྒྱག་གི་མི་འདུག་ལན་ཐེབས་ཀྱི་མི་འདུག་ངས་ཝཱ་ར་ཎ་སི་ཚང་མ་ལབ་གི་མེད། ད་གང་ལྟར་རིགས་གཅིག་དེ་འདྲ་འདུག་ར། ད་ངས་འདི་ལབ་པ་དེ་ནི་སང་ཉིན་གནངས་ཉིན་ཝཱ་ར་ཎ་སི་ཁ་ཆེ་ང་ཟུར་ལ་སླེབས་ཞུ་ལབ་དོ་ཁོ་བོ་དེ་ཁྱད་པར་གང་ཡང་མེད་ར། སོ་སོ་ཉམས་མྱོང་གི་ཐོག་ནས་ཞུ་གི། ང་སྔོན་མ་ཝཱ་ར་ཎ་སི་ལ་སྤྱོད་འཇུག་ཆེན་པོ་གསུང་ཆོས་རྒྱལ་བ་རིན་པོ་ཆེ་ཐེངས་མ་ གཉིས་གནང་ཡང་འགྲིག་རེད། གཉིས་ཀ་ང་བཅར་ཡོད་གོ། དེ་དུས་ཝཱ་ར་ཎ་སི་སྤུ་གུ་དེ་འདྲས་སྐད་ཆ་བཤད་ཡོད་གོ་སྐབས་བྱུང་། དེ་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་མ་གཏོགས་གཞན་པ་ཁྱད་མེད། ཡིན་ནའི་ད་བྱེ་བྲག་ཅིག་ལ་ཀ་རེ་མི་འདུག་ངས་ཚང་མ་དེ་འདྲ་ཁྱེད་ལབ་ཀྱི་མེད་དེ། གང་ལྟར་དེ་འདྲ་རེད་ཤག་ཞུས་སོང་ཙང་། དོན་དག་རྡོག་རྡོག་ཞུ་བ་ཡིན་ན་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ད་ཕྱི་རྒྱལ་དང་ཁེ་ན་ཌ་ག་བ་ཡིན་ན་མིན་ན། ད་ལྟ་བར་དུ་ཁྲིམས་ཞིབ་པ་བཅའ་ཁྲིམས་ནང་བཅའ་ཁྲིམས་གཞི་བཟུང་གི་ཁྲིམས་ཞིབ་པ་གཅིག་ད་ལྟ་ཡིན་ནའི་ང་ཚོ་རག་གི་ཡོད་མ་རེད་ཅེས་ཞུ་ཡས་ཡིན། དེ་ང་རང་ཚོ་ཚང་མ་གི་དེ་ཞབས་འདྲེན་རེད་མ་རེད། དེ་རྣམ་པ་ཚང་མ་གི་དགོངས་པ་བཞེས་དགོས་ཅིག་རེད་ར། ད་ང་འདྲ་བོ་ད་སློབ་སྦྱོང་ཁོ་རང་མེད་རེད། ང་ནམ་རྒྱུན་ཁོ་རང་སློབ་སྦྱོང་མེད་ལབ་མཁན་གྲས་ཡིན་ར། ཡང་མེད་ལབ་མཁན་དེ་མེད་ད། ཡང་སོ་སོ་གི་མེད་ལབ། ཡང་མི་གཅིག་གིས་ཁྱོད་གལ་ཤེས་ཀྱི་མེད་ལབ་ད་ཡང་ཞུ་ཕོག་འགྲོ་ཡི་དེ་མེད་ད་ར། མི་གཞན་པ་ཞིག་ང་ལ་ཁྱོད་གལ་ཤེས་ཀྱི་མེད་ལབ་ན་ང་ཤེས་ཀྱི་མེད་ལབ་འདི་གི་མ་གཏོགས་ཕོག་དགོས་ཚ་བ་ཡིན། ང་ཚོ་མི་ཁ་ཤས་ཡོད་རེད་ད། ང་ད་གལ་ཤེས་ཀྱི་མེད་ལབ་མི་གཅིག་ཁྱོད་ཤེས་ཀྱི་མེད་ཁྱོད་ཞང་གོ་ལབ་ན་ཡང་རླུང་ལངས་འགྲོ་ཡི་ད། དེ་འདྲས་བྱས་ན་གང་ཞིག་ད་ང་འདི་འདྲས་རེད། འདི་ཡང་རྣམ་པ་ཚོ་ལ་ངས་ཅིག་ཞུ་ན་བསམ་སོང་ར། མི་ཁ་ཤས་ཀྱིས་ང་ཚོ་ལ་འབྲེལ་བ་ཞིག་འདིའི་ཐོག་ལ་འགྲེལ་བཤད་བརྒྱབ་ན་སྤྱི་ཚོགས་ལ་གོ་རྟོགས་འཕེལ་གྱི་རེད་ཟེར་གྱི་འདུག་ངས་རྣམ་པ་ཚོ་ལ་ད་གོ་རྟོགས་འཕེལ་གྱི་ཡོད་མེད་མི་ཤེས་དེ་གང་ལྟར་མ་ལྟར་ངས་ཅིག་ཞུས་པ་ཡིན། དེ་འདྲ་ཅིག་ད་དེ་ནས་ང་ཚོ་ཧ་གོ་དགོས་གཅིག་དེ། ག་རེ་བྱུང་སོང་ཞུས་པ་ཡིན་ན། ད་ལྟ་ང་ཚོ་འདི་ཡོད་རེད་བ་ཁར་ས། ད་མནའ་སྐྱེལ་དམ་འབུལ་བཀའ་བློན་ཚོ་དམ་བཅའ་འབུལ་ས་ཞིག་འདུག་ད་ཁ་སང་སྔོན་མ་ང་ཚོ་གནས་ཚུལ་ག་རེ་ཤེས་དགོས་ལབ་ན་སྤེན་པ་ཚེ་རིང་གིས་བཀའ་བློན་བསྐོས་ཐུབ་མ་ཐུབ། ད་ཁྱེད་རང་གི་ག་ལ་སྤྱི་ཚོགས་དར་ནག་ཚོ་ག་ལབ་དགོས་ལབ་ན་སྤྱི་འཐུས་དེ་ཚོ་ཡི་བཀའ་བློན་བསྐོས་བཅུག་གི་མི་འདུག་ཟེར་སྐད་ཆ་ཅིག་བྱུང་བ་རེད། ཨ་ནི་ད་ག་ནང་བཞིན་གྱི་སྐད་ཆ་ག་རེ་ཡོད་རེད་ལབ་པ་ཡིན་ན། སྤེན་པ་ཚེ་རིང་ཁོ་རང་གིས་ལབ་དགོས་རེད། སྤྱི་འཐུས་ཚོ་བསྐོས་བཅུག་གི་མི་འདུག་ཟེར་གོ་རེད། སྤྱི་འཐུས་ཚོ་ག་རེ་ལབ་དགོས་ལབ་ན་ང་ཚོ་བཀའ་བློན་རྣམ་པ་བསྐོས་ཀྱི་ལམ་ཁ་རྩ་བ་ཉིད་ནས་བཀག་མེད། ཁྱེད་རང་ག་དུས་བསྐོས་དགོས་པ་ཡིན་ན་ཁྱེད་རང་གིས་བསྐོས་མ་སོང་ཟེར་གྱི་ཡོད་རེད། ད་གསུང་གི་ཡོད་རེད་ར། ང་ཚོ་དོན་ངོ་མས་སྤྱི་འཐུས་གྲོས་ཚོགས་ཀྱི་ད་གྲོས་ཚོགས་ཀྱི་འགྲོ་སྟངས་ཤོད་འགྲོ་སྟངས་ད་ང་ཚོ་འདུག་ལྟ་བ་ཡིན་ན་རེད་བ། ལྟ་བ་ཡིན་ན་ག་རེ་བྱེད་ལབ་ན། དངོས་གྲུབ་རྡོ་རྗེ་གི་མིང་འདི་ཡིན་པ་ཡིན། དངོས་གྲུབ་རྡོ་རྗེ་གི་མིང་འདི་བཏོན་པའི་སྐབས་སུ། ད་སྒྲོལ་མ་གསུམ་དེ་མིང་སྔོན་ལ་འགྲོ་རེད། སྒྲོལ་མ་གསུམ་མིང་སྔོན་ལ་འགྲོ་ཚར་བའི་རྗེས་ལ། དངོས་གྲུབ་རྡོ་རྗེ་གིས་ད་དངོས་གྲུབ་རྡོ་རྗེ་རོ། ད་ལྟ་དེ་དབུས་གཙང་སྤྱི་འཐུས་རེད། དངོས་གྲུབ་རྡོ་རྗེ་ལགས། དངོས་གྲུབ་རྡོ་རྗེ་ལགས་ཀྱི་མིང་འདོན་བྱེད་པའི་སྐབས་སུ། ད་མང་པོ་ཅིག་གིས་སྤྱི་འཐུས་རྣམ་པ་ཚོ་དགག་པ་བརྒྱབ་བྱས་གྲོས་ཚོགས་ནང་མར་ཐོན་འགྲོ་བ་རེད་བ། དེ་གནས་ཚུལ་དེ་བྱུང་བ་རེད། ད་དེའི་གནས་ཚུལ་བྱུང་པའི་སྐབས་སུ་ཨ་ནི་ག་རེ་བྱུང་རེད་ལབ་པ་ཡིན། ད་དངོས་ཡོད་བྱུང་རྒྱུ་དེ་བཤད་དགོས། ག་རེ་བྱུང་ལབ་པ་ཡིན་ན། ཨ་ནི་དེ་དུས་སྤྱི་འཐུས་ཚོགས་གཙོ་ཡིས་ག་རེ་གསུངས་ལབ་པ་ཡིན་ན། ད་མ་འགྲོ་བ་དེ་མ་འགྲོ་བ་རེད། མིང་གཞན་པ་ཡིན་ན་ཡང་བཏོན་ན་འགྲིག་གི་རེད་ཅེས་གོ་སྐབས་སྤྲད་ཡ། ད་སྤེན་པ་ཚེ་རིང་ནས་ཡང་དེ་ཡང་ང་ཚོ་ཧ་གོ་དགོས་ར། གོ་སྐབས་སྤྲད་དུས་ཨ་ནི་སྤེན་པ་ཚེ་རིང་གིས་ག་རེ་བྱས་ལབ་ན་ཁོ་རང་གི་མིང་བཏོན་ཡོད་མ་རེད་ར། དེ་འདྲ་ཡིན་དུས་ད་ང་ཚོ་ག་བ་འགག་བསྡད་ཤག་ད་ཁ་ཐུག་གི་དངོས་ཡོད་གནས་ཚུལ་འགག་ས་ད་ག་བ་འགག་ཤག་དེ་ང་ཚོ་ཧ་གོ། ངས་བསམ་ད་ན་སྤེན་པ་ཚེ་རིང་གིས་ཁོ་རང་གི་ག་ཟེར་ན་ད་མིང་མ་བཏོན་ནས་འགག་བསྡད་པ་ཞིག་རེད་མ་གཏོགས། སྤྱི་འཐུས་ཚོས་ཁྱེད་རང་མིང་བཏོན་ཆོག་གི་མ་རེད། སྤྱི་འཐུས་སུ་གང་གིས་གསུངས་ཡོད་མ་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་གིས་ཡིན་པ་ཡིན་ན་སྤེན་པ་ཚེ་རིང་ཁྱེད་རང་གིས་ད་བདམས་ཐོན་སྲིད་སྐྱོང་ཁྱེད་རང་གིས་བཀའ་བློན་མིང་བཏོན་ཆོག་གི་མེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱིས་བཀག་ཡོད་མ་རེད་ལ། སྤྱི་འཐུས་གང་ཟག་སྒེར་བ་རེ་རེ་གིས་བཀག་ཡོད་མ་རེད། ང་ཚོའི་གིས་གས་བཀག་མེད་ད། རོ། ང་འདྲ་བོ་གཅིག་ཡིན་པ་ཡིན་ནའི་སྤྱིར་བཏང་མཐའ་གཅིག་ཏུ་སྤེན་པ་ཚེ་རིང་གི་ལས་དོན་བྱེད་ཕྱོགས་མང་པོ་ཅིག་ལ་ཡང་མངོན་གསལ་དོད་པོའི་ཐོག་ནས་རོ། སོ་སོ་གི་གདོང་སྟོན། སོ་སོའི་བོད་སྐད་རྒྱག་བོད་ཡིག་བྲིས། གང་ལྟར་མ་ན་མངོན་གསལ་དོད་པོའི་ཐོག་ནས་སྤེན་པ་ཚེ་རིང་གི་ལས་དོན་བྱེད་ཕྱོགས་མང་པོ་ཅིག་ལ་ཡང་མཐའ་གཅིག་ཏུ་ཡང་དགག་པ་བརྒྱབ་ནས་འགྲོ་མཁན་ཅིག་ཡིན། འདི་དགག་པ་བརྒྱབ་པ་འདི་ང་རང་གིས་མངོན་གསལ་དོད་པོའི་ཐོག་ནས་ཁས་ལེན་གྱི་ཡོད་མ་གཏོགས་གདོང་པ་ར་ཅིག་སྦས་ཁ་བྱང་འདྲ་ཅིག་སྦས་བྱས་དེ་འདྲའི་ཁས་མེད་རོ། སུ་ལ་སྦས་དགོས་ཡ་མེད། ངའི་པཱ་ལགས་མ་ལགས་ངའི་མདུན་འདིར་སླེབས་སོང་ན་ངས་ད་ག་རང་ཤེས་ཀྱི་རེད། ངའི་རྩ་བའི་བླ་མ་དང་ང་རང་རྒན་གྱིས་ངའི་མདུན་ལ་སླེབས་བྱས་སྐད་ལུང་རྟོགས་ཁྱོད་སྤེན་པ་ཚེ་རིང་གི་བྱེད་སྟངས་འདི་དགག་པ་ཡི་འགྲིག་མ་རེད། འདི་ངའི་རྒན་ལ་དགོངས་དག་རྒན་ཁྱེད་རང་གི་དགོངས་པ་བཞེས་སྟངས་འདི་ནོར་རེད་ཞུ་ཡ་རེད་མ་གཏོགས། འོ་དེ་འདྲ་སོང་ཙང་རེད། ཡིན་པ་ཡིན་ནའི་སྤེན་པ་ཚེ་རིང་ལ་ངས་ག་དུས་ཡིན་ནའི་བཀའ་བློན་མིང་བཏོན་ཆོག་གི་མ་རེད། ངས་རྩ་བ་ཡིན་ཞུས་མ་མྱོང་། ཁོ་རང་བཀའ་བློན་མིང་ག་ཚོད་བཏོན་བཏོན་རེད། ཡིན་པ་ཡིན་ན་ཡང་བསམ་བཏང་དགོས་ཡ་དེ། སྤེན་པ་ཚེ་རིང་ཁོ་རང་གིས་བཀའ་བློན་མིང་ག་དུས་བཏོན་པ་ཡིན་ན་དེ་ལ་སྤྱི་འཐུས་རྣམ་པ་ཚོ་གིས་མོས་མཐུན་བྱས་དང་མ་བྱས་དེ་སྤྱི་འཐུས་རྣམ་པ་ལ་རང་དབང་ཡོད་རེད། ད་དེ་ང་ཚོ་ཧ་གོ་དགོས་ར། ཨ་ནི་ཚང་མ་ལ་མོས་མཐུན་བྱེད་དགོས་རེད་ཟེར་ཁྲིམས་ནང་ཟེར་མཁན་ཡོད་མ་རེད། མོས་མཐུན་བྱེད་དགོས་མ་རེད། བྱེད་ཀྱི་ཡོད་མ་རེད་ཟེར་ནས་བཙན་བཀའ་བཏང་མཁན་ཟེར་མཁན་ཡོད་མ་སོང་ཙང་། ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱིས་སྤེན་པ་ཚེ་རིང་ད་བདམས་ཐོན་སྲིད་སྐྱོང་གི་འོས་མི་ག་འདྲས་ཅིག་བཏོན་པ་ཡིན་ན་དེ་སྤྱི་ཚོགས་ལ་ཕན་ས་རེད་བསམ་ན་ནི་ཁོ་རང་ཚོ་གི་འོས་ཤོག་འཕེན་གྱི་རེད། དེ་སྤྱི་ཚོགས་ལ་ཕན་གྱི་ཕན་ས་མ་རེད་བསམ་ན་འོས་ཤོག་འཕེན་གྱི་མ་རེད། དེ་ལ་བརྟག་དཔྱད་ནི་དར་ནག་ཚོགས་པ་ཚོས་སྐད་ཆ་བཟོས་བྱས་སྤྱི་འཐུས་གྲོས་ཚོགས་ཀྱིས་བཀག་གི་འདུག་ཟེར། ད་དེའི་སྒང་ལ་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གསར་ཁང་རུས་རྒྱུད་དེ་ཚོ་གིས་རྒྱབ་སྐྱོར་འདྲ་བོ་བྱས་བྱས། དཔེར་ན་རྣམ་པ་ཚོ་མཁྱེན་གྱི་རེད། རྡོ་རྗེ་ཚེ་བརྟན་གྱིས་ད་སྐད་ཆ་བཤད་བཤད་པ་ཅིག་རྣམ་པ་ཚོ་འགྲོ་གི་འདུག་ཨ། རྡ་རམ་ས་ལ་ཨ་ནི་སྲིད་དབང་སྒེར་བཟུང་རེད་ཤག་ཨ་ནི་སྤེན་པ་ཚེ་རིང་ཡིན། སྲིད་དབང་སྒེར་བཟུང་སུ་ལ་ད་ཨ་ནི་ཚ་ཁ་ཚིག་གི་འདྲ་ཤོག་བྱས། ཅིག་སྤུ་གུ་ཆུང་ཆུང་དེ་འདྲ་ཨ་ནི་ཅིག་གི་དགེ་རྒན་རླུང་ཚ་བོ་ཅིག་མདུན་ལ་སླེབས་དུས་ག་ཚ་ཁ་ཚིག་ཤོར་བ་ན་ཨོ་ད་འདི་སྤྱི་འཐུས་གྲོས་ཚོགས་བྱེད་ཀྱི་འདུག་ཟེར་ལབ་ཀྱི་འདུག་ཨ། འདི་ཚོ་ད་འདི་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཡ། འདི་ཚོ་དངོས་པོའི་གནས་ཚུལ་སྐད་ཆ་བཤད་ཀྱི་ཡོད་མ་རེད། འདི་ཚོ་དངོས་པོའི་གནས་ཚུལ་ལ་ལྟ་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་ད། མིག་གིས་མཐོང་བ་འདི་ལ་སྐད་ཆ་མ་བཤད་པ་ཅིག་མིག་གིས་མཐོང་བ་འདི་མར་བཀབ་བྱས་ཨ་ནི་ཡང་ཀླད་པ་གིས་ཅིག་བཟོས་རྒྱུ་དེ་ཨ་ནི་མིག་གིས་མཐོང་སོགས་བྱས་ནས་བཤད་འགྲོ་བསྡད་ཀྱི་འདུག་ཨ། འདི་ཚོ་ནོར་གོ་རེད་བསམ་གི་འདུག་ར། དངོས་གནས་བྱས་པ་ཡིན་ན་དབང་ཤེས་དང་ཡིད་ཤེས་གཉིས་ཀྱི་ནང་ནས་སྤྱིར་བཏང་ཡིད་ཤེས་གཙོ་ཆེ་བ་ཡིན་པ་རེད། ཡིན་པ་ཡིན་ནའི་དབང་ཤེས་ཀྱིས་མཐོང་བ་དེ་དབང་ཤེས་ཀྱིས་མཐོང་བ་རང་རེད་བ། མངོན་སུམ་ཚད་མས་མཐོང་བ་དེ་མངོན་སུམ་ཚད་མས་མཐོང་བ་བཞག་དགོས་རེད་མ་གཏོགས། མངོན་སུམ་ཚད་མས་མཐོང་གི་མཐོང་གི་ད་དུང་རྗེས་དཔག་ཚད་མ་འདྲ་རྟགས་ར་བཀོད་འགྲུབ་བསྡད་པ་ནི་དེ་རྐུ་པོ་རྐུ་རྐྱང་རེད་ད་ར། སྤྱིར་བཏང་ང་ཚོ་མི་ཚེའི་ནང་ལ་ཐག་ཆོད་པའི་སྐབས་སུ་དཔེ་ཆ་ནང་བཤད་པ་ཡིན་ན་མངོན་སུམ་ཚད་མས་ཀྱི་གྲུབ་སྟངས་གཅིག་དང་། རྗེས་དཔག་ཚད་མས་གྲུབ་སྟངས་གཅིག་དང་། ད་ཡིད་ཆེས་རྗེས་དཔག་ཟེར་ཡོང་གི་ཡོད་རེད་དེ། གང་ལྟར་གལ་ཆེ་ཤོས་དེ་མངོན་སུམ་ཚད་མ་རང་རེད་བ། མཐར་གཏུགས་ན་མངོན་སུམ་ཚད་མ་ལ་རག་ལས་ཀྱི་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་ད་དར་ནག་ཚོགས་པ་རེད། དེ་ཚོ་མང་པོ་ཅིག་གིས་མངོན་སུམ་ཚད་མ་དང་ཕར་བཞག་བཞག་ནས་རྗེས་དཔག་ཚད་མ་འདྲ་བོ་དེ་འདྲ་དང་ཡིད་ཆེས་རྗེས་དཔག་འདྲ་བོ་སྒང་ལ་འགྲོ་བསྡད་ཀྱི་འདུག་བ། དེ་ཚོ་བླུན་པོ་ཤེས་རབ་ཆེ་བའི་རྟགས་རེད་ར། སོང་ཙང་ད་ང་ཚོ་མངོན་སུམ་ཚད་མ་གཞི་བཟུང་བྱས་པ་ཡིན་ན་སྤྱི་འཐུས་ཚོགས་གཙོ་ཡིན་པ་ཡིན་ན་ཁྱེད་རང་མ་འགྲོ་བ་དང་མ་འགྲོ་བ་དང་འདི་ལྷག་མ་དེ་སྟོན་རོགས་བྱེད་ཅེས་གསུངས་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་གཞན་པ་ཚོ་གིས་དེ་འདྲ་གལ་ལ་ཡོད་མ་ཡིན་ན་བཀག་མཁན་སུ་གང་ཡོད་མ་རེད། ད་ཡིན་ན་སྤྱི་ཚོགས་ནང་འདྲ་མི་འདྲ་འགྲོ་རེད་ད། འདིའི་རྗེས་ལ་སྐད་ཆ་ག་རེ་བྱུང་ལབ་ན། ད་སྤེན་པ་ཚེ་རིང་བཀའ་བློན་མ་བསྐོས་ཡས་དེ། བཀའ་བློན་བསྐོས་པ་ཡིན་ན་མནའ་སྐྱེལ་དམ་འབུལ་བྱེད་ས་ཡོད་མ་རེད་ཟེར་དེ་ནས་སྐད་ཆ་ཅིག་བྱུང་རེད་ད། དངོས་གནས་བྱས་ན་ད་འདི་རེད། ག་ཚོད་མནའ་སྐྱེལ་དམ་འབུལ་བྱེད་པ་ལ་ད་ཁྲིམས་ཞིབ་པ་གི་ག་རེ། ཁྲིམས་ཞིབ་པའི་མདུན་ལ་མནའ་སྐྱེལ་དམ་འབུལ་བྱེད་དགོས་རེད་བ། འདི་སྐད་ཆ་བྱུང་བར་སོང་ཙང་། ད་ཁྲིམས་ཞིབ་པའི་མདུན་ལ་མནའ་འབུལ་བྱེད་མི་ད་ལྟའི་ཆ་ལ་ཁྲིམས་ཞིབ་པ་མེད་ཡིན་དུས་ད་དེ་མནའ་སྐྱེལ་དམ་འབུལ་བྱེད་ས་མི་འདུག་འདི་སྤྱི་འཐུས་ཀྱི་བཀའ་ཤག་གཉིས་ར་མང་པོ་ཅིག་ལབ་ཡོད་རེད་དེ། ད་འདིའི་ཐོག་ལ་ཁ་སང་ཨ་ནི་ཅིག་གི་བཟོ་བཅོས་བརྒྱབ་བྱས་ད་གང་ལྟར། ད་བཀའ་བློན་འདི་གས་དེ་ཁྲིམས་ཞིབ་པ་ཆེ་བ་ཡོད་ན་ཁྲིམས་ཞིབ་པ་ཆེ་བ། དེ་མེད་ན་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་དེ་འདྲའི་རྩ་ནས་ཡ་དམ་བཅའ་དམ་འབུལ་བྱེད་ས་གི་ད་ལམ་ཁ་གསར་བ་ཅིག་བཟོས་རེད་ཡ། དེ་ངས་ཡག་པོ་འདྲ་བྱས་སོང་བསམ་གི་འདུག་ར། ད་ཡིན་ན་ད་ལན་སེམས་པ་སྐྱོ་བ་ཅིག་ག་རེ་འདུག་ལབ་ན། ང་ཚོ་ནམ་རྒྱུན་ད་བཅའ་ཁྲིམས་རིན་པོ་ཆེ་དེ་ཞེ་པོ་ཅིག་བརྩི་གི་ཡོད་རེད། ང་ཚོ་ད་ངས་རིན་པོ་ཆེ་རིན་པོ་ཆེ་ཁ་ནས་ཐོན་ཡོང་གོང་ན་ང་ཚོ་སེ་ར་བྱེས་འདུག་བ་ཡིན་ན་ཚོགས་ཐང་རིན་པོ་ཆེ་ལ་ར་སེ་ར་བྱེས་ཚོགས་ཐང་། དེ་ནང་བཞིན་བྱས་ད་དེ་བཅའ་ཁྲིམས་རིན་པོ་ཆེ་ཁ་ནས་ད་ཁྱད་པར་མི་འདུག་གང་ལྟར། དམ་འབུལ་ཞུས་པའི་སྐབས་སུ་སྤེན་པ་ཚེ་རིང་གི་བཀའ་ཤག་གིས་འཁྱེར་ཡོང་བའི་གི་གྲོས་ཆོད་ནང་ལ་བཅའ་ཁྲིམས་ལ་ཚིག་གཅིག་མི་འདུག་དངོས་གནས་བྱས་ན། ཁྲིམས་དཔོན་ཆེ་བ་ཡོད་ན་ཁྲིམས་དཔོན་ཆེ་བ། དེ་མེད་པ་ཡིན་ན་བཅའ་ཁྲིམས་རིན་པོ་ཆེ་དང་ཨ་ནི་ད་བ་ད་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་དེ་ཚོའི་རྩ་ལ་དམ་འབུལ་ཞུས་ལབ་པ་ཡིན་ན་བཅའ་ཁྲིམས་རིན་པོ་ཆེ་ཚིག་དེ་གཅིག་མི་འདུག་ར། དེ་ཚོ་གང་ཞིག་ར་ཁ་ནས་བཅའ་ཁྲིམས་རིན་པོ་ཆེ་ནས་ཞེ་པོ་བཤད་ཀྱི་རེད་དེ། ལག་བསྟར་ལ་སླེབས་དུས་ག་ལ་བཅའ་ཁྲིམས་རིན་པོ་ཆེ་ཚིག་དེ་དེ་ན་གཅིག་བཅུག་གི་མི་འདུག་བ། དེ་ཅིག་ག་རེ་བྱས་ནས་བཅུག་གི་མེད་ན་དེ་ངས་དཀོན་མཆོག་མགོ་སུ་གས་ཚུད་མ་སོང་། ང་འདྲ་བ་ཡིན་ན་དངོས་གནས་བཅའ་ཁྲིམས་རིན་པོ་ཆེ་མདུན་ལ་དམ་བཅའ་བཞག་པ་ཡིན་ན་དེ་ལས་ལྷག་པ་སུ་དགོས་མ་རེད་བསམ་གི་འདུག་ངས། མཚམས་མཚམས་ང་ཚོ་ག་ལ་ཆོས་སྲིད་ཟུང་འབྲེལ་བྱས་ན་ཡག་པོ་མི་འདུག་ཆབ་སྲིད་རྐྱང་པ་བྱེད་དགོས་རེད། ཆབ་སྲིད་རྐྱང་པ་བྱས་ན་དེ་གའི་མནའ་སྐྱེལ་དམ་འབུལ་ནང་ལ་བཅའ་ཁྲིམས་རིན་པོ་ཆེ་བཞག་དགོས་འདུག་ར། དགོན་པ་དེ་ཚོ་ཡིན་ན་ཁོ་རང་ཆོས་ཕྱོགས་ཡིན། མནའ་སྐྱེལ་དམ་འབུལ་མང་ཆེ་བ་ལ་སོ་སོ་སོ་གི་དེ་ཡོད་རེད། རི་བོ་དགེ་ལུགས་པ་ཡིན་ན་ད་ལམ་རིམ་ཆེན་མོ་མགོ་ལ་བཞག་ཡས་དང་ཆོས་བརྒྱུད་གཞན་པ་ཚོ་སོ་སོ་སོ་ཕལ་ཆེར་ཡོད་ཀྱི་རེད་བསམ་གྱི་འདུག་ར། ང་ཚོ་ཆབ་སྲིད་རྐྱང་པ་ཡིན་པ་ཞུ། ང་ཚོ་གཞུང་དེ་ཆབ་སྲིད་གཙང་མ་ཞིག་བྱེད་མཁན་འགྲོ་གི་ཡོད་ན། མནའ་སྐྱེལ་དམ་འབུལ་དེ་ཚོ་དངོས་གནས་བྱས་ན་བཅའ་ཁྲིམས་རིན་པོ་ཆེ་དགོས་ཡིན་ན་བཅའ་ཁྲིམས་རིན་པོ་ཆེ་མི་འདུག་ར། འདི་ག་ཅིག་བཞག་གི་ཡིན་ནམ། ད་གང་ལྟར་མ་ལྟར་ད་སྤེན་པ་ཚེ་རིང་ཁོ་རང་གལ་སྲིད་བཀའ་བློན་ལྷག་མ་ཚོ་བསྐོ་སྙིང་བྲོ་ན་ནི། ད་ཁྲིམས་ཞིབ་པ་ཡོད་ན་རེད་མེད་ན་རེད་ཁྱད་པར་ཅི་ཡང་ཡོད་མ་རེད། གང་ལྟར་མ་ལྟར་འདི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྩ་མནའ་སྐྱེལ་དམ་འབུལ་ལེན་གྱི་ད་གྲོས་ཆོད་ཅིག་བཞག་སོང་བ། དེ་ཚོ་ཡང་ངས་ཅིག་གི་ཡག་པོ་རེད་བསམ་གི་འདུག་ར། དེ་གཅིག་འདི་རེད། དེ་གྲོས་ཆོད་དེ་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་འགྲོ་ཐུབ་པ་བྱུང་ཡོད་རེད། རྣམ་པ་ཚོ་ར་མཁྱེན་དགོས་གཅིག་འདི། འདི་ཡ་གཙོ་བོ་མིན། སྤྱི་འཐུས་རྣམ་པ་ཚོས་བགྲོ་གླེང་བྱས་བྱས་བཏང་བཞག་ཡོད་ཀྱི་རེད་མ་གཏོགས་ཡང་འདི་སྤེན་པ་ཚེ་རིང་གིས་འཇོན་བཞག་པ་དེ་འདྲ་ཁྱད་མ་རེད་ད། དེ་འདྲ་བྱས་དུས་ད་དུ་བསམ་བློ་བཏང་ཡོང་དུས་ད་ང་ཚོ་སྐད་ཆ་དེ་ག་པར་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་བཙན་བྱོལ་བོད་པའི་གི་ད་ང་ཚོ་བོད་གཞུང་ལབ་ན་བོད་རྒྱལ་ཁབ་ཟེར་ན་ད། དེ་ང་འདྲ་བོ་ཅིག་སེམས་པ་ནང་ལོགས་ལ་ག་དུས་ཡིན་ན་བོད་གཞུང་འདྲ་བོ་ཅིག་དང་བོད་རྒྱལ་ཁབ་འདྲ་བོ་ཅིག་བོད་མི་རིགས་འདྲ་བོ་བསམ་བློ་བཏང་གི་ཡོད་མ་གཏོགས། བོད་མི་སྒྲིག་འཛུགས་འདྲ་བོ་དང་དེ་འདྲའི་ཆུང་ཆུང་ནང་ལ་བསམ་བློ་གང་བཏང་མེད། ག་ཚོད་ཆེ་ས་ནས་ར། འཛམ་བུ་གླིང་ག་ལ་ན་མ་ལ་ན་མ་ཨིན་ཇི་སྐད་ཆ་མ་I don't care ང་ཁྱད་པར་གང་ཡང་མི་འདུག་ར། ངེད་ཀྱི་སེམས་པ་ནང་ལོགས་ལ་སོ་སོ་བོད་གཞུང་དང་བོད་རྒྱལ་ཁབ་བོད་མི་རིགས་འདི་གསུམ་འདི་བསམ་བློ་བཏང་སྐད་བཤད་ཡོང་དུས། ད་ང་ཚོ་ག་རེ་ཆགས་ཀྱི་ཡོད་ལབ་པ་ཡིན་ན་སྤྱི་འཐུས་ཀྱི་གྲོས་ཚོགས་ལབ་ཡ་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་རྣམ་པ་ཚོ་ར། རྒྱལ་ཁབ་མང་པོ་ཅིག་ནང་ག་རེ་ཡོད་ལབ་པ་ཡིན་ན། དཔེར་ན་རྒྱ་གར་འདྲ་བོ་ཡིན་པ་ཡིན་ན། བཀའ་བློན་སུ་བསྐོ་མ་བསྐོ་དེ་མོ་དི་ཁོ་རང་གི་འདོད་པ་རེད། ད་སྲིད་བློན་དང་ན་མོ་དི་ར། མོ་དི་ཡིན་དུས་ད་རྒྱ་གར་ནང་བཀའ་བློན་40་50་དེ་འདྲ་ཡོད་རེད། མངའ་སྡེ་ཚོ་ནང་ལ་ཡང་མངའ་སྡེ་ཚོ་ནང་བཀའ་བློན་30་དེ་འདྲ་40་དེ་འདྲ་ཡོད་རེད། ད་དབུས་ད་བཀའ་བློན་ཡོད་པ་ར། ད་དེ་འདྲ་ཡིན་དུས་ རྒྱ་གར་ནང་ཡིན་ན་བློན་ཆེན་ཚོ་སུ་བསྐོས་མ་བསྐོས་དེ་མོ་དི་ཁོ་རང་འདོད་པ་རེད་མ་གཏོགས་དེ་གས་མ་རེད། གྲོས་ཚོགས་བྱེད་ཐུབ་ཀྱི་ཡོད་མ་རེད་རོ། ཡིན་པ་ཡིན་ད་ང་ཚོ་གི་དེ་ང་ཚོའི་ལམ་ལུགས་དེ་གྲོས་ཚོགས་དཀྱིལ་ལ་དབུས་སུ་བཞག་པའི་ལམ་ལུགས། ཉི་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིས་བཀའ་སློབ་ཞུས་ནས་འདུག་ང་ཚོའི་མང་གཙོ་དེ་གྲོས་ཚོགས་དབུས་སུ་བཞག་མང་གཙོ་རེད་གསུང་གི་ཡོད་དུས། ད་ང་ཚོ་གྲོས་ཚོགས་དེ་དཀྱིལ་ལ་བཞག་དགོས་དེ་གྲོས་ཚོགས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་རྣམ་པ་ཚོ་མཁྱེན་གྱི་འདུག་གྲོས་ཚོགས་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་ལབ་ན། གྲོས་ཚོགས་དེ་གལ་སྲིད་མེད་པ་ཡིན་པ་ཡིན་ན། དཔེར་ན་བདམས་ཐོན་སྲིད་སྐྱོང་ད་སྲིད་སྐྱོང་ག་འདྲ་སླེབས་ན་མི་མང་གིས་བསྐོ་གི་ཡོད་རེད། ཡིན་ན་དེ་ཡིས་ད་ག་རེ་བྱེད་མ་བྱེད་ལྟ་རྟོག་བྱེད་མཁན་ཡོངས་རྫོགས་དེ་གྲོས་ཚོགས་ཆགས་ཀྱི་ཡོད་རེད། ད་གང་ལྟར་གྲོས་ཚོགས་ཀྱི་དེའི་ཆེད་དུ་ད་གྲོས་ཚོགས་གལ་ཆེན་པོ་ཆགས་ཀྱི་ཡོད་དུས། ད་སྤེན་པ་ད་ད་ལྟའི་ཆ་ལ་སྤེན་པ་ཚེ་རིང་ཁོ་རང་བཀའ་ཤག་ནང་ལ་ད་ངས་སྤེན་པ་ཚེ་རིང་མིང་ཐོན་གྱི་རེད་བ། དེ་འདྲ་ཡིན་དུས་རྣམ་པ་ཚོ་ཡང་ངས་སྤེན་པ་ཚེ་རིང་གཅིག་པུ་ལབ་ཀྱི་ཡོད་མ་རེད། ད་བཀའ་ཤག་སུ་སླེབས་པ་ཡིན་ན་འདི་གི་མི་དཔེར་ན་སོ་སོ་གི་གྲོགས་པོ་གྲོགས་མོ་ཤ་སྟག་ཅིག་ཡ་གི་བཞག་ལས་ཀའི་ཉམས་མྱོང་ཡོད་ན་རེད་མེད་ན་རེད། ཚང་མ་ཡ་གི་བསྐོས་བསྡད་པ་ཡིན་ན་ཨ་ནི་གལ་ལ་ཡ་མེད་པ་ཆགས་ཀྱི་རེད། ཡིན་ན་ང་ཚོའི་གི་ལམ་ལུགས་དེ་ནང་ད་སྤྱི་འཐུས་ཚོ་ཡི་རྒྱབ་སྐྱོར་བྱས་ནས་ཡར་འགྲོ་དགོས་ཡས་དེ་ངས་དེ་ཡག་པོ་ཞེ་པོ་ཅིག་ཆགས་བཞག་བསམ་གྱི་འདུག་ར། ག་ཟེར་ན་དེ་འདྲ་ཅིག་མེད་པ་ཡིན་པ་ཡིན་ན། ད་སྤེན་པ་ཚེ་རིང་གིས་འདི་འདྲ་མི་འདྲ་མི་ཡ་གི་སྐད་བཏང་ཡ་རེད་དོ། དེ་ན་ང་ཚོ་དུ་ལྟ་དང་རྣམ་པ་ཚོ་ཁྱེད་རང་ཚོ་རྒྱ་ཆེ་ས་ནས་དོ་སྣང་བྱེད་དེ་ར། སོ་སོ་ས་ཆ་གཅིག་པུ་གི་དོ་སྣང་མ་བྱེད་པ་བྱས་ད་ལྟ་འདུག་ཟེར་ན་ང་ཚོ་སྐུ་ཚབ་དོན་གཅོད་ག་འདྲས་ག་འདྲས་སླེབས་ཤིག་ཅིག་ལྟ་དང་རྣམ་པ་ཚོ་འདུག་ལྟ་ར། ཕྱི་རྒྱལ་ཁག་དང་བལ་ཡུལ་དང་སྐུ་ཚབ་དོན་གཅོད་ག་འདྲས་ག་འདྲས་སླེབས་ཤག་ཨ་ནི་ད་ག་ནང་བཞིན་གཞིས་ཆགས་ཁག་དེ་བ་ལ་དོན་གཅོད་ག་འདྲས་ག་འདྲས་འདུག་ད་ག་ནང་བཞིན་རྡ་རམ་ས་ལ་ཡ་གལ་ཅིག་འདུག་དྲུང་ཆེ་འདྲ་བོ་དེ་འདྲས་འདུག་དེ་ཚོ་ག་འདྲས་ག་འདྲས་སླེབས་ཤིག་རྣམ་པ་ཚོ་འདུག་ཅིག་ལྟ་དང་ར། ཨ་ནི་ཧ་གོ་གི་རེད། ཨ་ནི་སྤྱི་འཐུས་ཀྱི་བྱི་དོར་ཡོད་ས་དེ་བ་ལ་མི་ག་འདྲས་སླེབས་ཤག་ད་དཔེར་ན་སྤྱི་འཐུས་ཀྱི་ཐེ་ཇུས་འགྲོ་ས་ཅིག་ལག་པ་སྙོབ་ས་དེ་ལ་མི་ག་འདྲས་ཅིག་སླེབས་ཤག་སྤྱི་འཐུས་ཀྱི་ལག་པ་མ་སྙོབ་ས་ཅིག་འདུག་དྲི་བ་ཙམ་བཏང་ཡ་མ་གཏོགས་སྤེལ་གྱི་ཐོབ་ཐང་མེད་རྒྱུ་ཞིག་འདུག་དེ་ལ་མི་ག་འདྲས་འགྲོ་སླེབས་ཤག་ངས་རྣམ་པ་ཚོ་དཔེ་མཚོན་གཉིས་བཤད་འོ། དཔེར་ན་ཁ་སང་རང་ད་ལྟ་སྤྱི་འཐུས་བཀུར་འོས་སྤྱི་འཐུས་དགེ་བཤེས་བློ་བཟང་ཕན་བདེ་ལགས་ཀྱིས་དང་པོ་གནས་ཚུལ་དེ་ཞུས་སོང་། ད་ལྟ་མོན་གྷོ་གི་རྒན་གསོ་ཁང་ནང་ལོགས་ལ་མི་གཅིག་གིས་ད་གང་ལྟར་རྒན་འཁོགས་ཚོ་ལ་ཐུབ་ཚོད་འདྲ་བོ་བཏང་བྱས་རྒན་འཁོགས་ཚོ་སྙིང་རྗེ་ད་དཔེ་ངུ་བྱས་དེ་འདྲས་བྱས་ནས་དགེ་བཤེས་སྨོན་ལམ་ཁ་སང་བློ་བཟང་ཕན་བདེ་ལགས་ལ་དེ་འདྲས་ཞུ་འབོད་བྱས་འདུག་ཨ་ནི་སྐད་ཆ་གོ་ཡ་བྱས་པ་ནི་དེ་ཡི་རྒྱབ་ལོགས་ལ་འགན་འཛིན་དེ་གིས་ཨ་ནི་དེ་འདྲས་མི་དེ་ལ་ཡང་རོགས་པ་བྱེད་དགོས་རེད་སྐད་ཆ་གོ་གི་འདུག་ད་འགན་འཛིན་དེ་ལ་སུ་ལ་རོགས་པ་བྱས་ན་འགན་འཛིན་དེ་དབུས་ནས་མར་ད་རྡ་རམ་ས་ལ་དབུས་སེ་རྡ་རམ་ས་ལ་ར། ད་དེ་ཚོ་ནང་སྲིད་བར་འགྲོ་གི་ཡོད་དུས་ད་དེ་ནས་མར་མི་དེ་འདྲ་ད་གང་ལྟར་མ་ད་གསལ་པོ་ཏག་ཏག་ཅིག་ཡོད་རེད། དེ་འདྲ་རེད་ཅེས་དེ་འདྲ་གསུང་གི་འདུག་ད་འདི་གཅིག་རེད། ད་ག་ནང་བཞིན་གྱི་དེ་ན་བལ་ཡུལ་གྱི་རྣམ་པ་ཚོ་གཟིགས་དེ་ར། ན་བལ་ཡུལ་གྱི་སྐུ་ཚབ་དོན་གཅོད་དེ་ཕལ་ཆེར་སྤྲུལ་སྐུ་ཞིག་རེད། ད་སྤྲུལ་སྐུ་མཚན་དེ་ངས་དྲན་པ་སོས་མ་སོང་། ཁོ་རང་ག་ནས་ཡིན་ན་ང་ཁྱད་པར་གང་མེད། ཡིན་ན་ཁོ་རང་གིས་ག་རེ་བྱས་ཤག་ཁ་སང་ཉི་མ་འདི་སྐད་ཆ་དེ་ཁྱེར་ཡོང་གི་སུ་རེད། ད་འདི་ཡིན་པས་ཨ་ཀྲོང་། དགེ་བཤེས་ཨ་ཀྲོང་ལགས་མ་རེད་མ་རེད། སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་རེད་བ། ས་སྐྱའི་སྤྱི་འཐུས་མཁན་པོ་སློབ་དཔོན་ཐུབ་བསྟན་ལགས་ཀྱིས་གསུངས་སོང་། ཨ་ནི་རྣམ་རྒྱལ་འབྲིང་རིམ་སློབ་གྲྭ་ཡིན་ན་ཅིག་སྲོང་བཙན་སློབ་གྲྭ་ཡིན་ཅིག་གི་ནང་ལ་མཛད་སྒོ་འདྲ་བོ་ཅིག་ཚོགས། ཨ་ནི་མཛད་སྒོ་དེ་ཚོགས་པའི་སྐབས་སུ་ཡ་བལ་ཡུལ་གྱི་སྐུ་ངོ་དེ་ག་སྐུ་ཚབ་དེ་ལ་ཡ་ཨ་ནི་ཁྱེད་རང་སྐུ་མགྲོན་ལ་ཕེབས་རོགས་བྱེད། ཡིན་པ་ཡིན་ན་སྐུ་མགྲོན་གཙོ་བོ་དེ་ཨ་ནི་ག་རེ་ཟ་ཅིག་ཡོད་སོ་ཡོད་ས་ག་ས་ཅིག་ཡོད་ཟེར་ནས་ཁྱེད་རང་གལ་སྲིད་ཕེབས་ཐུབ་ན་ནི་ཕེབས་རོགས་བྱེད། ཕེབས་མ་ཐུབ་པ་ཡིན་ན་ཁྱད་ཡོད་མ་རེད་ཟེར་བ་དེ་འདྲས་ཀྱི་བཀའ་མོལ་ཞུས་འདུག་ད་བཀའ་མོལ་དེ་འདྲས་ཅིག་ཞུས་པ་ལ་བརྟེན་ནས་ད་བལ་ཡུལ་གྱི་དེ་སྐུ་ཚབ་དོན་གཅོད་འདྲ་བོ་དེ་གིས་ཕ་གི་ད་དེ་སློབ་སྤྱི་འདྲ་བོ་དེ་ལ་ག་ཚོད་ཉེས་པ་བཏང་ཞིག་ཆགས་ཚེ་ད་ག་འདྲ་མ་འདྲ་ད་ཕྱིན་ཆད་བྱེད་བཅུག་གི་མེད་ཟེར་དམ་བཅའ་དེ་འདྲས་བཞག་དགོས་པའི་དེ་འདྲས་བཟོས་འདུག་ད་དེ་ཚོ་རྣམ་པ་ཚོ་དགོངས་པ་བཞེས་དགོས་ར། དེ་ཚོ་དངོས་གནས་སུམ་ཚད་ལས་བརྒལ་བ་རེད་བསམ་གི་འདུག་ར། ངའི་ནང་ལ་སྐུ་མགྲོན་སུ་སྐད་བཏང་མ་ནི་དེ་ངའི་འདོད་པ་རེད་མ་གཏོགས། དེ་དོན་གཅོད་ལ་བྱེད་ཐོག་ཁོ་ར་མེད། དཔེར་ན་ངའི་ས་ཆ་དཔེར་ན་ང་རང་ཁང་པ་འདྲ་བོ་ཅིག་ལ་ཡ། ད་གཟའ་ཉི་གཟའ་ཉི་མ་ལ་ང་ཁ་ལག་འདྲ་བོ་ཞིག་བཏང་ཡ་འདོད་པ་ཡིན་ན་འདི་སྐུ་མགྲོན་སུས་སྐད་བཏང་མ་ད་ངའི་འདོད་པ་རེད་མ་འདི། ང་ཚོ་ས་གནས་ལ་སྐུ་ཚབ་དོན་གཅོད་གལ་ཡོད་མ་གང་ལྟར་བོད་རིགས་ཚོགས་པ་དཔེ་བཞག་ན་བོད་རིགས་ཚོགས་པའི་ཚོགས་གཙོ་འདྲ་བོ་ཅིག་སྐད་བཏང་མ་ད་ངའི་འདོད་པ་རེད། ངའི་ངོས་ནས་བོད་རིགས་ཚོགས་པ་ལ་ད་ཚོགས་གཙོ་ལ་ཁྱེད་རང་ཕེབས་ཐུབ་ན་ནི་ཕེབས་རོགས་བྱེད། ཕེབས་མ་ཐུབ་ན་ཁྱད་པར་གང་ཡང་མེད་ལབ་ན་དེ་དངོས་ཡོད་གནས་ཚུལ་རེད་མ་གཏོགས་དེ་ཚོགས་གཙོ་ལ་བོད་རིགས་ཚོགས་པའི་ཚོགས་གཙོ་ལ་གུས་ཞབས་བྱེད་མེད་ཟེར་ཁོ་ང་ལ་ཉེས་པ་བཏང་ཟེར་ངས་སྐྱིད་ཐག་ཆོད་ལབ་ཡོད་ར་ཁྱོད། མ་རེད་པས། ཁྱེད་རང་བསམ་བློ་ཞིག་བཏང་དང་ར། དེ་འདྲ་ཡོང་གི་འདུག་དེ་ཁ་སང་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ཀྱིས་གསལ་པོ་ཞེ་པོ་ཅིག་ཕ་གིའི་གྲོས་ཚོགས་ནང་གསུངས་སོང་། དེ་ཚོ་ག་འདྲས་ཡོང་གི་ད་སྐུ་ཚབ་དོན་གཅོད་དེ་སྤེན་པ་ཚེ་རིང་བསྐོས་སྐོར་ར་གང་ལྟར་མ་ལྟར་ད་ཁོ་རང་ཚོ་བཀའ་ཤག་ད་ཁྲིམས་སྒྲིག་གཞིར་བཟུང་བྱས་པ་ན་བཀའ་ཤག་གྲོས་བསྡུར་བྱེད་དགོས་གི་ལ་ཡིན་ནའི་ད་གྲོས་བསྡུར་བྱས་ཡོད་ན་མེད་ན་མི་ཤེས། འོ་དེ་འདྲའི་གནས་ཚུལ་བྱུང་གི་འདུག་ད་དུང་གནས་ཚུལ་འདི་འདྲ་ཁ་ཤས་ཤིག་འདུག་བ། ད་ངས་ཚང་མ་དོན་ཆོག་དེ་ཚོ་སོང་ད་དེ་ཚོ་ཚང་མ་དཀའ་ངལ་ག་བ་ཡོང་གི་རེད་ཟེར་བ་ཡིན་ན་ད་སྤྱི་འཐུས་ཀྱི་ལག་པ་མ་སྙོབ་ས་དེ་ལ་ད་འདྲ་མི་འདྲ་བྱེད་ཡོང་གི་འདུག་སྤྱི་འཐུས་ཀྱི་སྙོབ་ས་དེ་ལ་ད་ང་ཚོ་བཀའ་བློན་འདྲ་བོ་ད་སྒྲོལ་མ་གསུམ་མ་ཞིག་སླེབས་ཐུབ་ཡོད་མ་རེད་ད། ད་དེའི་ནང་ནས་ཐར་ལམ་སྒྲོན་མ་འདྲ་བོ་ཆ་མཚོན་པ་ཡིན་ད་མི་ལོ་གང་ཚ་འདྲ་བོ་དེ་ཤེས་རིག་སྒང་ལ་ལས་ཀ་བྱེད་ད་ཁོ་རང་དགེ་རྒན་དང་སློབ་སྤྱི་དེ་འདྲ་བྱེད་པ་སོང་ཙང་ང་ཚོ་རེ་བ་ཆེན་པོ་ཞིག་བྱེད་ཡོད་རེད། ད་ཁོ་ན་སྤྱི་འཐུས་རྣམ་པ་ཚོས་ཁོང་མོ་རང་ཡར་བཏང་ཡས་དེ་ངས་ད་ག་རང་རེད་བསམ་གི་ད་ལོ་ཡུན་རིང་པོ་ཞིག་ཕྱག་ལས་གནང་བ་སོང་ཙང་། ཨ་ནི་ད་ལན་གོ་སྐབས་ཅིག་སྤྲད་པ་ནི་འདིའི་ཐོག་ལ་དམིགས་བསལ་གྱི་རྩལ་འདྲ་བོ་ཞིག་སྟོན་ཐུབ་ཀྱི་རེད་བསམ་ནས་བཞག་ཡོད་རེད་བསམ་གྱི་འདུག་ར། ད་ཡིན་ནའི་དམིགས་བསལ་རྩལ་སྟོན་ཐུབ་ཡོད་དམ་མེད་ན་མི་ཤེས་དེ་གང་ལྟར། ད་བོད་ཡིག་ཀློག་སྟངས་དེ་ནི་སྔོན་ཆད་སོང་ཡིན་ར། ང་ཚོ་གི་དཔེ་གྲྭ་པ་ཡིན་ན་བསྡུས་གྲྭ་བསྡུས་ཆུང་ངི་སྤུ་གུ་ལས་སྐྱོ་སྐྱོ་སྐྱོ་ར་ཞིག་ཀློག་དགོས་འདུག་ར། བོད་ཡིག་ཀློག་སྟངས་རེད། ཨ་ནི་ཅིག་དྲི་བ་ལ་ལན་རྒྱབ་སྟངས་དེ་ཚོ་ཅིག་སྐོར་བ་དེ་འདྲ་ནི་ད་མི་འདུག་ད་རྩ་བའི་མི་ཚ་དགུང་ལོ་མཐོ་བོ་རེད། ད་དེ་འདྲ་ཡིན། ད་དགུང་ལོ་མཐོ་བོ་ཐོག་ན་ངས་གལ་ཞུ་ཡས་མེད་ར། ང་ཚོ་ཡང་ཉི་མ་ཅིག་རྒས་དགོས་པ་རེད། ཨ་ནི་མོ་རང་ད་ཁ་ལོ་ཞུ་བཤད་ཀྱི་འདུག་བཤད་ནི། འདི་འདྲ་འགྲོ་གི་རེད་སོང་ཙང་ད་ངས་སྐད་ཆ་འདི་གི་རྣམ་པ་ཚོ་ལ་ག་རེ་བྱས་ནས་བཤད་དགོས་རེད་ཞུ་བ་ན། ངས་སྐད་ཆ་འདི་བཤད་རེད། རྣམ་པ་ཚོ་འདིའི་རྗེས་སྐད་ཆ་གལ་ཆེན་པོ་ཅིག་ངས་བཤད་འཆར་གཞི་ཡོད་རེད། འདིའི་ཆེད་ངས་རྣམ་པ་ཚོ་ཁོར་ཡུག་བཟོ་དགོས་རེད་ཡ། ད་སྐད་ཆ་གལ་ཆེན་པོ་དེ་ག་རེ་ཟེར་ན་ད་གྲོས་ཚོགས་འཕོ་འགྱུར་བཏང་ཡའི་སྐད་ཆ་དེ་རེད་ར། ད་གྲོས་ཚོགས་འཕོ་འགྱུར་བཏང་ཟེར་དེ་ག་ལ་བ་ཙང་གྲོས་ཚོགས་ཡོངས་རྫོགས་སྒོ་བརྒྱབ་བཅུག་སྒོ་བརྒྱབ་དགོས་རེད། ད་རྣམ་པ་ཚོ་མཁྱེན་གྱི། ད་གྲོས་ཚོགས་འཕོ་འགྱུར་འདིར། གྲོས་ཚོགས་ཡོངས་རྫོགས་སྒོ་ག་དུས་བརྒྱབ་པ་ད་རྒྱལ་ཁབ་ཁ་ཤས་ལ་ག་རེ་ཡོང་ཟེར་ན་ཛ་དྲག་གི་གནས་ཚུལ་དེ་ནི་དཀའ་ངལ་འཕྲད་པའི་ཁ་སོང་། གྲོས་ཚོགས་སྒོ་མ་བརྒྱབ་པ་ཡིན་ན། གྲོས་ཚོགས་ནང་བགྲོ་གླེང་འདྲ་བོ་བྱས་བྱས་ཨ་ནི་རྒྱལ་ཁབ་ཛ་དྲག་གི་མྱུར་སྐྱོབ་ཀྱི་ལས་དོན་ལ་ཡང་འཐུས་ཤོར་འགྲོ་གི་ཡོད་པ་སོང་ཙང་ཨ་ནི་གྲོས་ཚོགས་སྒོ་བརྒྱབ་པའི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་རྒྱ་གར་ལྟ་བ་ཡིན་ན་ཨ་ནི་གོ་ཝར་ནར་རུལ་ལབ་ཀྱི་འདུག་ཁོང་ཚོ་གོ་ཝར་ནར་རུལ་ཟེར་འདྲ་བོ་དེ་འདྲ་དང་པི་རེ་སི་ཌེན་ཊི་རུལ་ལབ་དེ་འདྲ་ཡོད་རེད། ད་པི་རེ་སི་ཌེན་ཊི་རུལ་ཟེར་ན་སྲིད་འཛིན་གྱི་ལམ་ལུགས། སྲིད་འཛིན་ག་རེ་ཟེར་བ་དཔེར་ན་རྒྱ་གར་དཔེར་ན་ཀ་ན་ཌ་མངའ་སྡེ་འདྲ་བོ་ཆ་མཚོན་པ་ངས་ཁྱེད་རང་ཚོ་དཔེ་ཀ་ན་ཌ་མངའ་སྡེ་འདྲ་བོ་ཡིན་པ་ཡིན་ན་ད་ཀ་ན་ཌ་མངའ་སྡེ་ནང་ལ་གྲོས་ཚོགས་རྐུབ་བཀྱག་220་ཡིན་ན་30་ཅིག་ཡོད་རེད་ད། ད་ལྟའི་ཆ་ལ་ཀོང་རེ་སི་ར་ད་གྲོས་ཚོགས་ག་རེ་ཡོང་དཔེར་ན་ཀ་ན་ཌ་མངའ་སྡེ་ལ་ད་ཆུ་ལོག་འདྲ་བོ་ཆེན་པོ་ཞེ་པོ་ཅིག་བྱུང་ན་ར། ཆུ་ལོག་ཆེན་པོ་ཞེ་པོ་ཅིག་ད་མི་ཞེ་པོ་ཤི་འགྲོ་གི་ཡོད་ན་ད་དེ་འདྲའི་དུས་ཚོད་ཅིག་ལ་ད་ཨ་ནི་ག་རེ་བྱེད་ཀྱི་ལབ་ན་གོ་ཝར་ནར་གྱིས་ག་རེ་བྱེད་ཀྱི་ལབ་ན་གྲོས་ཚོགས་སྒོ་བརྒྱབ་ཤེས་རེད། ག་རེ་བྱས་ན་གྲོས་ཚོགས་སྒོ་མ་བརྒྱབ་པ་ཡིན་ན་གྲོས་ཚོགས་ནང་ལ་ཡ་གཞུང་འཛིན་ཚོགས་པ་ཕྱོགས་འགལ་ཚོགས་པ་འཁྲུག་བསྡད་ཀྱི་རེད། ད་ག་རེ་བྱས་ན་ཕྱོགས་འགལ་ཚོགས་པའི་གི་ད་དེ་གོ་སྐབས་ཅིག་ལ་བརྩིས་བྱས་གཞུང་འཛིན་ཚོགས་པ་ལ་ད་སྐྱོན་བརྗོད་ཞེ་པོ་བྱེད་ཀྱི་རེད་བ་ད། སྐྱོན་བརྗོད་བྱེད་དུས་ཨ་ནི་གཞུང་འཛིན་ཚོགས་པའི་གི་ལས་དོན་བྱེད་ཕྱོགས་ལ་འཐུས་ཤོར་འགྲོ་གི་ཡོད་པ་སོང་ཙང་། དེ་འདྲའི་སྐབས་སུ་ཡག་ཤོས་དེ་ག་རེ་ཟེར་ན་གྲོས་ཚོགས་སྒོ་བརྒྱབ་པའི་དེ་རེད། རྣམ་པ་ཚོ་མཁྱེན་གྱི་དང་གྲོས་ཚོགས་སྒོ་བརྒྱབ་ཟེར་དུས་ད་གྲོས་ཚོགས་ཀྱི་ཐེ་བྱུས་མེད་པའི་ཐོག་ནས་དབང་ཆ་ཡོངས་རྫོགས་ཡ་གོ་ཝར་ནར་དང་སྲིད་འཛིན་ལག་པར་སླེབས་བྱས་ནས་སྲིད་འཛིན་གྱིས་བཀོད་ཁྱབ་བཏང་བྱས་དེ་འདྲ་བྱེད་དགོས་རེད་ད། ད་ཚོ་ཨ་རི་དང་ཚང་མ་ལ་དཔེར་ན་ཧྥ་རན་སི་འདྲ་བོ་ཉི་མ་དེ་འདྲ་ཡོང་བྱུང་སོང་། ཉི་མ་ཧྥ་རན་སི་དང་ག་རེ་ཅིག་འཇིགས་སྐུལ་བའི་གཏོར་སྐྱོན་བྱེད་པའི་སྐབས་སུ་ཕྱོགས་འགལ་ཚོགས་པ་དང་གཞུང་འཛིན་ཚོགས་པ་ཚང་མ་གཅིག་ལ་སྒྲིལ་བྱས་ལས་ཀ་བྱས་ནས་དོ། ཉི་མ་ཁ་སང་ཉིན་ན་ཉེ་ཆར་སི་རི་ལང་ཀ་ལ་དེ་འདྲ་བྱུང་། སི་རི་ལང་ཀ་ལ་དཔེ་ཚད་ལས་བརྒལ་བའི་འགྲོ་སོང་ཁ་ལག་རིན་པ་གོང་འཕར། བོང་གུ་བུད་དུས་ག་ལ་ནི་གཞུང་འཛིན་ཚོགས་པ་དང་ཕྱོགས་འགལ་ཚོགས་པ་ཆ་ཚང་སྒོ་བརྒྱབ་བྱས་གཞུང་ཆ་ཚང་སྒོར་གཞུང་བཙུགས་སོ། འོ་འདི་འདྲ་བྱས་དེ་འདྲ་ཡོད། དེ་འདྲ་ཡིན་དུས་ད་ང་ཚོ་གྲོས་ཚོགས་འཕོ་འགྱུར་བཏང་ཡས་ཀྱི་ད་ང་ཚོ་ལ་མ་འོངས་པ་ལ་ག་རེ་ཡིན་ན་བྱུང་སྲིད། ད་ལྟ་ད་དེ་འདྲ་མེད་དེ་མ་འོངས་པ་ལ་ག་རེ་ཡོང་སྲིད་པ་ཡིན་དུས་ད་གྲོས་ཚོགས་འཕོ་འགྱུར་བཏང་ན་དེ་དབང་ཆ་དེ་སུ་ལ་ཡོད་རེད་ཟེར་སྐད་ཆ་ཤོད་ད་འདི་རེད་ད། ད་དབང་ཆ་དེ་སུ་ལ་ཡོད་ཟེར་ད་འདིའི་སྒང་ལ་ཁ་སང་བཀའ་ཤག་གིས་ད་གྲོས་ཆོད་ཅིག་འཁྱེར་སླེབས་ཡོད། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ཁ་སང་བཀའ་ཤག་གིས་ད་གྲོས་ཆོད་ཅིག་འཁྱེར་ཡོད་རེད། བཀའ་ཤག་གིས་ཁྲིམས་ཞིབ་ལྷན་ཁང་དང་བཀའ་ཤག་གཉིས་ཀྱི་གྲོས་ཆོད། ཁྲིམས་ཞིབ་ལྷན་ཁང་དང་བཀའ་ཤག་གཉིས་ཀྱི་གྲོས་ཚོགས་ཡོངས་རྫོགས་འཕོ་འགྱུར་བཏང་ཆོག་པ། ཁྲིམས་འཆར་ངས་ཁྲིམས་འཆར་དེ་ངས་སྤེན་པ་ཚེ་རིང་ཁོ་རང་གིས་མ་ག་ལ་བ་དེ་སྐད་ཆ་བཤད་རྒྱུ་དེ་མ་ཞིག་བཏང་གི་ཡིན་ར། རང་ཚང་མ་མཉམ་དུ་ཞིག་ཉན་ཉན་འདྲ་ཞིག་རྒྱག་པ་རྣམ་པ་ཚོ་ལ། ང་བདུན་པའི་གི་འགོ་བརྗོད་དེ། བདུན་པའི་གི་འགོ་བརྗོད་དེ། ད་ལྟ་བཟོ་བཅོས་དང་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་ཟེར་ཡ་དེ། རང་འཇགས་བྱས། དེ་ནས་ནང་གསེས་དང་པོ་དེ་ལ་བོད་མིའི་སྒྲིག་འཛུགས་དང་མང་ཚོགས་ཀྱི་ཁེ་ཕན་ཆེད་དགོས་གལ་བྱུང་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་དང་བཀའ་བློན་རྣམ་པ་བཅས་བཞི་ཆ་གསུམ་ཡན་གྱི་མོས་མཐུན་བྱུང་ན་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་གཏོང་འཐུས། འདི་རྒྱུ་མཚན་གཞན་པ་གང་ཡང་མེད། སྤྱི་མོས་ཟེར་ཡ་འདི་མང་གཙོའི་གི་ལྟ་གྲུབ་དང་འགལ་འགྲོ་གི་འདུག་འགོ་བརྗོད་འདི། ཡག་པོ་ཉན་ཨ། ད་ལྟ་བཟོ་བཅོས་ཚིག་བརྗོད་འདི་ལ་གཅིག་པ་ཅིག་དགོས་ཀྱི་ཡོད། ད་འདི་དགོངས་འགལ་མ་ཞུ། འདི་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་ཟེར་ཡ་འདི་རང་འཇགས་བྱས། དེ་ནས་ནང་གསེས་དང་པོ་འདི་ལ་བོད་མིའི་སྒྲིག་འཛུགས་དང་མང་ཚོགས་ཀྱི་ཁེ་ཕན་ཆེད་དགོས་གལ་བྱུང་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། བོད་མིའི་སྒྲིག་འཛུགས་དང་མང་ཚོགས་ཀྱི་ཁེ་ཕན་ཆེད་ལ་སོགས་བོད་གཞུང་དང་ད་མང་ཚོགས་ཀྱི་ཁེ་ཕན་གྱི་ཆེད་དུ་དམིགས་ཡུལ་དགོས་པ་དེའི་ཆེད་དུ་ག་རེ་བྱེད་ཀྱི་ཡིན་ལབ་དུས་ད་གྲོས་ཚོགས་འཕོ་འགྱུར་བཏང་ཡ་ཤེས་དགོས་རེད། གྲོས་ཚོགས་འཕོ་འགྱུར་བཏང་ཡ་ལ་ཆ་རྐྱེན་ག་རེ་དགོས་ལབ་དུས་ད་འདི་ཤེས་དགོས་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་དང་བཀའ་བློན་རྣམ་པ་བཅས། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཆེད་དགོས་གལ་བྱུང་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ད་གང་ཅི་ད་ཁྲིམས་ཞིབ་པ་ལ་གོ། ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྐྱོང་དང་བཀའ་བློན་རྣམ་པ་བཅས། སྲིད་སྐྱོང་དང་བཀའ་བློན་རྣམ་པ་བཅས། ད་སྐད་ཆ་དེ་ཞེ་ན་ཚ་པོ་ཞེ་པོ་བཤད་ཀྱི་ཡོད་རེད། རྣམ་པ་གཟབ་གཟབ་ཉན་དགོས་རེད། སྐད་ཆ་དེ་དཔེ་མི་སྲིད་ཞེ་ན་ཚ་པོ་རེད་ད། ག་ལབ་པ་ལབ་ན་སྤེན་པ་ཚེ་རིང་ག་ལབ་པ་ལབ་ན། བོད་གཞུང་དང་བོད་མི་མང་གི་ཁེ་ཕན་གྱི་ཆེད་དུ་ལབ་པ་ད་ཁེ་ཕན་གྱི་ཆེད་དུ། ད་དེ་ད་འགྲིག་གོ་ད་དེ་རྒྱལ་ཁབ་ཀྱི་ཁེ་ཕན་ཆེད་དུ་རེད། འཛམ་བུ་གླིང་གཞན་པ་ནི་རྒྱལ་ཁབ་སྲུང་སྐྱོབ་དང་དེ་འདྲའི་ཆེད་དུ་རེད། ག་རེ་བྱེད་ཀྱི་ཡོད་ལབ་དགོས་ལབ་ན། བོད་གཞུང་དང་བོད་མི་མང་ཁེ་ཕན་གྱི་ཆེད་དུ་གྲོས་ཚོགས་སྒོ་བརྒྱབ་དགོས་འདུག་ད་སྒོ་བརྒྱབ་པའི་དུས་ཚོད་བཞག་ན་ཟེར་གོ་ད་དཔེར་ན་ད་གང་ལྟར་དུས་ཚོད་ཛ་དྲག་དེ་འདྲ་སླེབས་ན་ཟེར་གོ་ད། ད་གྲོས་ཚོགས་སྒོ་བརྒྱབ་པ་ཆ་བཞག་འཛམ་བུ་གླིང་ཚང་མ་གྲོས་ཚོགས་སྒོ་བརྒྱབ་གང་ས་ཧང་སང་གལ་ཡོད་མ་རེད་ར། འཛམ་བུ་གླིང་ཚང་མ་སྒོ་བརྒྱབ་གོ། ཡིན་ན་འཛམ་བུ་གླིང་ཚང་མ་གྲོས་ཚོགས་སྒོ་བརྒྱབ་དུས་ག་ལ་ཆ་རྐྱེན་ཅིག་དགོས་ར། དཔེར་ན་སྤྱི་འཐུས་ཅིག་མར་ཕུད་པ་ཡིན་པ་ཡིན་ན་སྤྱི་འཐུས་མི་གཅིག་སྤྱི་འཐུས་མི་གཅིག་མར་ཕུད་པ་ཡིན་པ་ཡིན་ན་ཆ་རྐྱེན་ག་རེ་ཚང་དགོས་ཟེར་ན། སྤྱི་འཐུས་གྲོས་ཚོགས་ཀྱི་གསུམ་ཆ་གཉིས་དགོས་ར། ད་མི་45་ནང་ནས་མི་30་རྒྱབ་སྐྱོར་དགོས་ར། ད་སྤྱི་འཐུས་གཅིག་ཕུད་པ་ཡིན་པ་ཡིན་ན། ད་ག་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཁྲིམས་ཞིབ་པ་རྐང་གཅིག་ཕུད་པ་ཡིན་ན་ཡང་གཉིས་ཕུད་པ་གསུམ་ཕུད་པ་ཡིན་ན་ཡང་མི་30་གི་རྒྱབ་སྐྱོར་མི་30་རྒྱབ་སྐྱོར་དགོས་ར། རྣམ་པ་ཚོ་བསམ་དང་དགོས་ར། ད་བཀའ་བློན་ཡིན་ན་ད་ག་རང་རེད། ད་གྲོས་ཚོགས་ཕུད་ཀྱི་ཟེར་བ། གྲོས་ཚོགས་ཕུད་ཀྱི་ཟེར། གྲོས་ཚོགས་ནང་མི་ག་ཚོད་མི་45་ཡོད་རེད་ད། མི་45་ཡོངས་རྫོགས་ཕུད་ཀྱི་ཡིན་ཟེར་གོ་རེད་ད། དེ་འདྲའི་གི་ཆ་གི་ད་ཁྲིམས་ཀྱི་བཟོས་གོ་རེད་ད། ཡང་ངས་ཕུད་ད་ལྟ་ཕུད་ཀྱི་ལབ་གོ་མ་རེད་ད། ད་ག་ལབ་པ་ཟེར་ན། སྤྱི་འཐུས་གྲོས་ཚོགས་འཐུས་མི་45་ཆ་ཚང་ཕུད་ཡས་ལ་ཆ་རྐྱེན་དེ་ལས་སླ་པོ་ཞིག་བཟོས་གོ་རེད་ད། དཀའ་ལས་ཆེ་ཤོས་འོ་འདི་རེད་ད། ཆ་རྐྱེན་ཅིག་དགོས་རེད་བ། ད་ལྟ་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གིས་ག་ལབ་པ་ལབ་ན། གྲོས་ཚོགས་སྒོ་རྒྱག་ཡས་ལ། ད་ལྟ་སྤེན་པ་ཚེ་རིང་གིས་ལབ་པ་ནང་བཞིན་གྱི་ད་ལྟ་གཅིག་འདུག་ཁ་ཤས་ཤིག་འདུག་ཁྲིམས་ཞིབ་པ་བཀའ་བློན་གྲོས་ཚོགས་ཚོགས་གཞོན། སྤྱི་འཐུས་ཀྱིས་ག་ལབ་པ་ཟེར་ན་སྤྱི་མོས་ཀྱི་ཐོག་ནས་ཕུད་དགོས་རེད་ལབ་པ་ཡོད་རྣམ་པ་ཚོ་ལ། སྤྱི་འཐུས་ག་ལབ་ན། སྤྱི་འཐུས་ཚོགས་གཙོ་ཚོགས་གཞོན། ཨ་ནི་ད་སྲིད་སྐྱོང་དང་བཀའ་བློན་ཁྲིམས་ཞིབ་པ་དེ་ཚོ་ཚང་མ་སྤྱི་མོས་བྱུང་ན་ཨ་ནི་གྲོས་ཚོགས་སྒོ་རྒྱབ་ལབ་པ། ད་སྤྱི་མོས་བྱུང་ཟེར་དུས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་དེ་སྤྱི་འཐུས་ཀྱི་སྐུ་ཚབ་རེད་བ། ད་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་གྲོས་ཚོགས་དངོས་གནས་སྒོ་རྒྱག་དགོས་འདུག་རྒྱག་དགོས་མི་འདུག་བསམ་བློ་བཏང་གི་རེད་བ། བཀའ་ཤག་གིས་ད་ག་རེ་ཡིན་ན་བྱེད་སྲིད་པ། དཔེར་ན་ད་ལྟའི་བཀའ་ཤག་འདྲ་བོ་ཡིན་ན་ད་གྲོས་ཚོགས་མཐའ་གཅིག་ཏུ་མ་བཀང་ཡིན་གྱི་རེད་དོ་དྲང་པོ་བྱས་ན། ད་ད་ལྟའི་གི་ཁྲིམས་ཞིབ་པ་ཟེར་ནི་མི་གཅིག་མ་ཡོད་མ་རེད། ཕ་གི་བསྟན་འཛིན་ལུང་རྟོགས། བསྟན་འཛིན་ལུང་རྟོགས་ར་ཁོ་མིང་འདི་རེད། འདི་ནི་ཁོ་རང་ཚོ་སྒོར་མོ་གཅིག་གི་ཟུར་གཉིས་ཟུར་གྱི་རེད་ནི། ལམ་སང་སྒོ་རྒྱབ་ཆོག་ཆོག་དེ་རིང་དཔེར་ན་དེ་རིང་ཁྲིམས་འདི་བཟོས་པ་དང་ཁྲིམས་འདི་དཔེར་ན་ག་དུས་ལག་བསྟར་བྱེད་མི་ཤེས། གལ་སྲིད་ད་ལན་གྱི་གྲོས་ཚོགས་ཚར་བ་དང་ལག་བསྟར་བྱས་ཡིན་པ་ཡིན་ན། ཕྱི་ཟླ་བདུན་པ་བརྒྱད་པ་དེ་ལ་སྤེན་པ་ཚེ་རིང་གྲོས་ཚོགས་སྒོ་རྒྱབ་ཆོག་ཅི་གང་བྱས་ཡོད་མ་རེད། ཁོ་མང་མོས་འགྲོ་ན། ཡིན་ན་སྤྱི་འཐུས་ག་ལ་ལ་མང་མོས་འགྲོ་ན་འགྲིག་གི་མ་རེད། ད་སྤྱི་མོས་དགོས་རེད་ལབ་ཡོད། སྤྱི་འཐུས་ཀྱི་སྤྱི་མོས། སྤྱི་མོས་ཟེར་ནས་ག་ལ་འདི་ནང་ལ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་འདོད་པ་དགོས་རེད་ད་ལ། ད་བཀའ་ཤག་གིས་གྲོས་ཚོགས་ལ་སྒོ་རྒྱབ་པའི་འཆར་གཞི་སྒྲིག་པ་རེད། བཀའ་ཤག་དང་ཁྲིམས་ཞིབ་ཁང་གཅིག་ཆགས་པ་ཡིན་ན་ཡང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་མོས་མཐུན་བྱེད་ཀྱི་མ་རེད། དེ་མ་བྱས་ན་གྲོས་ཚོགས་སྒོ་རྒྱག་ཐུབ་མ་སོང་བ། འདི་བྱེད་དུས་ག་རེ་ཆགས་པ་ལབ་ན། སྤྱི་འཐུས་ཀྱིས་ག་རེ་བྱེད་ལབ་ན། གྲོས་ཚོགས་སྒོ་རྒྱབ་པའི་ཆ་རྐྱེན་ནི་དཔེ་མི་སྲིད་པའི་མཁྲེགས་པོ་བཟོས་བཞག་ཡོད་ད། རེད་བ། ཨ་ནི་སྤྱི་འཐུས་ཚོགས་གཙོ་གིས་མོས་མཐུན་བྱས་པ་ཡིན་ན་ཚོགས་གཞོན་གྱིས་བྱེད་ཀྱི་མ་རེད། ཚོགས་གཞོན་གྱིས་བྱས་པ་ཡིན་ན་ཚོགས་གཙོ་གིས་བྱེད་ཀྱི་མ་རེད། ག་ཚོད་ཚོགས་གཙོ་ཚོགས་གཞོན་གཉིས་འདི་མཉམ་དུ་ལས་ཀ་བྱེད་དགོས་ཀྱི་རེད། ཡིན་པ་ཡིན་ན་གཅིག་གཅིག་པ་མགོ་སྒུར་དགོས་དེ་འདྲ་གང་ཡང་མེད་རོ། པི་ཨེ་སེམས་ཁྲལ་དེ་འདྲ་གང་ཡང་མེད་རོ། ན་བཀའ་བློན་དང་སྲིད་སྐྱོང་ཟེར་དེ་དེ་འདྲས་མ་རེད། སྲིད་སྐྱོང་གིས་ག་རེ་བྱེད་ཀྱི་རེད། བཀའ་བློན་ཚོ་ཞེ་པོ་ད་ལྟའི་ཆ་ལ་རྒྱ་རི་སྒྲོལ་མ་དང་ཐར་ལམ་སྒྲོལ་མ་ནོར་འཛིན་སྒྲོལ་མ་ཞེ་པོ་བཤད་ན་མ་བཤད་ན་མ་སྤེན་པ་ཚེ་རིང་ག་རེ་བྱེད་ཀྱི་རེད། ངས་ཐག་ཆོད་བཤད་འོ། དེ་ཡིན་པ་དེ་ཁ་སང་གྲོས་ཚོགས་ནང་ནོར་འཛིན་སྒྲོལ་མ་ཁ་གྲག་ག་རེད། སྤེན་པ་ཚེ་རིང་ཁ་བཀག་སོང་། ཡུ་རོབ་ནས་ང་ཚོ་བོད་གཞུང་ལ་སྒོར་མོ་ག་ཚོད་ཅིག་རོགས་སྐྱོར་སླེབས་ཀྱི་ཡོད། འདི་ག་རེ་བྱེད་ལབ་དུས་སྐབས་ལ་འདི་ནོར་འཛིན་སྒྲོལ་མས་ལན་རྒྱག་ག་རེད། སྤེན་པ་ཚེ་རིང་འདི་ནོར་འཛིན་སྒྲོལ་མས་ལན་རྒྱག་པའི་སྐབས་སྤེན་པ་ཚེ་རིང་ཡར་ལངས་བྱས་འདི་བཤད་མི་དགོས་ཀྱི་ལབ་བྱས་ནོར་འཛིན་སྒྲོལ་མ་ཁ་བཀག་བཞག་སོང་། ང་ཚོ་མཐོང་སོང་། དབང་ཆ་ག་ཚོད་ཡོད་མེད་དེ་ཙམ་མ་ཡིན་པ། དེ་ཙམ་མ་ཡིན་པ། བཀའ་བློན་འདི་གས་དེ་མར་སྤེལ་གྱི་དབང་ཆ་དེ་སྲིད་སྐྱོང་ལ་ཡོད་རེད། དེ་དྲང་པོ་ཞུས་པ་ཡིན་ན་མཁྱེན་གྱི་འདུག་རྣམ་པ་ཚོ། དེ་འདྲ་ཡིན་ནའི་བཀའ་བློན་ལ་ཞེ་པོ་ཞེ་པོ་ལྟ་ས་གང་ཡང་ཡོད་མ་རེད། ད་ཡིན་ན་སྤྱི་འཐུས་ལ་ལྟ་ཡོད་དུས། ད་སྤེན་པ་ཚེ་རིང་ག་རེ་ལབ་ཡོད་ལབ་ན། ད་ལྟ་སྤྱི་འཐུས་གྲོས་ཚོགས་ཡིས་གྲོས་ཚོགས་འཕོ་འགྱུར་བཏང་ཡ་ལ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་། བཀའ་བློན། ཁྲིམས་ཞིབ་པ། ཁྲིམས་ཞིབ་པ་གཞན་གཉིས། ཁྲིམས་ཞིབ་པ་ཆེ་བ། ཁྲིམས་ཞིབ་གཞན་གཉིས། སྤྱི་མོས་ཀྱི་ཐོག་ནས་མང་མོས་སྤྱི་མོས་ཀྱི་ཐོག་ནས་བྱུང་ད་ལྟ་འདོད་པ་མོས་མཐུན་བྱུང་ན། གྲོས་ཚོགས་སྒོ་བརྒྱབ་ཟེར་སྤྱི་འཐུས་གྲོས་ཚོགས་ཀྱིས་འཁྱེར་ཡོང་ཡ་དེ་རེད། ད་སྤེན་པ་ཚེ་རིང་ག་རེ་ལབ་ཟེར་ན་སྤྱི་མོས་ལབ་ཚིག་དེ་དམངས་གཙོ་ནང་ལ་ཏག་ཏག་བསྡད་ཀྱི་མི་འདུག་ར། བསྡད་ཀྱི་མི་འདུག་སོང་ཙང་མང་མོས་བཟོ་གི་ཡིན་ལབ་ཡ་ད། ད་འདི་ལབ་ན་ག་རེ་ཆགས་ཀྱི་ཡོད་ལབ་ན། ད་དཔེར་ན་ད་ལྟའི་དུས་ཚོད་འདྲ་བོ་ཆ་མཚོན་པ་ཡིན་ན། སྲིད་སྐྱོང་དང་བཀའ་བློན་ལབ་ན་གང་ལྟར་མ་ལྟར་མི་བཞི་རེད། བཀའ་བློན་སྒྲོལ་མ་གསུམ་བྱས་སྲིད་སྐྱོང་སྤེན་པ་ཚེ་རིང་མི་བཞི་བྱས། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ལབ་ན་མ་ལབ་ན་ཕ་གི་མི་གཅིག་རེད། ག་ཚོད་བཤད། སྒྲོལ་མ་གསུམ་སྤེན་པ་ཚེ་རིང་བཞི། ཕ་གི་དེ་ལྔ། མི་ལྔ་གིས་མི་45་ཕུད་ཐུབ་ཀྱི་ཡོད། རྣམ་པ་ཚོ་མཁྱེན་གྱི་ད། ད་ལྟ་སྤེན་པ་ཚེ་རིང་གིས་ཁས་ལེན་གྱི་ཁྲིམས་འཆར་ཞིག་དང་གྲོས་ཆོད་དེ་གལ་སྲིད་འགྲོ་བ་ཡིན་ན་ལབ་པ། གལ་སྲིད་འགྲོ་བ་ཡིན་ན་སྤྱི་འཐུས་གྲོས་ཚོགས་སྒོ་བརྒྱབ་པའི་དེ་ལས་སླ་པོ་ཞེ་པོ་ཆགས་བསྡད་པ་རེད། མི་45་འདི་གྲོས་ཚོགས་ནང་ལ་ཡོད་པའི་འཐུས་མི་45་འདི་ཕ་གའི་མི་ལྔ་གི་ཐག་གཅོད་གཅིག་གིས་ཕུད་འགྲོ་ཧ་གོ་སོང་། ད་མི་ལྔ་དེ་དྲང་པོ་བཤད་ན་ཞེ་པོ་བརྗོད་ན་འགྲིག་ར་དེ་མི་འདུག་མི་ལྔ་དེ་མི་གཅིག་རེད། ག་ནི་སྤེན་པ་ཚེ་རིང་ཁོ་རང་ཁ་ཤས་རེད། ཁྲིམས་ཁང་གི་ཁྲིམས་ཞིབ་པ་བསྟན་འཛིན་ལུང་རྟོགས་ལབ་ན་དེ་ནི་སྤེན་པ་ཚེ་རིང་ཁ་ཤས་རེད། ཨ་ནི་སྒྲོལ་མ་མཚོ་ནི་སྤེན་པ་ཚེ་རིང་ཁ་ཤས་རེད། སོང་ཙང་གྲོས་ཚོགས་སྒོ་བརྒྱབ་ཆོག་ཆོག་རེད་ད། ད་གྲོས་ཚོགས་སྒོ་བརྒྱབ་སོང་ན་ད་ང་ཚོ་སྤྱི་ཚོགས་ག་རེ་ལྷག་ས་རེད། རྣམ་པ་བསམ་གནང་རོགས། དཔེར་ན་ངས་དཔེ་བཞག་ད་ལྟ་བན་དྷ་ར་ལ་མཉམ་འབྲེལ་དྲུང་ཆེ་ཅིག་གིས་འབུམ་ག་ཚོད་ཁྱེར་བྱས་འབུམ་200 300་ཅིག་ཁྱེར་ནས་བྲོས་ཚར་འདུག་བ། མི་ཁོ་མཐོང་ཡ་མི་འདུག་བ། ད་ལྟ་རྙེད་མ་སོང་ལབ་ཀྱི་འདུག་བ། འདིའི་གནས་ཚུལ་འདི་གྲོས་ཚོགས་ནང་ལ་བསླངས་མཁན་དེ་སུ་རེད། བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་གནས་ཚུལ་དེ་ཡར་བསླངས་རེད། ད་རྣམ་པ་ཚོ་ཚོ་ཧ་གོ་གོ་རེད། ད་ང་ཚོ་ལབ་ཀྱི་ད་ཆོས་བརྒྱུད་སྤྱི་འཐུས་ཆོག་མི་འདུག་ཅི་ཅི་ཆོས་བརྒྱུད་སྤྱི་འཐུས་དངོས་གནས་བྱས་ན་སྤེན་པ་ཚེ་རིང་དང་ཕ་ས་དེ་སྨོན་ལམ་མཐར་ཕྱིན་དང་བན་དྷ་ར་ག་རེ་འབྲེལ་བ་ཡོད་རེད། སྨོན་ལམ་མཐར་ཕྱིན་ནི་ཁོ་རང་ཕ་གི་སིམ་ལ་ཕྱོགས་དུ་བ་བཞུགས་མཁན་ཧི་མ་ཅལ་ན་བཞུགས་མཁན་ཞིག་ར། བན་དྷ་ར་ས་མ་ནི་མ་ར་ནག་པོ་རྩ་དེ་བ་ཞིག་ཡོད་མ་རེད། ག་རེ་འབྲེལ་བ་རེད། བན་དྷ་ར་གཞིས་ཆགས་ཁོ་རང་ནང་ལ་སྤྱི་འཐུས་སུ་རེད། ཀརྨ་དགེ་ལེགས། མདོ་སྨད་སྤྱི་འཐུས་ཀརྨ་དགེ་ལེགས་ཟེར་མཁན་དེ་བན་དྷ་ར་གི་མི་རེད། ཡིན་ན་ཁོ་རང་གིས་བསླངས་མ་སོང་བ་དེ། དེ་བསླངས་མཁན་དེ་སྨོན་ལམ་མཐར་ཕྱིན་གྱིས་བསླངས་སོང་བ་དེ་ང་ཚོ་ཧ་གོ་དགོས་ཀྱི་རེད་ད། འདི་གཅིག་རེད། ད་ག་ནང་བཞིན་མོན་གྷོ་གི་རྒན་གསོ་ཁང་གི་གནས་ཚུལ་དེ་སུས་བསླངས་སོང་དེ། དེ་ཡང་དགེ་བཤེས་ཕན་བདེ་ལགས་ཀྱིས་བསླངས་སོང་བ། དེ་ང་ཚོ་ཧ་གོ་དགོས་ཀྱི་རེད། ད་ག་ནང་བཞིན་བལ་ཡུལ་གྱི་སྐུ་ངོ་འདི་གིས་འདི་སྐད་ཆ་བྱས་འདི་སུས་བསླངས་སོང་དེ། སློབ་དཔོན་ཐུབ་བསྟན་ལགས། ཐུབ་བསྟན་རྒྱལ་མཚན་ལགས་ཀྱིས་བསླངས་སོང་བ། སློབ་དཔོན་ཐུབ་བསྟན་རྒྱལ་མཚན་བལ་ཡུལ་སྤྱི་འཐུས་མ་རེད། དངོས་གནས་བལ་ཡུལ་སྤྱི་འཐུས་སུ་རེད། མདོ་སྨད་སྤྱི་འཐུས་བཀྲ་ཤིས་དོན་གྲུབ་བལ་ཡུལ་བསྡད་མཁན་རེད། དྲང་པོ་བཤད་ན་ཁོས་བཤད་དགོས་རེད་དེ། ཡིན་ན་ཁོས་དེ་བཤད་ཀྱི་མི་འདུག་ཁོས་ག་རེ་བྱེད་ཀྱི་འདུག་བཤད་རྒྱུ་དེ་བཤད་རྒྱུ་ཡོད་མ་རེད་ལབ་འགྲོ་བསྡད་ཀྱི་འདུག་ང་ཚོ་ཁ་སང་སྤྱི་འཐུས་ཕལ་ཆེར་ལྷ་རྒྱལ་རི་ཡིན་ས་གཅིག་གིས་ད་འཛམ་བུ་གླིང་རྒྱལ་སྤྱིའི་གི་སྡིངས་ཆ་ཅིག་སྒང་ལ་བལ་ཡུལ་ལ་བལ་ཡུལ་ནང་བོད་པ་ཚོ་སྙིང་རྗེ་ཤོག་གུ་དཀའ་ངལ་ཡོད་པའི་ཅིག་བཤད་འདུག་ད་འདི་བཤད་ནས་བཤད་ཉེན་ཡིན་ཟེར་ནས་བཀྲ་ཤིས་དོན་གྲུབ་ག་ཚོད་རྫིག་རྫིག་བཏང་ཕ་ཡུལ་ནང་ལ་ཁྱོད་རྐང་རྗེས་ལ་ངའི་རྐུབ་ཆེན་ཅིག་མང་ང་ཡོད་ཅེས་བཤད་སོང་། འདི་ག་ལ་ང་ཚོ་བལ་ཡུལ་བཞུགས་མཁན་སྐུ་ཞབས་རྒན་སྤྲོ་ཚེ་ལགས་ཀྱིས་རྩོམ་སྙན་པོ་ཅིག་བྲིས་འདུག་བཀྲ་ཤིས་དོན་ཁོ་སྤྲོ་ཚེ་ལགས་བལ་ཡུལ་ལ་ནས་ལོ་10་ཙམ་20་ཅིག་ཕྱིན། བཀྲ་ཤིས་དོན་གྲུབ་གོ་མ་མྱོང་། བཀྲ་ཤིས་དོན་གྲུབ་རྐུབ་ཆེན་ག་པར་བཞག་དེ་བཟང་སྤྱོད་དེ་འཚོལ་ག་འགྲོ་གི་ཅིག་རྩོམ་སྙན་པོ་ཅིག་བྲིས་ཤིག་རྣམ་པ་ཚོ་གཟིགས་དེ་ལ། རྒན་སྤྲོ་ཚེ་ལགས་ཀྱིས་ད་ནམ་རྒྱུན་ནས་རྩོམ་སྙན་པོ་སྙན་པོ་དེ་འདྲ་བྲིས་ཀྱི་ད། ང་ད་ཞེ་པོ་ཤེས་ཀྱི་ཡོད་མ་རེད་ད། ཡང་ང་ཁྱེད་མ་ཤེས་ན་ཡང་སྙན་པོ་ཞིག་ཚོར་སོང་། རྣམ་པ་ཚོ་ད་བོད་ཡིག་མཁས་པ་དེ་འདྲ་སྙན་པོ་ཚོར་གྱི་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་ད་ང་ཚོ་བསམ་སྟངས་འོན་ཏེ་ར། བལ་ཡུལ་ལ་དངོས་གནས་ཤོག་གུ་དཀའ་ལས་ཡོད་རེད་ཡོད་མ་རྣམ་པ་བསམ་སྟངས་འདི་ཡོད་པ་ར། བལ་ཡུལ་ནས་ཤོག་གུ་དཀའ་ལས་ཡོད་དེ་ཡོད། ང་རང་སྤུན་ཀྱག་བལ་ཡུལ་ནས་ཡོད་མང་པོ་ཡོད། མི་ཕྱུག་པོ་དེ་འདྲ་ཡོད། ཁོང་ཚོ་ཡིན་ནའི་ཤོག་གུ་དཀའ་ལས་ཞེ་པོ་འདུག་ན་སྤུ་གུ་ཚང་མ་ག་བ་ག་ས་བཏང་འགྲོ་གི་འདུག་རེད་བ། སོང་ཙང་། གནད་འགག་འདི་ཆགས་ཡོང་དུས་ཆོས་བརྒྱུད་སྤྱི་འཐུས་ཚོ་ད་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད། དེ་བྱེད་དུས་སྤྱི་འཐུས་ཚོ་གལ་ཆེན་པོ་ཆགས་དགོས་རྣམ་པ་ཚོ། ད་གལ་ཆེ་འདི་རེད། སྤྱི་འཐུས་ཚོ་གལ་ཆེན་པོ་ཆགས་དགོས་རྣམ་པ་ཚོ། སྤྱི་འཐུས་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ད་ད་ལྟ་གྲོས་ཚོགས་ནང་ལ་དཔེར་ན་སྤེན་པ་ཚེ་རིང་ཤེས་རིག་མ་དངུལ་ཀླད་ཀོར་རེད་ཟེར་ནས་ཕྱིར་སྤེན་པ་ཚེ་རིང་མ་རེད་འདི་ཐར་ལམ་སྒྲོལ་མ་གིས་ཤེས་རིག་མ་དངུལ་ཀླད་ཀོར་རེད་ཟེར་ནས་བཤད་སོང་། དེ་སྐད་ཆ་ཚོ་གཟབ་གཟབ་བྱས་ནས་བཤད་དགོས་ཀྱི་རེད། དྲང་པོ་ཞུས་པ་ཡིན་ན། ཤེས་རིག་མ་དངུལ་ཀླད་ཀོར་རེད་ཟེར་དུས་སྐད་ཆ་དེ་དྲང་པོ་སྐད་ཆ་དེ་འདྲ་གང་ཡང་མ་རེད་ད་དེ། དེ་འདྲའི་སྐད་ཆ་བཤད་པ་ན་སྤྱི་ཚོགས་ནང་ལ་འཁྲུག་ཆ་ཆེན་པོ་ཞིག་ཐེབས། ག་ཟེར་ན་ཤེས་རིག་མ་དངུལ་ཀླད་ཀོར་དེ་གོང་མའི་བཀའ་ཤག་གིས་བཞག་མི་འདུག་ལབ་དགོས། དོན་དག་རྡོག་རྡོག་འདི་རེད་ད། ཤེས་རིག་མ་དངུལ་ཀླད་ཀོར་ཟེར་སྐད་ཆ་ཚིག་དེ་མ་ཡིན་ག་གི་ཚིག་ཅིག་རེད། ཆོས་ཅན་སྒྲུབ་པ་ཤུགས་ལ་འཕེན་པའི་ཚིག་ཅིག་རེད། གང་ལྟར་མ་ལྟར། ཡོད་རང་ཞེས་བརྗོད་པའི་རེད། རང་ཉིད་དགག་བྱ་བཀག་ཤོས་དེ་རང་མཚན་རྟོགས་པའི་གཞལ་བྱས་འཕངས་པ་ཡིན། གྲུབ་པ་ཡིན་མིན་གཞི་མཐུན་ཡོད་པ་ཡིན། དགག་པ་ཡིན་མིན་གཞི་མཐུན་དམིགས་པ་དེ་མ་ཡིན་ག་མཚན་ཉིད་མ་རེད། འདི་ཡིན་པ་གཅིག་རེད། དེ་འདྲ་ཡིན་དུས། ཤེས་རིག་མ་དངུལ་ཀླད་ཀོར་ལབ་དུས་གང་ཚོ་གལ་ཆེ་མི་འདུག་ཟེར་གྱི་ཡོད་རེད་བ། འདི་ལ་ད། ཆོས་བརྒྱུད་སྤྱི་འཐུས་བློ་བཟང་དཔལ་ལྡན་ལགས་ཀྱིས་འགྲེལ་བཤད་ཡག་པོ་བསྐྱོན་གནང་སོང་། ས་སྐྱའི་སྤྱི་འཐུས་མཁན་པོ་སྐལ་གྲགས་ལགས་ཀྱིས་འགྲེལ་བཤད་ཡག་པོ་བསྐྱོན་གནང་སོང་། ད་དེ་རིང་གི་སྤེན་པ་ཚེ་རིང་གི་ལས་བསྡོམས་ནང་ལ་ཨ་ནི་གཞི་ནས་ཧ་གོ་གི་དང་ཀླད་ཀོར་མ་ཡིན་པ་དེ། ཁོ་བགོ་བཤའ་རྒྱག་སྟངས་ཅིག་དང་པེ་ཤག་རྩིས་ཀྱི་འགྲོ་སྟངས་ཅིག་མ་གཏོགས་བྱུང་དེ་འདྲས་རེད་དོ། སོང་ཙང་དེ་ཚོ་བྱས་ཡོང་དུས་ད་དེ་ཚོ་ཚང་མ་ལ་རྩིས་ཐོ་བཏང་མཁན་སུ་རེད་ཟེར་ན་ད་སྤྱི་འཐུས་རྣམ་པ་ཚོ། སྤྱི་འཐུས་རྣམ་པ་ཚོ་རེད་བ། ངས་ད་ཆོས་བརྒྱུད་སྤྱི་འཐུས་གཅིག་པུ་ཞུ་ཡས་མེད་དེ་གང་ལྟར། དེ་ཡིན་དུས་གྲོས་ཚོགས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། དེ་བྱས་ཡོང་དུས་ད། ད་ལྟའི་གི་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་དྲི་བ་མང་ཤོས་བཏང་མཁན་དེ་སྤྱི་འཐུས་རྣམ་པ་ཚོ་རེད་བ། དེའི་ནང་ནས་ཀྱི་ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་དྲི་བ་མང་ཤོས་ཤིག་བཏང་གི་འདུག་ད་དེ་འདྲའི་གི་གྲོས་ཚོགས་དེ་ཨ་ནི་དེ་འདྲའི་སྒོ་བརྒྱབ་པའི་ལས་སླ་པོ་བཟོས་པ་ཡིན་ན་ང་ཚོ་ག་པར་སླེབས་ས་རེད་བསམ་བློ་ཞིག་བཏང་དང་ར། སྤེན་པ་ཚེ་རིང་གིས་དེ་འདྲའི་གི་གྲོས་ཆོད་ཞེད་སྣང་ཚ་པོ་ཞིག་འཁྱེར་སླེབས་ཡོད་རེད་ད། སྤྱི་འཐུས་གྲོས་ཚོགས་སྒོ་བརྒྱབ་པའི་གི་གྲོས་ཆོད་ཅིག་ད་སྒོ་བརྒྱབ་པའི་གྲོས་ཆོད་ད་འགྲིག་གི་འདུག་ར། རེད། སྤྱི་འཐུས་ཀྱི་བཀའ་ཤག་ཕར་འཕོ་འགྱུར་བཏང་ཆོག་གི་ཡོད་ན་ཚུར་ གང་ལྟར་བཀའ་ཤག་འཕོ་འགྱུར་བཏང་ཆོག་གི་ཡོད་ན་སྤྱི་འཐུས་འཕོ་དམངས་གཙོ་ནང་ལ་ཚང་མ་ལྗིད་མཉམ་སྟངས་འཛིན་ར་ཚང་མ་སྤེལ་གྱི་ལམ་ཁ་ཅིག་དགོས་རེད། ཡིན་ན་ལམ་ཁ་དེ་དེ་འདྲའི་ལས་སླ་པོ་བཟོས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། དེ་བྱས་ནས་སུ་རེད། བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་མ་རེད། ཨ་ཀྲུག་ཚེ་བརྟན་གསུངས་སོང་། བཀའ་ཤག་མི་45་དེ་སྤེལ་དེ་སྤྱི་འཐུས་གཅིག་སྤེལ་ལ་ལས་སླ་བཟོས་བཞག་ཤག་ཅེས་གསུངས་སོང་། དེ་བདེན་པ་རེད་བ། སྤྱི་འཐུས་མི་གཅིག་སྤེལ་ལ་སྤྱི་འཐུས་30་གི་སཔོར་ཊི་ད་རྒྱབ་སྐྱོར་དགོས་རེད་ད་རེད་བ། རྣམ་པ་གསུམ་ཆ་གཉིས་དགོས་རེད། གསུམ་ཆ་གཉིས་བྱས་ཏེ་45་ནང་ནས་མི་30་ད་དགོས་རེད་བ། སྤྱི་འཐུས་རྐང་གཅིག་སྤེལ་ལ་མི་30་དགོས་ཀྱི་ཡོད་ན། སྤྱི་འཐུས་45་སྤེལ་ལ་ག་ལ་གང་འཚམ་ཞིག་ད་དགོས་ཀྱི་རེད་བ། འགྲོ་སྟངས་བྱས་ན་ཟེར་གྱི་ཡིན་ནའི་སྤེན་པ་ཚེ་རིང་གིས་ལས་སླ་པོ་ཞེ་པོ་ཅིག་མི་བཞི་ལྔ་སྤེལ་བཟོས་བཞག་འདུག་བ། ད་གང་ལྟར་མ་ལྟར་མཐའ་མ་དེ་ལ་སྤྱི་འཐུས་རྣམ་པ་ཚོ་དངོས་གནས་གོ་རྟོགས་སད་བྱས། ཁྲིམས་འཆར་དེ་འགྲོ་ན་སྤྱི་འཐུས་ཚོའི་བཀའ་ཤག་ད་རང་ར། གལ་སྲིད་ད་ལན་ཁྲིམས་འཆར་དེ་འགྲོ་བ་ཡིན་ན། ད་སྤྱི་འཐུས་ཚོ་ཡི་བཀའ་ཤག་ལ་དངོས་གནས་ཅིག་དྲི་བ་ཚ་བོ་བཏང་ཡས་དང་བཙིར་ཐག་བཏང་ཡས་ད་ཁག་པོ་ཆགས་ཚར་རོ། སྤེན་པ་ཚེ་རིང་གྲོས་ཚོགས་སྒོ་བརྒྱབ་ནས་ཚར་ཚར་ར། སྤེན་པ་ཚེ་རིང་མི་ག་འདྲ་ཡིན་མིན་ང་ཚོ་ཧ་གོ་གོ་ར། མི་དེ་འདྲ་ཡིན་མིན་ཡ་ཡོད་བཙལ་མཁན་དེ་འདྲ་རེད་བ། དྲང་པོ་ཞུས་ན། ཁོ་རང་ད་མཚམས་མཚམས་ཆོས་པ་ཡིན་མདོག་མདོག་ར་སྤྱོད་འཇུག་འདྲ་བོ་བཤད་ཀྱི་འདུག་དེ་དངོས་གནས་སྤྱོད་འཇུག་ལ་ལེའུ་ག་ཚོད་ཡོད་མེད་དེ་གས་དེ་ཤེས་ཀྱི་ཡོད་མི་ཤེས། སྤྱོད་འཇུག་གི་ལེའུ་ག་ཚོད་ཡོད་མེད་དང་སྤྱོད་འཇུག་གི་ལེའུ་ཚོ་བང་ག་འདྲས་སྒྲིག་ཡོད་མེད་དེ་ཚོ་དེ་མི་ཤེས། དེ་གང་ལྟར་མཚམས་མཚམས་སྤྱོད་འཇུག་ཉམས་ལེན་བྱེད་ཀྱི་བཟོད་སྒོམ་ཞེ་པོ་བྱེད་ཀྱི་གསུང་གི་འདུག་དེ་བཟོད་སྒོམ་ནི་མ་བྱེད་རང་བྱེད་རེད། སྲིད་སྐྱོང་ལངས་ཚར་བ། སྲིད་སྐྱོང་ལངས་ཚར་ཡོད་བཟོད་སྒོམ་མ་བྱེད་རང་བྱེད། བཟོད་སྒོམ་བྱེད་མཁན་མ་འགྲོ་ན་སོ་སོ་ནང་བསྡད་ན་ཡག་ཤོས་རེད་ད། ནང་བསྡད་ན་ཨ་ནི་སུ་གང་ཕོག་ཐུག་ཕར་ཡང་བཏང་དགོས་མ་རེད། ཚུར་བཏང་མཁན་སྐད་མེད་རེད་བ། སྤྱི་ཚོགས་ནང་ལས་ཀ་བྱེད་ཚར་བའི་རྗེས་ལ་100%སྐྱོན་བརྗོད་ཞེ་པོ་སྐྱོན་བརྗོད་བྱེད་མཁན་ཡོད་པ་དེ་100%རེད་ད། ང་ཚོ་འདྲ་བོ་སྤྱི་ཚོགས་ལས་ཀ་དེ་གས་བྱེད་དགོས་མ་རེད། མཚམས་མཚམས་ངོ་དེབ་ནང་ཐོན་ཐོན་བྱེད་ན་ཡང་ག་ཚོད་སྐྱོན་བརྗོད་བྱེད་ཀྱི་འདུག་ག་དུས་ཡིན་ན་ངའི་པར་དང་ངའི་པར་དང་ངའི་མིང་དང་ད་དེ་བ་ད་ཡོད་རེད་རེད། ད་གཞན་པ་དང་ཨ་ལེ་ཕར་བཞག་ང་ལ་ནམ་རྒྱུན་རྒྱབ་སྐྱོར་བྱེད་ཡིན་བྱེད་ཀྱི་ཡོད་ལབ་མཁན་དེ་ཚོ་གིས་ཡིན་ནའི་ངེད་ཀྱི་ཡང་ཚོགས་པ་གཞན་པ་དེ་འདྲ་ན་ང་ལ་རྒྱག་ཚད་ལ་འགྲོ་དེ་རེད་སྙིང་རྗེ་ཁོ་རང་ཚོ། ངའི་མདུན་ལ་ཡང་ཚ་ཚ་ཚ་ཁྱོད་ཡག་པོ་ཞེ་པོ་འདུག་ཅིག་ཅིག་ཅིག་ལབ་ཀྱི་རེད། ཡིན་ན་རྒྱབ་ལོགས་དེ་བ་ལ་ཡང་སྡུག་རེད་སྙིང་རྗེ་བཤད་ནས་ངའི་རྒྱབ་སྐྱོར་ཡིན་ཆེ་ངའི་རྒྱབ་སྐྱོར་ཡིན་ལབ་མཁན་དེ་ཚོ་ཡིན་ནའི་ཡོད་རེད། དེ་ཚོ་ང་ཧ་གོ་གི་ཡོད་དེ་ཚོ་ཚང་མ། དེ་འདྲ་ཡིན་དུས་སྲིད་སྐྱོང་དང་བཀའ་བློན་དང་སྤྱི་འཐུས་དང་ད་ཅིག་འདུག་ཨ། སྐུ་ཚབ་དོན་གཅོད་ཟེར་འདྲ་བོ་དེ་འདྲ་དང་གཞོན་ནུ་ཚོགས་གཙོ་ཟེར་མཁན་བུད་མེད་ཚོགས་གཙོ་ཟེར་བོད་རིགས་ཚོགས་པ་ཟེར་དེ་ཚོ་ཚང་མ་ལ་སྐྱོན་བརྗོད་ཡོད་པ་རེད། ད་རྣམ་པ་ཚོ་ལས་ཀ་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་རྗེས་སུ་ཡི་རང་ཡིན། ད་ཡིན་པ་ཡིན་ན་རྣམ་པ་ཚོ་སྐྱོན་བརྗོད་བྱེད་མཁན་ཡོང་གི་མ་རེད་བསམ་ན་འདི་རྩ་བ་ཉིད་དགོངས་རྒྱུ་ཡོད་མ་རེད་ད། དེ་འདྲ་ཡིན་དུས་བཀའ་ཤག་གིས་འཁྱེར་ཡོང་མཁན་གྱི་གྲོས་འཆར་དེ་དཔེ་མི་སྲིད་པའི་ཉེན་ཁ་ཚ་བོ་རེད། ཉེན་ཁ་ཚ་བོ་དེ་ཉེན་ཁ་ཡིན་པ་ངོས་འཛིན་པའི་ཐོག་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིས་ད་དགག་པ་མཐིལ་ཕྱིན་པ་བརྒྱབ་པ་མ་ཚད་དེ་ཁྱོན་ནས་འགྲོ་བཅུག་མ་སོང་། དེའི་ངས་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་སྤྱི་འཐུས་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ད་ར། ད་སྤེན་པ་ཚེ་རིང་ཁོ་རང་ཡིན་ད་ཁ་ས་ཀུན་སློང་ལ་སྐྱོན་མེད་དེ་ཞུ་ལ་སྟེ་ཡིན་ནའི་དེ་ཚོ་ཀུན་སློང་སྐྱོན་ཡིན་ན་མིན་ན་མང་པོ་ཅིག་ང་ཚོ་ལྟག་ལ་དེ་ནས་སྤོ་ནུས་ཀྱི་རེད་ཡ། ང་ཚོ་ཅིག་ཡ། ཁ་ས་འབྲས་རྟགས་ཀྱི་མདོ་ནང་ལ་ཡ། དུ་བ་ལ་ནི་མེ་ཤེས་དང་། ཆུ་སྐྱར་ལ་ནི་ཆུ་ཤེས་དང་། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིང་ནས་ཚད་མ་དག་ལས་གཞན་ཟེར་ཞུ་ར། དེ་འདྲ་ཡིན་དུས་དུ་ལྡན་ལ་མེ་ཡོད་དུས་དུ་བའི་རྟགས་ལ་མེ་དཔོག་ཐུབ་ཡས་དང་། ཨ་ནི་ཡུན་རིང་དུ། ཆུ་སྐྱར་ཡུན་རིང་དུ་བསྟེན་པའི་རྒྱུ་མཚན་གྱིས་ཨ་ནི་ཕ་གིར་ཆུ་ཡོད་པ་ཤེས་འདྲ་བོ་དེ་འདྲ་དང་། ད་ག་ནང་བཞིན་གྱི་ཐེག་པ་ཆེན་པོའི་སྡེ་སྣོད་ཐོས་པ་ན་ལུས་ཀྱི་ཧ་ས་མིག་ནི་མཆི་མ་འཁྲུགས་མ་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པའི་ཕྱིར་ཟེར་འདྲ་བོ་དེ་འདྲ། ཨ་ནི་ང་ཚོ་ཕྱིར་མི་ལྡོག་པའི་རྟགས་ཟེར་དེ་འདྲ་ཡོད་རེད་བ། དེ་འདྲའི་སྐུ་ཞབས་ཚོ་མང་པོ་ཅིག་ཕྱག་དཔེ་ཟེར་ཡིན་དུས་ཁོང་ཚོ་ལམ་སང་མགོ་ཚོས་ཀྱི་རེད། དེ་འདྲ་ཡིན་ནི་འདི་གྲོས་འཆར་འདི་འགྲོ་ཐུབ་མ་སོང་། ང་རང་གི་བསམ་བཏང་ན་སྤྱི་འཐུས་རྣམ་པ་ཚོ་ད་ལན་དངོས་གནས་འདི་གྲོས་འཆར་འགྲོ་མ་ཐུབ་པ་འདི་མ་བཏང་པ་འདི་ཡག་པོ་ཞིག་བྱུང་སོང་བསམ་གི་འདུག་འདི་ཉེ་ར། འདི་ད་ལན་གྱི་གྲོས་འཆར་འདི་འགྲོ་བ་འདི་དཔེ་ཚར་འདུག་ར། ད་ང་ཚོ་སྤྱི་འཐུས་གྲོས་ཚོགས་ཚོ་སྤེན་པ་ཚེ་རིང་གིས་ག་དུས་སྒོ་བརྒྱབ་བརྒྱབ་ཅིག་དང་ཨ་ནི་ཅིག་གི་ལྟ་དགོས་དང་། ག་དུས་སྒོ་བརྒྱབ་བརྒྱབ་རེད། ག་དུས་སྒོ་བརྒྱབ་བརྒྱབ་སྤྱི་འཐུས་ད་འདི་གི་གཙོ་བོ་གནོན་ཤུགས་ག་པར་སླེབས་ན་སྤྱི་འཐུས་ཚོ་ལ་གནོན་ཤུགས་སླེབས་ཡིན་དགོས་རེད་བ། སྤྱི་འཐུས་ཚོ་ལ་གནོན་ཤུགས་སླེབས་པ་ཡིན་ན་སྤྱི་འཐུས་ཚོ་གི་དྲི་བ་ཚ་ནན་དེ་བཏང་ཐུབ། དེ་མ་བཏང་མ་ན་ད་ལྟ་བན་ད་ར་གི་200,000་དེ་ག་པར་འགྲོ་མ་རེད་ཤེས་ཐུབ་ཀྱི་མ་རེད་ལ། དེ་རྒན་གསོ་ཁང་ནང་ལ་མི་དེ་མ་བྱིན་རྒན་གསོ་ཁང་མ་བྱིན་དེ་གི་རྒན་འཁོགས་ཚོ་ལ་ཐུབ་ཚོད་ཞེ་པོ་ཞིག་བཏང་གི་ཡོད་ས་རེད། མོན་གྷོར་མ་རྒན་གསོ་ཁང་མ་བྱིན་དེ་གི་ད་མ་བྱན་ཡིན་པ་དེ་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་གྱིས་གསལ་པོ་བཟོས་སོང་བ། ཁ་སང་དགེ་བཤེས་ཕན་བདེ་ལགས་ཀྱིས་མ་བྱན་ད་གསུངས་མ་སོང་སྟེ་གང་ལྟར་ད་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ཚིག་དེ་མར་གསལ་པོ་བཟོས་བྱས་མ་བྱན་གྱིས་ཨ་ནི་རྒན་འཁོགས་ཚོ་ལ་ཐུབ་ཚོད་བརྙས་བཅོས་ཚད་མེད་འདྲ་བོ་བྱས་བྱས་ད་གང་ལྟར་དེའི་རྒྱབ་ལ་འགན་འཛིན་དེ་ཡིན་པ་ཡིན་ན་ཡང་ཞེ་པོ་ཞེ་པོ་དེ་མ་བྱན་དེ་ལ་ཅིག་དངོས་གནས་བྱས་ན་ད་དེ་ལ་ཐག་གཅོད་ནན་མོ་བྱེད་པ་མ་བྱས་པ་བྱས། དེ་ནས་ཐུག་ས་དེ་ཡ་དམ་ས་ལ་ཡ་ཐུག་འགྲོ་དགོས་ས་རེད་བ། ཐུག་ས་འགྲོ་ཐུག་དགོས་དེ་མ་ཐུག་པ་ཡིན། ཅིག་བརྒྱུད་ལམ་གཞན་པ་ཅིག་ཐུག་དགོས་ས་དངོས་གནས་བྱས་ན། ཐུག་ས་རྡ་རམ་ས་ལ་ཐུག་གི་ཡོད་པ་སོང་ཙང་ཞེད་དགོས་ཀྱི་རེད། དེ་མིན་པ་བྱས་ཐུག་ས་རྡ་རམ་ས་ལ་ཐུག་གི་ཡོད་པ་སོང་ཙང་ བཤད་མི་དགོས་ལྡོག་ཕྱོགས་སྒང་འགྲོ་བསྡད་ཡོད་ས་དེ་ཚོ། ད་སྤྱི་འཐུས་ཚོ་མེད་ན་དེ་ཚོ་སྐད་ཆ་བླངས་ཐུབ་མ་རེད་བ། དེ་མེད་ན་ང་ཚོ་རྒན་རྒོན་འདི་གི་དེ་མུ་མཐུད་ནས་སྙིང་རྗེ་སྡུག་པོ་མྱངས་དགོས་ཐུག་གི་རེད། ཕ་ཡུལ་གནས་ཚུལ་རེད། ད་ག་ནང་བཞིན་གྱི་རྩིས་ཁྲ་ཚོ་གཙང་མ་ཆགས་མ་ཆགས་ད་ཚང་མ་ནི་ཅིག་ཆགས་མ་རེད་བ། སོང་ཙང་སྤྱི་འཐུས་གྲོས་ཚོགས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གྲོས་ཚོགས་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་ད་གྲོས་ཚོགས་དེ་གནས་དགོས་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ་དང་། གྲོས་ཚོགས་འཕོ་འགྱུར་བཏང་ཡས་དེ་ལས་སླ་བོ་ཅིག་བཏང་གི་གྲོས་ཚོགས་འཕོ་འགྱུར་བཏང་ཡས་ཆ་རྐྱེན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་པ་དེ་ཆ་རྐྱེན་དེ་ངས་ཟེར་ན་སྤྱི་འཐུས་ལྷན་ཚོགས་ཀྱིས་བཟོས་པ་ནང་བཞིན་གྱི་སྤྱི་མོས་འདྲ་བོ་ཅིག་སྒང་ལ་བཞག་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལ། རྩ་བའི་ང་ཚོ་ད་རྣམ་པར་རྟོག་པ་ལ་མཐའ་མེད་པ་སོང་ཙང་ཚང་མ་ད་བྱེད་མ་དགོས་པ་བྱས་འོང་དེ་འདྲའི་འདྲ་བོ་ཅིག་བཟོས་ཐུབ་ན་ད་གང་ལྟར་མ་ལྟར་སྤེན་པ་ཚེ་རིང་བཀའ་ཤག་གིས་འཁྱེར་ཡོང་བའི་གྲོས་ཆོད་འདི་མར་ཟགས་པ་རེད། འདི་མར་ཟགས་པ་ཡིན་དུས་ངས་ད་ནི་ཡག་པོ་བྱུང་སོང་བསམ་སོང་། ངས་མི་སེར་གྱི་སྙིང་ཁོང་རུས་པའི་གཏིང་ནས་སྤྱི་འཐུས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། དེའི་གྲོས་ཆོད་དེ་འགྲོ་བ་ཡིན་ན་གྲོས་ཆོད་དཔེ་མི་སྲིད་ཞེ་ན་ཚ་བོ་རེད། ད་གལ་སྲིད་ད་ལྟའི་གྲོས་ཆོད་འདི་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཅིག་འཁྱེར་ཡོང་བ་ཡིན་ན་ད་ད་གཟོད་ཕལ་ཆེར་ཕལ་ཆེར་རྡ་རམ་ས་ལ་ལས་ཤོག་ཁ་ཤས་ཤིག་བཏང་ཚར་ཡོད་རྒྱུ་རེད་ལ། ད་དར་ནག་ཚོགས་པ་ད་དཔེ་ད་ངག་ནས་འུར་ཟིང་བསླངས་བྱས། ད་རྒྱལ་བ་རིན་པོ་ཆེ་ཡི་དགུང་ལོ་16་ནས་སྐུ་ལས་བསྐྱོན་བཙུགས་པའི་བོད་མི་བཀའ་ཤག་ག་ས་མང་གཙོ་ཀ་བ་གསུམ་གཏོར་གྱི་འདུག་ལབ་ཀྱི་རེད་ལ། གོང་ས་མཆོག་གི་དགུང་ལོ་16་ནས་བཙུགས་བཞག་པའི་སྤྱི་འཐུས་གྲོས་ཚོགས་གཏོར་གྱི་འདུག་ལབ་ཀྱི་རེད། ད་ཚང་མ་ལབ་ཀྱི་རེད་ཡོ། ཡིན་ནའི་ད་དེ་ནས་ཡིན་ནའི་ད་ང་ཚོ་སྤྱི་ཚོགས་ནང་ལ་རིགས་གཅིག་གིས་དངོས་གནས་བྱས་ན་གང་ཟག་ལ་མ་ལྟོས་ཆོས་ལ་བརྟེན་དགོས་ན་དེ་ལས་ལྡོག་བྱས་ད་ཆོས་ལ་མ་ལྟོས་གང་ཟག་ལ་བརྟེན་དགོས་པ་སོང་ཙང་ད་ཡག་པོ་ཞེ་པོ་རེད་ལབ་འགྲོ་གི་རེད། དངོས་གནས་བྱས་ན་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཡིན་པ་སོང་ཙང་སྟོན་པ་རྣམ་བཞི་ད་ཙང་སྟོན་པ་བཞི་དང་མི་འགལ་བ་ཞིག་དགོས་ཀྱི་རེད་བ། སོང་ཙང་ངས་འདི་སྤྱི་འཐུས་གྲོས་ཚོགས་ཡག་པོ་རྣམ་པ་ཚོ་ཡིན་ན་མཁྱེན་དགོས་ཡ་གལ་ཆེན་པོ་རེད་ར། ད་ལྟ་ང་རང་ཚོ་རྡ་རམ་ས་ལ་ཡོད་པའི་བཀའ་ཤག་དེ་གི་གྲོས་ཆོད་ཞེ་ན་ཚ་བོ་ཅིག་འཁྱེར་ཡོད་པ་དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་གྲོས་ཆོད་ག་འདྲ་ཞིག་འཁྱེར་ཡོད། གྲོས་ཆོད་དེ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད་ཟེར་ཞོར་བ། དེ་ཚོ་ཅིག་ད་ངས་འདིའི་རྣམ་པ་ཚོ་ལ་ཡ་ཕྱི་རྒྱལ་སྤྱི་འཐུས་དེ་གཅིག་བྱས། ཆེས་མཐོའི་ཁྲིམས་ཞིབ་པ་གི་ཆ་རྐྱེན་དེ་ལོ་40་བར་དུ་ཕར་ཕར་འགྱངས་བྱས་པ་དེ་བྱས། ང་ཚོ་དཔྱ་ཁྲལ་ལག་དེབ་ཆག་ཡང་འདི་ལོ་ག་རེ་ཟ་འདི་བར་དུ། ག་ས། ལོ་2024་སྤྱི་ཟླ་9་པ་བར་དུ་ཕར་འགྱངས་དེ་བྱས། ཨ་ནི་སྤེན་པ་ཚེ་རིང་འཁྱེར་ཡོང་བའི་གྲོས་ཆོད་ཞེ་ན་ཚ་བོ་དེ་བྱས། དེ་བྱས་དེ་ངས་རྣམ་པ་ཚོ་ལ་ཅིག་དེ་རིང་ངས་འདི་གང་གསལ་བོ་ཞུ་ན་བསམ། ད་དེའི་ཞག་དང་ཞོར་ལ་ཁ་སང་རྣམ་པ་ཚོ་སྦེ་ལ་ཀུ་པེ་ལ་གནས་ཚུལ་གཉིས་བྱུང་ཡོད་རེད། ད་དེ་ཚོ་ཡག་པོ་འདྲ་བོ་དེ་འདྲ་གང་ཡང་མི་འདུག་ལ། གནས་ཚུལ་དེ་ཚོ་མར་སྤྱི་ཚོགས་ནང་བཤད་ཡོང་དུས་བདེ་བོ་གང་ཡང་མི་འདུག་ར། གཉིས་ཀ་ན་ཁོ་རང་ཚོ་ནང་མི་གི་གནས་ཚུལ་རེད་ཤག་གྲོང་སྡེ་གསུམ་པ་དེའི་གནས་ཚུལ་དེ་ཁོ་རང་ཚོ་ནང་མིའི་གནས་ཚུལ་རེད་ཤག་ཨ་ནི་གྲོང་སྡེ་དང་པོ་ཀེམ་དང་པོ་ཟེར་གི་ད་གྲོང་སྡེ་དང་པོ་དེ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་ནང་མིའི་གནས་ཚུལ་རེད་ཤག་སོང་ཙང་། དེ་ཚོ་ག་ལ་ང་ཚོ་ཞེ་པོ་བཤད་བྱེད་དོ་བྱེད་འདོད་པ་གང་ཡང་མེད་དེ། ད་ཡིན་ན་ཡང་གྲོང་སྡེ་གསུམ་པ་གི་གནས་ཚུལ་འདྲ་བོ་དེ་ཆ་མཚོན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ནས་སླེབས་ཚར་ཡོད་དུས། ཨ་ནི་ད་གང་ལྟར་ང་ཚོ་སྤྱི་ཚོགས་དྲ་རྒྱ་ནས་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་ནས་ལྟ་སྟངས་དེ་ང་ཚོའི་ཕྱོགས་གཅིག་གི་ལྟ་སྟངས་གཅིག་ད་ང་རང་ཚོའི་ངོས་ནས་དེ་ནོར་གྱི་ཡོད་རེད་བསམ་གི་ཡོད། ཁ་སང་ང་ཚོ་ད་རྨོ་ལགས་ཅིག་ཞེ་པོ་ཅིག་བཤུམས་བྱས། བཤུམས་པའི་བརྙན་དེ་མཐོང་དུས་ཨ་ནི་ང་ཚོ་མང་པོ་ཅིག་སྤྱན་རས་གཟིགས་ཀྱི་ད་རྗེས་འབྲང་སྙིང་རྗེ་ཆེན་པོ་གི་རྩ་དེ་ཡོད་སོང་ཙང་ཚང་མ་གི་སྙིང་རྗེ་ཀུན་ནས་བསླངས་བྱས་ད་དཔེ་མགོ་བཅག་མཁན་དེ་སྡུག་ཅག་ཞེ་པོ་རེད་བསམ་ཚུལ་ལ་འགྲོ་དེ་དངོས་གནས་བྱས་ན་དེ་འདྲ་རང་ཡིན་ས་མ་རེད་ཞུ་ཡིན་རོ། ཁོ་རང་ཚོ་ས་ཞིང་ཚོགས་ཆུང་ཟེར་ཞིག་འདུག་ས་ཆ་ཚོགས་ཆུང་རེད། སྐུ་ངོ་ཚང་མ་ཚོགས་འདུ་ཚོགས་བྱས་ཁོ་རང་ཚོ་ཁང་པ་ནང་ཅ་ལག་མར་འདོན་གྱི་དུས་ཚོད་འདྲ་བོ་ཅིག་འདུག་ར། ཡིན་ན་ཡང་ད་རྨོ་ལགས་དེ་གི་མནའ་མ་དེ་གི་དུས་ཚོད་མ་ཚང་སྔོན་ལ་ཅ་ལག་ཚང་མ་མར་ཕྱི་ལོགས་བཏོན་གཡུག་དེ་འདྲ་བྱས་ཡོད་ས། དེ་བྱེད་དུས་ད་མི་ཅ་ལག་དེ་བདག་པོ་དེ་རླུང་ལངས་བྱས་ཕ་གིའི་ནང་དེ་ལ་སྒོ་འདུག་སེ་བྱས། སྒོ་ཕྱེ་ག་སྒོ་ཕྱེ་ད་ལ་དེ་སྐྱེ་དམན་དེ་སྒོ་མ་ཕྱེ་བ་བྱས་དེ་སྒོ་ལྕགས་དེ་བརྒྱབ་ནས་སྒོ་ཕྱེ་གི་ཡོད་ས། སྒོ་མ་ཕྱེ་དུས་ད་གཞི་ནས་ཨ་ཅག་དེ་གིས་སྒོ་བཅག་རེད་ཟེར་གནས་ཚུལ་དེ་འདྲ་ཟེར་གི་འདུག་སོང་ཙང་ང་ཚོ་ཕྱོགས་གཉིས་ཀའི་ནས་གནས་ཚུལ་ལྟ་དགོས་ཡོད་དེ་གལ་ཆེན་པོ་རེད་ཤག་སོང་ཙང་ང་ཚོ་རྨོ་ལགས་ཀྱིས་ད་རྨོ་ལགས་བཤུམས་པ་ད་རྨོ་ལགས་བཤུམས་པ་ཡིན་ན་རེད། སྤོ་ལགས་བཤུམས་པ་ཡིན་ན་མི་སུ་ངུ་བ་ཡིན་ན་ཡིན་ད། དགའ་ནས་ངུ་མཁན་ནི་དཀའ་ལས་ཁག་པོ་ཡིན་དེ། དམིགས་བསལ་གྱི་ག་ས་རྨོ་ལགས་ངུ་སྟངས་དེ་དཔེ་མི་སྲིད་པའི་ཡ་ང་བ་རེད་ཤག་ཏོ། དེ་འདྲ་ཡིན་དུས་ང་ཚོ་ལྟ་སྟངས་དེ་ཡང་གཞན་པ་ཅིག་ནས་ལྟ་དགོས་ཀྱི་ཟེར་སོང་ཙང་དེ། སྤྱི་ཚོགས་དྲ་རྒྱ་ནང་བཀྲམ་མཁན་དེ་ནི་འདི་མནའ་མ་དེ་རེད། ད་རྨོ་ལགས་ནང་གི་མནའ་མ་དེ་ཡིན་ས་རེད། མནའ་མ་དེ་གིས་ད། དངོས་གནས་བྱས་ན་རྨོ་མནའ་མ་དེ་ཡིས་སྤྱི་ཚོགས་བཀྲམ་རྒྱུ་ཡོད་མ་རེད། ཁ་སང་དེ་ཁོ་རང་ཚོ་ནང་གི་གནད་དོན་ཅིག་རེད་དོ། ནང་གི་གནད་དོན་ཡིན་དུས་ཚོ་མ་བཀྲམ་ན་ཡག་པོ་ཡོད་རེད། ད་ཡིན་ནའི་མནའ་མ་དེ་གིས་པར་བརྒྱབ་བྱས། མི་གཅིག་པར་མ་བརྒྱབ་ཟེར་མནའ་མ་དེ་པར་རྒྱག་གི་ཡིན་ཟེར་པར་རྒྱག་གི་ད། འདི་ཚོ་བཀྲམ་མཁན་དེ་མནའ་མ་དེ་རེད་ཤག་ཨ་ནི་སྒོ་བཅག་ཡ་དེ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ནང་གི་མི་རེད་དོ། ཕྱི་ལོགས་མི་གཅིག་ཚུར་སླེབས་ས་ཆ་འཕྲོག་དེ་འདྲའི་མ་གཏོགས་ནང་ཁོ་རང་ཁང་པ་གཅིག་བྱས་ཟུར་དེ་ལ་ཏིས་ཡོད་ཁང་པ་ཆུང་ཆུང་འགྲོ་ཤག་དེ་ཡིན་ད། ས་ཆ་བདག་དབང་འདྲ་བོ་བྱས་བྱས་ད་ཁང་པ་ག་རེ་ཡིན་པ་ཡིན་ནའི། དཔེར་ན་ངའི་ཁང་པ་ཞིག་མི་ལ་སྤྲད་དགོས་ཀྱི་ཡོད་ན་ཁོ་སང་ཉིན་རང་སྤྲད་ལ་ཁང་པ་དེ་སྤྲད་ཤོག་འདི་ན་ཅ་ལག་མང་པོ་ཡོད་པ་ར། ང་ལོ་གཅིག་དེ་ད་ དཔེར་ན་ང་དེ་ད་ཁེ་ན་ཌ་ནས་ལོ་གསུམ་བཞི་མ་ཞིག་འགྲོ་གི་མི་འདུག་ང་ཅ་ལག་ཚང་མ་ངས་ཅིག་བསྡུས་པ་ན་ང་ལ་ཕལ་ཆེར་ཇོ་ལག་གཉིས་འགྲོ་ཆགས་ས་རེད། ད་ང་ད་བྱས་ན་ནམ་རྒྱུན་ཅ་ལག་ཡོད་ཉུང་ཉུང་ཉར་མཁན་དེ་འདྲ་རོ། ད་ཡིན་ནའི་མི་སྐྱ་ཚོ་ད་མི་ཅ་ལག་མང་པོ་ཡོད་པ་ར། སྤོ་བོ་རྨོ་མོ་ད་མང་པོ་ཅ་ལག་ཡོད་དུས་ཁོ་འགོར་གི་རོ། ཡིན་ནའི་མནའ་མ་དེ་ཡིས་ཨུ་ཚུགས་རྒྱབ་བྱས་ཅ་ལག་ཚང་མ་ཕྱི་ལོགས་ལ་གཡུག་བཞག་རྣམ་པ་ཚོ་མཐོང་བ་ཡི་པར་ཚོ་ད། སྟོན་པའི་སྐུ་འདྲ་བོ་དེ་འདྲ་དང་སྤྱན་རས་གཟིགས་སྐུ་དང་ཕྲ་མོ་ས་ལ་གཡུག་བཞག་ད་དེ་ཚོ་ད་མནའ་མ་དེ་ཡིས་བྱེད་མི་རུང་བའི་ལས་ཀ་བྱེད་དོ། དེ་འདྲའི་ཆེའི་གནས་ཚུལ་དེ་འདྲ་རེད་ཤག་ཅེས་རྣམ་པ་ཚོ་ཞུ་གི། ད་ངས་མང་པོ་ཞུ་གི་མེད། འདི་ཚོ་སྒེར་གྱི་གནས་ཚུལ་རེད་དོ། དེ་ནས་གཅིག་དེ་ནས་སྦེལ་ཀོབ་ཀྱི་ཀེམ་དང་པོ་གི་གནས་ཚུལ་དེ་རེད། དེ་ཁོ་རང་ཚོ་སྤུན་ཀྱག་རེད་ཟེར་གྱི་འདུག་ང་ཚོ་པར་ནང་ཚེ་རྣམ་པ་ཚོ་དགེ་བཤེས་ལགས་ཅིག་དང་ཨ་ཅག་ལགས་ཅིག་ཨ་ཅག་ལགས་ཅིག་དགེ་བཤེས་ལགས་ཀྱི་མིག་མདུན་ལ་ཁོ་མཛུབ་གུ་ཚུར་ཅིག་ཁྱེར་ནས་ཁྱེར་མེད་པའི་རབ་ཏུ་བྱུང་བ་མ་རེད་པས་ཅེས་ཞུ་གསུང་གི་འདུག་དེ་ཚོ་ཚང་མ་ཁོ་རང་ཚོ་ནང་གི་གནས་ཚུལ་ཡིན་པ་དང་ཨ་ཅག་དང་དགེ་བཤེས་ལགས་ཁོ་རང་ཚོ་ཕ་ཆེ་མ་ཆེ་འགྲོ་གི་རེད་ཟེར་གྱི་འདུག་ཨ་ཅག་ལགས་དེ་ང་ཞེ་པོ་ཧ་གོ་མེད། དགེ་བཤེས་ལགས་དེ་ནས་མི་ང་ཚོ་སེ་ར་བྱེས་ཀྱི་ད་རིག་གནས་རྒན། སེ་ར་བྱེས་ཙམ་མ་ཡིན་པ་སྦེལ་ཀོབ་གཞིས་ཆགས་ཁྱོན་ཡོངས་ད་ལྷོ་ཕྱོགས་ནང་ལ་སྐད་གྲགས་ཆེན་པོ་རེད། རྒན་སྐལ་བཟང་ཨེ་ལགས་ཟེར་དེ་ག་དཔེ་མི་སྲིད་པའི་གི་རིག་གནས་རྒན་སྐད་གྲགས་ཆེན་པོ་ཅིག་ད་སྔོན་མ་སེ་ར་བྱེས་ནང་ང་ཚོ་སེ་ར་བྱེས་ལ་སླེབས་དུས་ག་ལ་རྒན་ལགས་ཀྱིས་འདི་བྱེད་ཀྱི་འདུག་ང་ཚོ་བརྙན་པར་ནི་ཡོད་ར་ཀེམ་ར་བརྙན་ལེན་གྱི་ཕྱག་ལས་རྒན་ལགས་ཀྱིས་གནང་གི་འདུག་དམིགས་བསལ་གྱིས་ང་ཡིན་དུས་ག་ལ་ང་ཚོ་སེ་ར་བྱེས་ལ་ད་དགེ་བཤེས་མཐོང་དགེ་བཤེས་དེ་འདྲ་བཏང་དུས་ག་ལ་ད་མང་པོ་ཅིག་གིས་སོ་སོའི་དྲན་རྟེན་ད་དམིགས་བསལ་གྱིས་བོད་ནས་དགེ་བཤེས་མང་ཆེ་བོད་ནས་ཕེབས་པ་ཡིན་དུས་ད་བོད་ལ་ཡབ་སྙིང་རྗེ་ཕ་ཡུལ་གཅིག་པ་དང་པཱ་ལགས་དང་ཨ་མ་ལགས་དེ་ཚོ་ད་རྒྱ་གར་ལ་ཚུར་ཕེབས་མ་ཐུབ་དུས་ཁོང་ཚོ་ཁོ་རང་ཚོ་ད་མཐོང་ཡས་ཆེད་དུ་མཛད་སྒོ་ཚང་མ་བརྙན་ནང་ལེན་གྱི་འདུག་བི་ཌིའོ་བཟོ་གི་འདུག་དེ་བཟོས་དུས་ད་དེ་འདྲའི་བཟོ་མཁན་གྱི་པར་པ་སྐད་གྲགས་ཆེན་པོ་ཅིག་རྒན་སྐལ་བཟང་ཨེ་ལགས་རེད་ཤག་ང་ཚོ་ད་སྐལ་བཟང་ཨེ་ལགས་ལབ་ཀྱི་རེད། རྒན་དང་ཡང་སྤྲེའུ་གི་དགེ་བཤེས་ཅིག་ཡོད་རེད་ད། རྒན་ཁོ་རང་གི་མཚན་དེ་ངས་དྲན་པ་བྱས་ཤིག་རྒན་དེ་ཅིག་ཡོད་རྒན་ཅིག་ཡོད་རེད། སན་དི་བུ་སན་དི་བུ་ལབ་ཀྱི་འདུག་ར། མིང་ཐོག་སན་དི་བུ་རེད་ལབ་ཀྱི་རེད། ད་རྒན་གྱི་ག་ལ་བ། མཚན་ངོ་མ་དེ་ངས་ཧ་གོ་མེད། ང་ཚོ་ཡོངས་གྲགས་སན་དི་བུ་སན་དི་བུ་རེད་ལབ་ཀྱི་འདུག་ར། རྒན་ཁོ་གཉིས་རེད། དེའི་རྗེས་ལ་ད་ལྟ་སེ་ར་བྱེས་པར་ལས་སྡེ་ཚན་ལ་ད་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཕ་གི་པར་ད་དེ་འདྲ་ད་དཔེ་མི་སྲིད་ཕན་ཐོགས་པོ་ཡོད་རེད། པར་རྒྱག་བརྙན་བཟོས་ད་འདི་དེ་ཚང་མ་སྐལ་བཟང་ལགས་ཁོང་དེ་ནས་མར་བྱུང་སོང་ཙང་གང་ལྟར་མ་ད་རྒན་འདི་བྱས་པ་ཆེན་པོ་རེད་ར། འོ་འདི་རྒན་ལགས་དེ་རེད་དོ། རྒན་ལགས་ན་ཨ་ཅག་ལགས་དེ་རྒན་གྱི་ད་མི་ཚོགས་དཀྱིལ་ལ་སོ་སོ་ཅོ་ཅོ་དགེ་བཤེས་གཅིག་ལ་ཡ་གདོང་པ་ལ་མཛུབ་གུ་བཙུགས་བྱས་དེ་ཚོ་ད་བཟང་སྤྱོད་ཀྱི་ཐོག་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཨ་ནི་མི་ས་ཆ་དངོས་གནས་ད་བདག་པོ་སུ་ཡིན་དེ་མིན་ང་ཧ་གོ་མེད། ཁོ་རང་ཚོ་འདོད་པ་ར་ཡིན་ནའི་ད་གནང་སྟངས་འདི་ཏོག་ཙམ་ང་རང་གི་སེམས་པ་ལ་ཐེ་བོ་མ་བྱུང་། ག་ཟེར་ན་སྐད་ཆ་གོ་ཡ་བྱས་ན་དགེ་བཤེས་དང་ཨ་ཅག་ཁོ་རང་ལ་དགེ་བཤེས་ལ་བཀའ་དྲིན་ཆེན་པོ་ཞེ་དྲག་རེད་ཟེར་གྱི་འདུག་ར། དགེ་བཤེས་ཁོ་རང་གི་སྙིང་རྗེ་ཨ་ཅག་དང་ཁམས་པ་སྐྱེ་ར་དང་མང་པོ་ཅིག་གནས་ཚུལ་བཤད་ཡོད་འདུག་དེ་མ་ཡིན་ཙང་མི་ཚིག་ཡང་བི་ཌིའོ་དེ་འདྲ་བཟོས་འདུག་དེ་ནང་ལ་འདུག་དགེ་བཤེས་ལགས་དེ་ཨ་ཅག་ཅིག་ནང་ལོ་གསར་འགྲོ་འདི་སྤུ་གུ་ཚོ་ཞང་ཞང་ཡིན་གྱི་ཞང་ཞང་ཡིན་གྱི་ལབ་ཀྱི་འདུག་ཞང་ཞང་ལགས་ཁོ་རང་ཚོ་ལོ་གསར་གྲོས་ཚོགས་ཆེན་མོ་བཀྱག་ད་དཔེ་དེ་འདྲ་རེད་ཤག་ར། ཨ་ནི་ནང་མི་དེ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་ཡུ་ཊུབ་དེ་འདྲ་ནང་ལ་ནང་མི་དེ་ཡང་ལྷག་དཀར་གཞས་འདྲ་བོ་འཁྲབ་པ་ལམ་ཚང་མ་བྱས་ནང་མི་དཔེ་ཁོ་རང་ག་ལ་བ་འཆམ་མཐུན་ཞི་འཇམ་ཞི་བདེ་ལྷིང་འཇགས་འདྲ་བོ་ཞིག་འདུག་ར་ཡུ་ཊུབ་ནང་ལ། ད་གང་ཡང་ཁ་སང་ག་རེ་བྱས་ན་ཧ་མ་གོ། དེ་འདྲའི་གནས་ཚུལ་བྱུང་ཤག་དེ་ཚོ་ད་སེམས་པ་སྐྱོ་བོ་འདྲ་བོ་རེད། ད་ང་དེ་ཚོ་བྱེད་དོ་ཞེ་དྲག་མི་འདུག་ར། དེ་རྣམ་པ་ཚོ་ཅིག་དེ་གང་ཅིག་ཅིག་བཤད་ར་ལ་དེ་བཞིན་བཤད་ཡོད་མ་རེད། གཞན་པ་ང་དེ་ཚོ་བྱེད་དོ་བྱེད་འདོད་པ་སྐད་མི་འདུག་ད་གང་ལྟར་ཨ་ནི་ཁ་སང་སྦེ་ལ་ཀུ་པི་དེ་སྐད་གྲགས་ཆེན་པོ་ཆགས་ཤག་མི་ཚེ་བྲིས་དང་། ཁ་སང་ནི་ཆོས་བརྒྱུད་སྤྱི་འཐུས་ལས་དོན་ངོ་རྒོལ་བརྒྱབ་རེད། ད་དེ་ནས་ད་དེ་ན་དགེ་བཤེས་སྐལ་བཟང་ཡར་ལགས་ལ་ངོ་རྒོལ་བརྒྱབ། ད་ག་ད་མང་པོ་ཅིག་གང་ལྟར་མ་ནི་དར་ནག་ཚོགས་པའི་གི་རེད་ཟེར་ནི་ཨ་ཅག་འདི་དར་ནག་ཚོགས་པ་ཅིག་རེད། ད་སྤེན་པ་ཚེ་རིང་སྤེན་པ་ཚེ་རིང་རྒྱབ་སྐྱོར་ད་རེད་ཤག་མཐའ་གཅིག་ཏུ་རེད་ཤག་ར། དར་ནག་ཚོགས་པ་ཡིན་མིན་མི་ཤེས། དར་ནག་ཚོགས་པའི་རིགས་སུ་གནས་པ་ཡིན་ན་ད་གཅིག་ད་ཡིན་ས་ད་ཁྱད་པར་གང་མི་འདུག་ར། དར་ནག་ཚོགས་པ་ཡིན་ན་མིན་ན་ད་ཁྱད་པར་གང་མི་འདུག་ཡིན་ན་བྱ་སྤྱོད་དེ་ཏོག་ཙམ་ད་ཅིག་སོ་སོ་ཡིད་ལ་ཐེ་བོ་ར་མ་བྱུང་། དེ་རྣམ་པ་ཚོ་ཅིག་ཞུ་ན་འགྲོ་བསམ། ད་ཨ་ནི་ད་སེམས་པ་སྐྱོ་ཤོས་དེ་ག་རེ་འདུག་ཞུས་པ་ཡིན་ན། ད་ང་ཚོ་བོད་པའི་སྤྱི་ཚོགས་ནང་སྔ་མ་དུས་ཚོད་ཅིག་ལ་ད་པད་མ་ཚེ་དབང་ནས་བཟུང་པད་མ་ཚེ་དབང་། སྤྱི་ཟུར་པད་མ་ཚེ་དབང་ནས་བཟུང་སྟེ་པེ་ཤག་བོང་གུ་ཕུལ་ཡས་ཀྱི་དུས་ཚོད་ངན་པ་ཞིག་དར་བ། དེ་དར་པད་མ་ཚེ་དབང་ཅག་དེ་ནས་མ་ད་ཀུ་ཤུ་ན་ག་རྒྱ་གར་དེ་འདྲ་ཡོད་ར། ད་ཀི་ཤི་ན་ན་ཅིག་ཅིག་ལབ་རེད། སྨན་ཚོང་ང་དེའི་རྩ་ནས་དེ་གི་པེ་ཤག་མང་པོ་ཞིག་སྤྲད་ཡོད་མ་རེད། དེ་ནས་ཡང་ག་རེ་ཡང་ཀོ་པ་དེ་བ་ཅིག་ཅིག་ད་མང་པོ་ཞིག་པེ་ཤག་ད་ཟ་རེད་ལབ་མི་ཤེས། གང་ལྟར་མ་ད་དེ་བ་སྤྱི་ཚོགས་ག་ལ་གང་ཚང་ཞིག་བོང་གུ་ཕུལ་ཡོད་རེད་ཡོ། རྣམ་པ་ཚོ་མཁྱེན་གྱི། ད་བོང་གུ་ཕུལ་ད་དགའ་རོགས་འགྲོ་ས་རེད། ད་ཡིན་ནའི་སྒོ་ནས་ཡང་ད་བན་དྷ་ར་ཤེས་བྱ་ལ་ཡང་བོང་གུ་ཕུལ་དར་གྱི་འདུག་ད་ཚོ་དངོས་གནས་སེམས་པ་སྐྱོ། དཔེར་ན་ཁ་སང་བན་དྷ་ར་གི་དྲུང་ཆེ་དེ་གིས་ད་ཁ་སང་སྤྱི་འཐུས་ཀརྨ་དགེ་ལེགས་ཀྱི་གྲོས་ཚོགས་ནང་གསུང་ཡ་བྱས་ན་འབུམ་150 མི་ཚང་15་20ཅིག་གི་པེ་ཤག་བཞག་བཞག་ཅེས་ཟེར་གྱི་འདུག་མི་ཚང་15་20ཅིག་གི་པེ་ཤག་དེ་ཁྱོད་ཁྱེར་ནས་འགྲོ་ཤག་ནི་སྤེན་པ་ཚེ་རིང་ལ་ཡ་ཁོས་དྲི་བ་སྤྱི་འཐུས་ཀརྨ་དགེ་ལེགས་ཀྱིས་དྲི་བ་བཏང་སོང་། ད་པེ་ཤག་དེ་གི་དེ་ཨ་ནི་སྤྱིར་བཏང་པེ་ཤག་རྩ་བའི་གི་སྡོམ་དེ་ག་ཚོད་ཆགས་ཀྱི་འདུག་ཨ་ནི་འདི་པེ་ཤག་དེ་བོད་མི་སྒྲིག་འཛུགས་ཀྱི་ཕར་སློག་དགོས་རེད་ཟེར་དྲི་བ་བཏང་ས། སྤེན་པ་ཚེ་རིང་འདི་ག་ལན་རྒྱག་མ་སོང་། ད་ལྟ་སྤེན་པ་ཚེ་རིང་ཁོ་རང་གི་གནས་ཚུལ་དེ་ཁ་སང་མ་ཞིག་གོ་མ་ཟེར་འདུག་བ། ད་འོ་འདི་ཧམ་སང་ཅིག་འོ་འདི་རེད། ཁ་སང་མ་ཞིག་གོ་མ་ཟེར་གི་ད། བཀུར་འོས་སྨོན་ལམ་མཐར་ཕྱིན་གྱི་བཀའ་མོལ་གནང་སྟངས་ཅན་འདི་ལོག་འགྲོ་གི་ད། ད་གང་ཞིག་རེད་བ། དེ་བྱེད་ཡོང་དུས་ང་ཚོ་དབུས་དང་ས་གནས་བར་འབྲེལ་བ་དེ་ག་འདྲ་ར་བྱུང་ཡོད་ན་མེད་ན་དོགས་པ་ཟ་ཡ་ཞིག་ཡོད། དེ་གཅིག་རེད། ད་དེ་ཚོ་ཡིན་ད་དེ་འདྲ་ཡིན་དུས་གནད་འགག་ག་བ་ཐུག་གོ། ད་སྙིང་རྗེ་བན་དྷ་ར་གི་ད་ཁྱིམ་ཚང་10་ཡོད་པ་ཡིན་ན་ལ་15་ཡོད་པ་ཡིན་ན་ག་ཚོད་ཡོད་པ་ཡིན་ན་སྙིང་རྗེ། ད་ཁྱིམ་ཚང་དེ་གི་ད་པེ་ཤག་དེ་གི་དེ་སུས་སློག་གི་རེད་ར། ད་མི་དེ་ནི་མཐོང་ཡ་མི་འདུག་ཟེར་གི་ད། གར་སོང་ཆ་མེད་འདྲ་བོ་ཆགས་ཚར་ཡིན་ཟེར། དེ་འདྲ་ཡིན་དུས་ད་སྙིང་རྗེ། མི་གཅིག་གི་ནང་མི་གཞིས་ཆགས་ནང་མི་གཅིག་གིས་འབུམ་གཉིས་གསུམ་བཅོལ་ཡོད་པ་ཡིན་ནའི་འབུམ་གཉིས་གསུམ་ཟེར་ཏེ་ཁོ་ཚོ་ཟ་ཡ་ལས་སླ་མ་རེད་བ། གཞིས་ཆགས་ཚོ་སྙིང་རྗེ། ཞིང་ཁ་བཏབ་པ་ལ་ནི་ཆར་པ་དཀའ་ལས་ཡོད་རེད། སྒང་ནས་ཆར་པ་བབས་པའི་དཀའ་ལས། ས་འོག་ནས་ཆུ་བྲུ་ཡས་ལ་གཞིས་ཆགས་མང་པོ་ཅིག་ལ་ནི་ཆུ་དེ་ལས་སླ་ཐོན་རོགས་བྱེད་ཀྱི་ཡོད་མ་རེད། ཆུ་བྲུས་པ་ཡིན་ན་གཞུང་གི་ཆོག་མཆན་ཞུ་ཡས་ད་གློག་ཏག་ཏག་རྙོག་དྲ་མང་པོ་ཡོད་རེད། ད་གང་ལྟར་མ་ལྟར། ཨ་ནི་ད་ཚོང་རྒྱག་ཚོ་ལ་ལས་སླ་མི་འདུག་བ། དཀའ་ལས་ཞེ་པོ་འདུག་དེ་ཚོ་ཡིན་དུས་ད་སྙིང་རྗེ་དེ་ཚོ་པེ་ཤག་དེ་གི་དེ། ད་སུས་སློག་གི་རེད། ད་མི་ཚང་15་ཡིན་ན་20་དེ་གི་ད་ཤ་ཚ་ཡ་ར། ད་དེ་ཚོ་ཕྱུག་པོ་ཞེ་པོ་དེ་འདྲ་ཡིན་ན་ཨོ་ཟེར་རེད་མ་གཏོགས་ད་ཉམ་ཆུང་དེ་འདྲ་ཡིན་ན་སྙིང་རྗེ་ད་ག་བ་སྐྱེལ་ག་འགྲོ། ད་དེ་ཚོ་པེ་ཤག་དེ་གི་སུས་སློག་གི་རེད་སྙིང་རྗེ། ད་ཡང་བསྐྱར་སྒོ་ནས་བོད་པའི་སྤྱི་ཚོགས་ཡང་བོང་གུ་སྤེལ་གྱི་ད་ཡང་ཅིག་སྲོལ་ལོ་དར་ཡོང་གི་ཡོད་ས་ར་དེ་ཚོ། ད་ང་འོན་དེ་ཅིག་སེམས་པ་སྐྱོ་བོ་རེ་ཞིག་འདུག་ར། ད་དངོས་གནས་བན་དྷ་ར་གི་ད། ད་དེ་ཙམ་ཚད་ཡོད་མ་རེད། ད་དེ་ཙམ་ཚད་ཡོད་མ་རེད། ད་དེ་མི་དེ་མཉམ་འབྲེལ་དྲུང་ཆེ་རེད་དོ། དེ་བྱེད་དུས་ད་ང་ཚོ་མཉམ་འབྲེལ་ལ་པེ་ཤག་བཅུག་མཁན་མང་པོ་ཡོད་ར། དཔེར་ན་གཞིས་ཆགས་ཁག་མང་པོ་ལ་མཉམ་འབྲེལ་ཡོད་དེ་པེ་ཤག་བཅུག་ཉི་མ་ང་ཚོ་དགོན་པ་ཡོད་པའི་སྐབས་སུ་མཉམ་འབྲེལ་ལ་པེ་ཤག་བཅུག་མཁན་རིགས་གཅིག་ཡོང་གི་འདུག་ར། ཨ་ནི་གཅིག་ག་བ་བཅུག་གི་འདུག་ད་རྒྱ་གར་དངུལ་ཁང་ད་བཅུག་མཁན་ཉུང་ཉུང་རེད། ཨ་ནི་མཉམ་འབྲེལ་གཅིག་བྱས་ཨ་ནི་ཡང་LIC་ལབ་ཞིག་འདུག་Life Insurance་དེ་ལ་དངུལ་བཅུག་མཁན་རིགས་གཅིག་ཡོང་གི་འདུག་ད་མཉམ་འབྲེལ་གྱི་དྲུང་ཆེ་ཚོ་དེ་འདྲའི་བྱེད་པ་དེ་གནས་ཚུལ་དེ་གཞིས་ཆགས་ཁྱོན་ཡོངས་ལ་མ་ཁྱབ་པ་ཡིན་ན། ཨ་ནི་མཉམ་འབྲེལ་ལ་པེ་ཤག་བཅུག་མཁན་དེ་དཀོན་པོ་ཆགས་འགྲོ་གི་ར། ད་ལྟ་ཡོད་མཁན་ཚོ་མར་འཐེན་འགྲོ་གི་ར། དེ་འཐེན་པ་ཡིན་ན་མཉམ་འབྲེལ་ཁོ་རང་གྱོང་རག་འགྲོ་གི་ར། ད་དུ་བསམ་བསམ་བཏང་དགོས་ར། དེ་འདྲ་ཡིན་དུས། དེ་ཚོ་གནས་ཚུལ་ཚོ་ཡ་ང་བ་རེད་ཤག་དེ་ནས་གནས་ཚུལ་གཅིག་དེ་ག་རེ་འདུག་ལབ་པ་ཡིན་ན་ད། ཁ་སང་ཡང་བདེ་སྐྱིད་གླིང་ལ་ཡང་མི་གཉིས་ཀྱིས་བུ་མོ་གཅིག་ལ་ཡང་བཙན་གཡེམ་དང་འབྲེལ་བའི་གནས་ཚུལ་ཅིག་བྱུང་འདུག་བ། དེ་གནས་ཚུལ་དེ་བསླངས་མཁན་ནི་བཀུར་འོས་སྤྱི་འཐུས་ཚེ་རིང་དབྱངས་ཅན། སྦེལ་ཀོབ་ཀྱི་ཚེ་རིང་དབྱངས་ཅན་ལགས་ཀྱིས་གནས་ཚུལ་དེ་བསླངས་སོང་། གནས་ཚུལ་བསླངས་ནས་སྤེན་པ་ཚེ་རིང་གིས་ལབ་ན་གནས་ཚུལ་འདི། སྤེན་པ་ཚེ་རིང་དང་པོ་མགོ་ཚོས་ཀྱི་མེད་ལབ། གནས་ཚུལ་དེ་བྱུང་ཡས་ཟླ་བ་གཅིག་སྔོན་ལ་བྱུང་ཞེས་ཡོད། རྗེས་ལ་ང་ལ་མི་དེ་གཉིས་ཀྱིས་མི་ཕོ་གསར་གཉིས་འདུག་བི་ཌི་ཡོ་བརྙན་ཐུང་ལ་བརྙན་ཐུང་ཆུང་ཆུང་ཞིག་འདུག་ར། དེ་ནང་ལ་ཕོ་གསར་གཉིས་དེ་འདུག་ཕོ་གསར་གཉིས་དེ་ད། བཙན་ད་བཙན་དང་མ་ཡིན་ས་མ་རེད། Attempt to rape་ཟེར་གྱི་འདུག་ཨ། བཙན་བྱེད་པའི་ཐབས་ལམ། བཙན་བྱེད་པའི་ཐབས་ཤེས་བྱེད་པ་ཟེར་བ་རེད། ད་བོད་སྐད་ནང་གི་ནང་འདི་འདྲ་རེད་ཟེར། ད་དེ་ཚོ་བཙན་བྱེད་པ་དང་བཙན་བྱེད་པའི་ཐབས་ཤེས་བྱེད་པ་གཉིས་ཉེས་པ་ཕལ་ཆེར་གཅིག་མཚུངས་འདྲ་བོ་སླེབས་ཀྱི་ཡོད་རེད། ད་དེ་ཚོ་ཆེན་པོ་རེད་སོང་ཙང་། སྤེན་པ་ཚེ་རིང་ཧ་གོ་གི་མེད་ཟེར་གྱི་འདུག་ད་ཡིན་ནའི་ཁ་སང་ཕར་སྐད་ཆ་དྲིས་མཐའ་མ་དེ་སྤེན་པ་ཚེ་རིང་གིས་ད་འདི་ཁོ་རང་ཚོ་ནང་འགྲིག་བྱེད་ས་བཞག་ནང་འགྲིག་བྱེད་ས་བཞག་ནི་མི་རེ་རེ་གིས་འབུམ་གཅིག་དང་ཕྱེད་ཀ་ཕྱེད་ཀ་སྤྲད་གང་ལྟར་འབུམ་གསུམ་འདྲ་བོ་ཅིག་སྤྲད་ཕྱིན་ས་རེད། ད་དེ་ཚོ་ང་ཚོ་བསམ་བཏང་དགོས་ར། སྤྱི་ཚོགས་ནང་སྤྱི་ཚོགས་ཁྱོན་ཡོངས་ལ་ཤུགས་རྐྱེན་ག་ཚོད་ཐེབས་ཀྱི་རེད་ཐེབས་ཀྱི་མ་རེད་ཟེར་ཏེ། ཨ་ནི་སྦེལ་ཀོབ་ཀྱི་གནད་དོན་དེ་ཆ་ཁ་སང་ང་ཚོ་བཙུན་མ་ཅིག་ལ་བཙན་གཡེམ་བྱས་གནས་ཚུལ་ཞེ་པོ་བྱུང་ས་དེ་ངས་དེ་དུས་ལབ་ཡིན་པ། ཨ་ནི་བཙན་གཡེམ་བྱེད་མ་བྱེད་རྩ་བ་ཡིན་ཧ་གོ་གི་མེད། ད་བཙན་གཡེམ་བྱེད་པ་ཡིན་ན་ཡང་མིན་ན་བཙན་གཡེམ་བྱེད་པའི་ཐབས་ཤེས་བྱེད་པ་ཡིན་པ་གང་ལྟར་ཧ་གོ་མེད། ན་ཁ་སང་ཧྥ་རན་སི་དང་ཨ་ཅག་ཅིག་ཡུ་ཊུབ་པ་ཅིག་ཞེ་པོ་ཅིག་སྐད་གྲགས་དང་བཙན་གཡེམ་བྱེད་བྱེད་མ་ར་མ་ལོ་ལེ་མང་པོ་ཅིག་ལབ་སོང་། ད་ལྟ་དེ་ཚོ་ཚང་མ་འུར་སྒྲོག་ལངས་པ་རེད་དོ། བཙན་གཡེམ་རང་བྱས་ཡོད་ས་མ་རེད། སྤེན་པ་ཚེ་ན་བཀའ་ཤག་གི་གསལ་བཤད་བྱེད་སྟངས་བྱས་པ་ཡིན་ན་བཙན་གཡེམ་བྱས་མིན་ན་བཙན་གཡེམ་བྱེད་པའི་ཐབས་ཤེས་བྱེད་བྱ་ཟེར་གྱི་འདུག་དེ་ཚོའི་གནས་ཚུལ་རེད། དེ་ཚོ་ངས་རྣམ་པ་ཚོ་ལན་ཅིག་ད་གང་ལྟར་བདེ་སྐྱིད་གླིང་འདི་ནང་འགྲིག་བྱས་བྱས་འབུམ་གཅིག་དང་ཕྱེད་ཀ་ཕྱེད་ཀ་སྤྲད་ཤག་ར། དེ་འདྲའི་འདྲ་བོ་རེད། ད་དེ་ཚོ་གནས་ཚུལ་ངས་དེ་རིང་ང་རྣམ་པ་ཚོ་ཡིན་ཐད་གཏོང་ལས་ཅིག་ད་གནས་ཚུལ་དེ་ཚོ་གང་ཅིག་ཅིག་ཞུ་ན་སོང་ཨ་ནི་འདི་འདི་འབྲས་ཀྱི་ད་ལྟ་བན་དྷ་ར་ལ་ད་འབྲས་པགས་པ་བཤུ་ཡས་བཟོ་གྲྭ་འདྲ་བོ་ཡོད་ས་ར། དེའི་ཉི་མ་དགའ་ལྡན་ཕོ་བྲང་གི་པེ་ཤག་ཕོན་ཆེན་པོ་ཅིག་སྟེར་བྱས་ཉོ་རྒྱུ་ཡིན་ས་ར། ད་དེ་ཚོ་ཚོང་ཚང་མ་རྡིབ་བྱས་ད་དེ་འཕྲུལ་འཁོར་དེ་ད་བཙོང་དགོས་ཐུག་གི་ཡོད་ས་ར། ད་དེ་ད་བདེན་པ་རེད་བ། འཕྲུལ་འཁོར་ག་འདྲས་ཡིན་པ་ཡིན་ན་ཁོ་ད་ཚོང་མེད་ན་ད་འཕྲུལ་འཁོར་མ་བཙོང་རང་བཙོང་འགྲོ་ར། ཉར་ནས་འཕྲུལ་འཁོར་ཚོ་འཕྲོ་བརླག་འགྲོ་ར། དེ་གཅིག་རེད། དེ་ནས་རྣམ་པ་ཚོ་གཅིག་དེ་ཧུན་སུར་གཞིས་ཆགས་ལ་ད་ལྟ་ཁ་སང་ཉིན་བོད་ཀྱི་བང་ཆེན་གྱི་བརྙན་ཐུང་དེ་འདྲ་ཞིག་མཐོང་སོང་ར། ཁོང་ཚོའི་ལེ་ཚན་དེ་ནས་ཕྱོགས་སྒྲིག་བྱས་ཡོད། ཧུན་སུར་གཞིས་ཆགས་ལ་ཡང་ལྕགས་ཤོག་གི་བཟོ་གྲྭ་ཡག་པོ་ཞེ་པོ་ཞིག་འདུག་ར། གཞིས་ཆགས་རང་གི་ཡིན་ས་མཉམ་འབྲེལ་ཡིན་ས་རེད། དེའི་གཙོ་སྐྱོང་བ་དེ་ཟླ་བ་ལགས་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་ཉིན་བྱེད་མི་རྙིང་པ་རེད། ཁོ་རང་གཙོ་བོ་འགན་འཁྱེར་འདུག་དེ་འདྲ་ཡིན་དུས་ལྕགས་ཤོག་ཡག་པོ་ཞིག་ཁོ་རང་གིས་ལྕགས་ཤོག་ཡག་པོ་ཞེ་པོ་ཡོད། དེ་ཉོ་མཁན་མང་ཆེ་དེ་སེ་ར་དང་དེ་བ་ནས་དཔེ་མི་སྲིད་ཡག་པོ་ཉོ་གི་འདུག་གསུང་གི་འདུག་དེ་ཚོ་ཡང་དངོས་གནས་སུ་དགེ་འདུན་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས་རེད། དེ་གིན་ད་དེང་སང་མི་ཤག་ཏུ་ཁང་པ་ངོ་སྐྱེ་ལྕགས་ཤོག་སོ་སོ་བོད་པ་ཚོ་ཉོས་ན་ཡག་པོ་ར། རྒྱུ་ཆ་ཡག་པོ་བྱས། ཁོས་འདི་ལས་ད་རྒྱ་གར་ཚོ་ཁོ་ཚོ་ཉོ་ག་སླེབས་ཀྱི་འདུག་བོད་པ་ད་ཁོ་ཟེར་ན་འདིར་ད་ནི་བོད་དེ་བོད་གཞུང་ག་ཅི་རེད། ད་ལས་ཁོ་བཟོ་གྲྭ་འདི་རྒྱ་གར་ཚོ་ཉོ་ག་སླེབས་ཀྱི་འདུག་ག་ཟེར་ན་རྒྱུ་ཆ་ཡག་པོ་དང་སླེབས་ནས་བོད་པ་ཚོ་ཉོ་རོགས་བྱེད་ཀྱི་མི་འདུག་ལ། ད་བོད་པ་ཚོ་རྒྱུ་ཆ་མ་ལྟ་བ་བྱས་གོང་ཆེ་ཡ་འདུག་ལབ་བྱས། གོང་ཏིས་ཅིག་ཆེ་ཡ་ཡོད་ས་ར། ཆེ་ཡ་འདུག་ལབ་བྱས་ནི་ཉོ་ག་འགྲོ་གི་ཡོད་ས་ར། ཉོ་ག་འགྲོ་གི་ཡོད་ས་ར། དེ་ཚོ་ཡང་ང་ཚོ་སེམས་པ་སྐྱོ་བོ་རེད་ཤག་ད་དངོས་གནས། རྒྱུ་ཆ་ཡག་པོ་ཡོད་ན་སྒོར་མོ་གཅིག་གཉིས་རྩ་བ་ནས་ཁྱད་མི་འདུག་ཁོ་འགྲོ་ས་དེ་འགྲོ་ཏག་ཏག་ཡོད་ར། འོ་དེ་འདྲ་འདྲ་བོ་ཅིག་རེད་རྣམ་པ་ཚོ། ད་དེ་འདྲ་འདྲ་བོ་ཅིག་རེད་ཡ། དེང་སང་ཆུ་ཚ་བོ་གཅིག་འགྲངས་ཤིག་བཏུང་གི་ཡོད། ཁ་སང་བལ་ཡུལ་ནས་ངོ་ཤེས་པ་ཅིག་གཅིག་འགྲངས་ཅིག་ལབ་ཀྱི་འདུག་དེ་ཅིག་བསྐུར་བཞག་དེ་ཆུ་ཚ་བོ་ན་ད་ནང་ལ་བསྡད་དུས་སྐབས་སུ་ཆུ་ཚ་བོ་ན་སྦང་བཏུང་གི་ཡོད། ལས་ཀ་ལ་ད་བཏུང་ཡ་རག་མི་འདུག་འོ་འདི་འདྲ་འདྲ་བོ་རེད། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད། མི་340འདུག་ཨ་ནི་རྣམ་པ་ཚོ་དྲི་བ་འདྲ་བོ་ཡོད་ན་ད་ངས་དྲི་བ་གཅིག་གཉིས་ཅིག་ལན་རྒྱག་གོ་རྣམ་པ་ཚོ་ལ། བཞི་ཆ་གསུམ་ཡན་གྱི་མོས་མཐུན་བྱུང་ན། ངག་དབང་བསྟན་དར་གྱིས་གཅིག་གསུངས་བྱུང་། འདི་ད་ག་རང་རེད། ཡག་པོ་བྱུང་ཤག་ད་གོ་བ་རྒྱ་གར་གོ་བ་ནས་གཟིགས་ཀྱི་ཡོད་ཟེར་གྱི་འདུག་ད་གོ་བ་དོ་ད་མཚན་མཚན་ལ་ཆུ་ཚོད་དང་པོ་དང་45འདྲ་ཆགས་འགྲོ་ད། འདི་འདྲ་རེད་ཤག་རྣམ་པ་ཚོ་དེ་སྤྱི་འཐུས་གྲོས་ཚོགས་དང་འབྲེལ་བའི་དྲི་བ་དེ་འདྲ་ཡོད་ན། སྤྱི་འཐུས་དཀོན་མཆོག་ཡར་འཕེལ་སྐོར་གཅིག་གསུངས་རོགས། ད་དཀོན་མཆོག་ཡར་འཕེལ་གྱིས་ཁོ་རང་གིས་དར་ཤོག་གི་བརྙན་ཐུང་ཅིག་བཟོས་བྱས་འགྲེལ་བཤད་སྐྱོན་གྱི་འདུག་ཨ་ནི་མེན་ད་མེན་གསུང་གི་འདུག་ཨ་ནི་མེན་ཡིན་གྱི་ར་མ་རེད། ཁོ་རང་ཕ་ཡུལ་གཅིག་པ་ལ་གཟིགས་མེད་གསུང་གི་འདུག་ཨ་ནི་ད་ད་ག་རང་བཞག་ན་ཡག་གི་མ་རེད། མི་གཅིག་གིས་གསལ་བཤད་བྱེད་དུས་ཡང་དེ་གསལ་བཤད་ལ་བཞག་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། འདི་ག་ལ་ང་ཚོ་ཚད་ལས་བརྒལ་ཞིང་ཡང་སྐད་ཆ་བཤད་བསྡད་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གི། ད་སྤྱིར་བཏང་ང་ཚོ་ད་སྤྱིར་བཏང་ག་ལབ་དགོས་རེད། ད་གང་ལྟར་ང་ཚོ་ཡིག་ཆ་39དེ་གི་རྐྱེན་བྱས་བྱས་སྤྱི་འཐུས་གྲོས་ཚོགས་ནང་གྲོས་ཆོད་ག་འདྲས་ཅིག་བཞག་པ་ཡིན་ན་ཡང་ད་ཅིག་ཞེ་པོ་ཞེ་པོ་ཧང་སང་ཡ་མེད་རྒྱུ་འདྲ་བོ་ཅིག་ད་ང་ནི་བཟོས་སོང་ར། ཁ་སང་བསྟན་པ་ཡར་འཕེལ་ལགས་གསུངས་སོང་། ད་དེང་སང་གྲོས་ཆོད་བཟོས་ཁ་སང་ཁྲིམས་བཟོས་སྐོར་ན་གི་ཟིན་མ་རེད། བསྟན་པ་ཡར་འཕེལ་ལགས་ཅིག་གསུངས་སོང་། དེ་དངོས་གནས་འདྲ་བོ་རེད། ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ནི་ཁོ་རང་ཚོ་ཁྲིམས་མཐུན་ཡིན་པའི་ཡིན་རབས་ཅིག་ཞུ་བཤད་ཟེར་བ་དེ་ཚོ་ད་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ། དཔེར་ན་མི་གཅིག་ཤི་ཁ་ལ་མོ་ལ་ངེད་ཀྱི་ཁ་ལག་འདྲ་ཅིག་སྤྲད་བྱས། རྗེས་མ་མི་དེས་ང་ལ་འཁྲུག་པ་བརྒྱབ་དུས་ངས་ཁ་ལག་ཁྱེད་རང་མི་དེས་ང་ལ་ཨེ་འདྲ་འཁྲུག་པ་བརྒྱབ་ཉེན་ཁ་འདུག་ཁྱོད་ང་ཤི་མ་བཅུག་ང་ལ་ཁ་ལག་སྤྲད་སོང་། ད་ང་ཡང་ཤི་མ་སོང་། ད་ང་ཁྱོད་ང་གསོད་དགོས་རེད་འགྲོ་ལབ་མཁན་འདྲ་བོ་ཆགས་ཀྱི་འདུག་དངོས་གནས་བྱས་ན་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་གོང་ས་སྐྱབས་མགོན་ཛ་དྲག་གི་དུས་ཚོད་དུ་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཅིག་བཀའ་ཡིག་ལ་ནི་བཀའ་གསུང་ཅི་སྒྲུབ་བྱས་བྱས་ཨ་ནི་ཟླ་བ་ཚེ་རིང་ཁོ་རང་ཚོ་ལ་དམ་འབུལ་ཞུས་རེད་མ་གཏོགས། དེ་ཁྲིམས་འཛིན་ཚོ་ཁྲིམས་མཐུན་ཆགས་ཡ་སྐད་ཆ་མ་རེད་བ། ཡིན་ནའི་སྐུ་ངོ་ཟླ་བ་ཚེ་རིང་གིས་ཁ་སང་ག་རེ་གསུང་གི་ལབ་ན། ཨ་ནི་སྤྱི་འཐུས་རྣམ་པ་ཚོ་སོ་སོ་རྐུབ་བཀྱག་དོན་དག་ལ་ཨ་ནི་དམ་འབུལ་བྱས་ད་ཞུས། ད་གང་ལྟར་མ་ལྟར་བཀའ་ཤག་གིས་ཁྲིམས་མཐུན་ཁས་ལེན་གྱི་འདུག་འགྲོ་ལབ་ཙང་བཀའ་ཤག་གིས་ཁྲིམས་མཐུན་ཁས་ལེན་མ་ལེན་ཧུ་སྐད་རེད་བ། དྲང་པོ་བཤད་ན། རེད་བ་ཡ། ག་ཟེར་ན་ཆེས་མཐོའི་ཁྲིམས་ཞིབ་པ་བསྐོ་མཁན་བཀའ་ཤག་མ་རེད་བ། སྤྱི་འཐུས་རེད། དེ་འདྲ་རེད། དེ་འདྲ་ཡིན་དུས། སྐུ་ངོ་ཟླ་བ་ཚེ་རིང་གིས་ཁ་སང་བཀའ་མོལ་ཞིག་གནང་སོང་། འདི་ད་ཏག་ཏག་མཐོང་མ་སོང་ར། དངོས་གནས་བྱས་ན་སྤྱི་འཐུས་རྣམ་པ་ཚོས་རྒྱལ་བ་རིན་པོ་ཆེ་བཀའ་ཡིག་གཞིར་བཟུང་བྱས་བྱས་ཕེབས་བྱས་དམ་འབུལ་བཞེས་རེད་མ་གཏོགས། ཁྲིམས་རྫུན་འདི་ངོ་མ་རེད་ཟེར་ན་དམ་འབུལ་ལེན་ཡོད་མ་རེད་བ། དེ་འདྲའི་ཆགས་པ་ཡིན་ན་ནི་ད་ལྟ་ངས་དཔེ་བཞག་པ་ནང་བཞིན་རེད། མི་གཅིག་ཤི་ཁ་ལ་མོ་དང་ངེད་ཀྱིས་ཁོ་སྲོག་བསྐྱབས་པ་ནི་རྗེས་མ་ཁོ་ང་འཁྲུག་པ་རྒྱག་ཉེན་ཁ། ཁྱོད་ང་ཤི་བཅུག་མ་སོང་། ཁྱོད་ང་བསྐྱབས་སོང་། ད་ང་ད་ཁྱོད་ངས་ང་གསོད་དགོས་རེད་ཟེར་ན་ང་ག་པར་གསོད་དགོས་རེད། མི་གཅིག་མི་ཚེ་གཉིས་གསོད་ཐུབ་ཀྱི་མ་རེད་བ། ཡིན་ན་ཁོ་སྲོག་གི་འཇིགས་པ་ལས་ངས་བསྐྱབས་པ་དེ་དངོས་ཡོད་གནས་ཚུལ་དེ་མི་ཆོས་རིང་ལུགས་རེད། དེ་འདྲའི་འདྲ་བཀའ་མོལ་གནང་ཡོང་གི་འདུག་སྐུ་ངོ་ཟླ་བ་ཚེ་རིང་གིས་ད་ག་ལ་འགྲོ་འདི་ཚོ་རེད། ད་ལྟ་བོད་ཀྱི་རྒྱལ་དར་སྐོར་ཅིག་གསུངས། ད་དེ་བདེན་པ་རེད་མཐོང་། ཁ་སང་རྒན་ལགས་ཞིག་འདུག་རྒན་ལགས་ཟེར་ན་ད་དེ་ཁོང་ཨེམ་ཆི་ཡིན་པ་ཡིན་ར། ཅིག་རེད། ཨེམ་ཆི་ཡིན་ཅིག་ཁོང་གིས་ད་ལྟ་བོད་ཀྱི་རྒྱལ་དར་སྐོར་ལ་ཡང་གྲོས་གཞི་ད་གྲོས་ཆོད་ཅིག་ཐུབ་བསྟན་ལགས་ཀྱིས་ལུང་རྟོགས་ལགས་ཁྱེད་རང་གིས་ལྟ་ན་ད་ལན་སྤྱི་འཐུས་གྲོས་ཚོགས་དེ་ཡག་པོ་བྱུང་སོང་མ་སོང་། ངས་ཟེར་ན་ཡག་པོ་བྱུང་སོང་བསམ་གྱི་འདུག་ར། ད་ཡིན་ན་100%དེ་འདྲ་ད་ངས་བརྒྱ་ཆ་འདྲ་འདྲ་95ངས་སྤྲད་ཐུབ་ས་ད་ལན་གྲོས་ཚོགས་ས་དེ་ནས་ད་ལྟ་ཉི་མ་གསུམ་བཟོས་མ་རེད། ད་ལྟ་ཉི་མ་གཅིག་གཉིས་ཡོད་ད། འོ་དེ་འདྲའི་འགྲོ་ད་ལྟ་བོད་མི་གཅིག་གིས་རྒྱལ་དར་སྐོར། རྒྱལ་དར་དེ་ངས་ཡུན་རིང་པོ་ནས་བཤད་བསྡད་ཀྱི་ཡོད། སྔོན་མ་ང་ཡི་མཚམས་ནང་དྲན་གྱི་འདུག་ད་ང་རྒྱ་གར་ལ་འགྲོ་ཡ་མི་འདུག་མ། རྒྱ་གར་ལ་ང་རང་ཡང་ཕ་གི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་པའི་སྐབས་སུ་ཕ་གི་གྲོས་ཚོགས་སྒོ་འགྲམ་ལ་འགྲོ་བྱས་རྒྱལ་དར་སྐོར་ཞུ་ཡིག་ཅིག་ཕུལ་བྱས་གྲོས་ཚོགས་སྒོ་འགྲམ་ལ་ཡ་ཉི་མ་གསུམ་བཞི་ཞིག་བསྡད་དགོས་འགྲོ་བསམ་གྱི་བསམ་མྱོང་ཡོད་ང་ཡོད་བ། ཡིན་ནའི་ད་ང་དེ་ནས་ཕར་རྒྱ་གར་འགྲོ་ལས་སླ་པོ་མི་འདུག་ཤོག་གུ་ད་ལྟ་ཤོག་གུ་ཏག་ཏག་ཅིག་མེད་དུས། ཡིན་ན་ཁ་སང་མི་དེ་མཐོང་སོང་། ང་དགའ་བོ་ར་བྱུང་། ད་མི་དེ་གིས་ཡང་ཆ་ཚང་ང་མོས་མཐུན་མེད། ད་ཁོ་རྒྱལ་དར་ཅིག་ཅིག་ག་རེ་ད་རྒྱལ་དར་ག་ལ་ཅིག་ཅིག་ག་རིགས་གསུམ་མགོན་པོ་མང་པོ་ཞིག་ལབ་དེ་དེ་ཚོ་ང་མོས་མཐུན་མེད་ར། སྤྱིར་བཏང་རྒྱལ་དར་ལ་ཁྲིམས་དགོས་ཡ་དེ་གལ་ཆེན་པོ་ཡིན་ན་ང་ཚོ་བསམ་བློ་བཏང་དགོས་ཅིག་དེ་ར། ང་ཚོ་རྒྱལ་དར་གྱིས་རིགས་གསུམ་མགོན་པོ་མཚོན་དགོས་རེད། ཆོས་སྲིད་ཟུང་འབྲེལ་མཚོན་དགོས་རེད། དེ་རྒྱུ་མཚན་དུ་བཟུང་བྱས་ནས་རྒྱལ་དར་རྐང་པ་འོག་ལ་འགྲོ་ན་རིགས་གསུམ་མགོན་པོ་རྐང་པ་འོག་ལ་འགྲོ་ལབ་ན་དེ་ཁྱབ་ལོག་འདྲ་རེད་བ། དེ་ཁྱབ་ལོག་འདྲ་རེད། དྲང་པོ་ཞུ་བ་ཡིན་ན་ར། དེ་ད་ཁ་ན་ཁ་ཡ་མེད་ར། ད་དེ་ད་ཞུ་སྐུལ་བྱེད་མཁན་དེ་ཁོ་མཚན་ཉིད་རིག་པ་ལྟ་མེད་དུས་ཁ་ན་ཁ་ཡ་མ་རེད་བ། ཁོ་གི་ཞི་བདེ་མཚོན་གྱི་ཡོད་ན་ཁོ་དེ་རྐང་པ་འོག་ལ་ན་ཞི་བདེ་ཁོ་གང་མཚོན་གྱི་ཆོས་དེ་ཡ་རྐང་པ་འོག་འགྲོ་ཁྱབ་ཀྱི་རེད་ཟེར་ན་དེ་ཁྱབ་ཀྱི་མ་རེད་ཡ། དཔེར་ན་ང་ཚོ་གྲྭ་ཆས་ལ་ཡོད་ལ་གྲྭ་ཆས། དཔེར་ན་སྐུ་ཞབས་བཀྲ་ཤིས་ལགས་ཡན་ཆད་ཀྱི་གྲྭ་ཆས་དེ་ངའི་རྐང་པ་འོག་འགྲོ་ན། ངའི་རྐང་པ་འོག་ན་གྲྭ་ཆས་རྐང་པ་འོག་འགྲོ་ར་མ་གཏོགས་སངས་རྒྱས་ཀྱི་ན་བཟའ་རྐང་པ་འོག་འགྲོ་ལབ་ཀྱི་མ་རེད་བ། སངས་རྒྱས་ན་བཟའ་གི་འདི་ནི་ད་འདི་གི་མཚོན་ནི་སངས་རྒྱས་ན་བཟའ་མཚོན་སྐོར་ཡིན་ནའི། འདི་རྐང་པ་འོག་འགྲོ་བ་ཙང་སངས་རྒྱས་ན་བཟའ་རྐང་པ་འོག་འགྲོ་ན་སངས་རྒྱས་ན་བཟའ་སངས་རྒྱས་མཉམ་དུ་ཡོད་རེད་པ། ངའི་རྐང་པ་འོག་འགྲོ་ཡ་ཁོ་ཡོད་མ་ཡིན། ད་ཡིན་ན་ང་ཚོ་མཚོན་བྱ་དང་མཚོན་བྱེད་ཀྱི་ཁྱད་པར་དེ་ཕྱེ་དགོས་ཀྱི་ཡོད་རེད་ཡ། དེ་འདྲ་ཡིན་དུས། རྒྱལ་དར་སྐོར་ལ་ཁྲིམས་དགོས་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ང་སྤྱི་འཐུས་རྣམ་པ་ཚོ་ལ་སྔོན་མ་ནས་ཞུ་བསྡད་ཡོད། དམིགས་བསལ་གྱི་ང་ཚོ་ག་རེ་དགོས་ལབ་ན་རྒྱལ་དར་གྱི་ཚད་གཞི་དེ་དང་པོ་གཅིག་གཏན་འབེབས་བྱེད་དགོས་རེད་ཡ། རྒྱལ་དར་གྱི་ཚད་གཞི་ཡོད་ར་ཕིཊ་ཨིན་ཅི་ཇི་ལྟར་དེའི་ཚད་གཞི་གཅིག་བྱས། ཨ་ནི་རྒྱལ་དར་བེད་སྤྱོད་ག་དུས་བཏང་དགོས་ཀྱི་ཡོད་མེད། རྒྱལ་དར་བེད་སྤྱོད་ག་པར་བཏང་དགོས་ཀྱི་ཡོད་མེད། རྒྱལ་དར་བེད་སྤྱོད་བྱེད་པའི་ཐོབ་ཐང་སུ་ལ་ཡོད་མེད་ཡོད། ཨ་ནི་མི་ཤི་བའི་སྐབས་སུ་མི་ཤི་མཁན་སུ་ལ་རྒྱལ་དར་བེད་སྤྱོད་བྱེད་པའི་ཐོབ་ཐང་ཡོད། དེ་ཚོ་དགོས་ཡ་གལ་ཆེན་པོ་རེད། རྒྱ་གར་ཡིན་ན་ཁྱེད་རང་ཚོ་དམག་མི་ཚོ་དམག་མི་ཚང་མ་མ་རེད་ད། དམག་མི་གུང་སེང་ཅིག་ནང་ཤི་བ་ནི་དེ་རྒྱལ་དར་སྤྲད་ཀྱི་མ་རེད་ད་ཡང་། དམག་འདྲ་བོ་ཅིག་དང་ལས་ཀ་བྱེད་པའི་སྐབས་སུ་ཤི་བ་ཡིན་ན་སྤྲད་ཀྱི་མ་རེད། གཞན་པ་ཚང་མ་སྤྲད་ཀྱི་མ་རེད་ད་ཡང་། དེ་ག་ནང་བཞིན་རྒྱ་གར་གྱི་དེ་གཞིས་ཆགས་སྐུ་ངོ་ད་རྒྱ་གར་ཁོ་རང་ཚོ་ཅིག་གྲོང་གསེབ་ཀྱི་དཔོན་པོ་འདྲ་བོ་ཤི་མཁན་ཚང་མ་སྤྲད་ཀྱི་མི་འདུག་བ་ཡང་། དེ་ཚོ་ཡང་ཁོ་རང་ཚོ་ས་མཚམས་ཤིག་དང་དེ་ནང་བཞིན་བྱས་བྱས་ཨ་ནི། རྒྱལ་དར་བེད་སྤྱོད་ལོག་པ་བཏང་ན་ཉེས་པ་ཡོད་རེད། རྒྱ་གར་ཡིན་ན་བཙོན་ཁང་འགྲོ་དགོས་ཡ་པེ་ཤག་སྤྲད་པ་མང་པོ་དང་དེ་འདྲ་ནང་བཞིན་བྱས་ང་ཚོ་ལ། དེ་འདྲ་བཞིན་དགོས་ཡ་གལ་ཆེན་པོ་རེད་ཤག་ཅེས་ཞུ་ཡ་ཡིན་ར། ཡིག་ཆ་39་རང་བཞིན་གྱི་ནུས་མེད་ཆགས་ཟིན་པ་ད་རང་བཞིན་གྱི་ནུས་མེད་ལབ་ཡ་ནུས་མེད་ཆགས་ཡ་ཁོ་ཡོད་ཁོ་མ་རེད་ད། དེ་རང་བཞིན་གྱི་ནུས་མེད་ལབ་ཡ་ནུས་ཆགས་ཡ་ཁོ་ཡོད་མ་རེད། ཡིག་ཆ་ཡོད་39་ཕ་གི་ན་ཡོད་པ་ད་ཡིན་ནའི། སྤྱི་འཐུས་རིགས་གཅིག་གིས་ད་ལྟ་མདོ་སྨད་སྤྱི་འཐུས་དང་དབུས་གཙང་སྤྱི་འཐུས་རིགས་གཅིག་གིས་རྐང་བཙུགས་ནས་དེ་ནུས་མེད་ཆགས་སྐད་ཆ་ཞིག་བཤད་བསྡད་ཀྱི་འདུག་ཨ་ནི་ང་ཚོ་རྫུན་འདི་མང་པོ་བཤད་པ་ཡིན་ན་བདེན་པ་ཆགས་ཀྱི་ལབ་ཡ་དེ་འདྲའི་རེ་བ་ར་རྒྱག་གི་ཡོད་ན་མེད་ན་མི་ཤེས་ར། ཁོ་རང་ཚོ་གིས་འདི་གསུངས་བསྡད་ཀྱི་འདུག་ནུས་མེད་ཆགས་ཡ་མེད། རང་བཞིན་གྱི་ནུས་མེད་ཆགས་ཡ་དེ་འདྲ་ཁོ་རང་མ་རེད། ཆོས་བརྒྱུད་སྤྱི་འཐུས་དེ་མང་དུ་བཏང་ཐུབ་པའི་ལམ་ཡོད་དང་ཁྱོད་ཀྱིས། ཁོ་ལྷ་བྲིས་ཡིན་ལབ་སོང་མ་རེད། འོ་ལྷ་བྲིས་ཡིན་གྱི་རེད་ཅིག་རེད་ད། ཁོ་ལྷ་བྲིས་ཡིན་ན་ཨམ་ཆི་ཅིག་རེད་རེད་ཁོ། མི་གཅིག་གིས་ད་ལྟ་ཁྲིམས་ཞིབ་པ་དང་འབྲེལ་བའི་ཁྲིམས་འཆར་དེ་ཚོ་ག་འདྲ་བྱུང་ཡོད་རེད་དམ། ཁྲིམས་ཞིབ་པ་དང་འབྲེལ་བའི་ཁྲིམས་འཆར་དེ་ཚོ་ག་འདྲ་བྱུང་ད། ག་འདྲ་ཁྲིམས་འཆར་ག་འདྲ་བྱུང་ག་འདྲ་ཆ་རྐྱེན་ཚང་མི་ད་ལྟ་རག་གི་ཡོད་མ་རེད། ད་ལོ་40་བར་དུ་ཕར་འགྱངས་རེད་ཡ། ད་ལྟ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་གནས་སྟངས་ག་འདྲ་རེད། ད་བོད་པའི་སྤྱི་ཚོགས་ཆབ་སྲིད་ཟེར་དུས་ང་ཚོ་གཉིས་བལྟ་དགོས་འདུག་ཨ། གཅིག་གིས་ཕྱི་ལོགས་ཆབ་སྲིད་ནང་ལོགས་ཆབ་སྲིད་གཉིས། ནང་ལོགས་ཆབ་སྲིད་ནི་འཁྲུག་ཐག་ཆོད་ཡོད། ད་ཕྱི་ལོགས་ཆབ་སྲིད་ནི་ཞེ་པོ་མར་ཉམས་བསྡད་ཡོད་ར། ད་དེ་ཞི་ཀྲེ་གི་break drink some water ས། ད་ང་water ད་གང་ཞིག་མ་ཤེས། ཁྱེད་རང་ཨ་ཅག་ཁ་ལག་ཉག་པ་ཞིག་ཟོས་ང་ལ་ཁེ་ཞིག་ལབ། ཚོམ་བརྩེ་ད་དེ་ཞི། ད་དེ་ཞི་ཨ་ཅག་དེ་ཁ་ལག་ཉག་པོ་ཟོས་ཡོད་ད། རྒྱལ་དར་དང་རྒྱལ་གླུ་གཉིས་ལ་གུས་བརྩི་ཆེན་པོ་ཡོང་ཆེད་དུ་ཚད་གཞི་ཚད་ལྡན་བཟོ་དགོས། དེ་དངོས་ཡོད་གནས་ཚུལ་དང་ང་ཚོ་རྒྱལ་དར་དང་རྒྱལ་གླུ་འདི་ཚོ་ད་ལྟ་ནས་ང་ཚོ་ཡག་པོ་བཟོ་དགོས་གལ་ཆེན་པོ། ང་ཚོ་འདི་སྲིད་པ་རོ། ང་ཚོ་ད་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་བཅའ་ཁྲིམས་ཡིན་ན་རེད། སྒྲིག་གཞི་ལས་དོན་མང་པོ་ཅིག་ང་ཚོ་མ་འོངས་པ་ལ་བོད་རང་བཙན་རེ་ཐོབ་པ་ཡིན་ན་འགོ་ནས་བཟོས་མ་དགོས་པ་ཞིག་ད་ལྟ་རྨང་གཞི་ཡོད་པ་འདྲ་བོ་ཞིག་དེ་འདྲ་ཞིག་ང་ཚོ་བསམ་དེ་དགོངས་པ་དེ་བཞེས་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ར། དེ་འདྲ་ཡིན་དུས་ང་ཚོ་ད་ལྟ་ནས་དེ་ཚོ་ཚང་མའི་ཐོག་ལ་ཅིག་བཟོས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གི། སྔོན་མ་ངེད་ཀྱིས་ང་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཚོགས་གཞོན་ལ་སྐད་ཆ་ཞིག་དྲིས་ཡིན་པ། རྒྱལ་དར་དང་འབྲེལ་བའི་ཁོང་གིས་གསུངས་ན། རྒྱལ་དར་དང་འབྲེལ་བའི་ཁྲིམས་དང་འགལ་ཡོད་མ་རེད། ལམ་སྟོན་ཞིག་ཡོད་རེད་གསུངས་སོང་། ང་ལ་རག་མ་སོང་དེ། ངའི་རོགས་པ་ཡི་སྒོ་ང་ཡག་པོ་བཟོ་གི་ཡོད་ས་རེད་ཟེར་མ་རེད། ངེད་ཀྱིས་དེ། ཁོ་ད་ཁོ་ལས་ཀར་འགྲོ་རེད་འདུག་ངའི་རོགས་པ་དེ། ནི་ཁོ་ལས་ཀར་འགྲོ་དུས་ཁོ་དེ་བག་ལེབ་དང་ཨམ་ལེ་འགྲོ་བཟོས་དེ། བུ་མོ་འགྲོ་བ་དེ་ན་མར་ལྟ་བ་ཡི་མི་ཕོ་གསར་ར་ཕ་གི་ཁྱེད་རང་ཚོ། ད་བི་ཌིའོ་བལྟས་ན་ཡག་པོ་མིན་ད། ང་དེ་ཚོ་ངའི་གྲོགས་པོ་གྲོགས་མོ་ཚོ་ཁྱེད་རང་ངའི་མཉམ་དུ་བི་ཌིའོ་བསྟན་གི་མེད་ཨ་ཆོ་མིན་ད་དེ་ཚོ། རང་བཙན་མ་ཐོབ་ན་རྒྱལ་དར་གང་འདྲ་ཆགས། ད་རྒྱལ་དར་ཡོད་མེད་དེ་རང་བཙན་ཡོད་མེད་སྐད་ཆ་མ་རེད། རྒྱལ་དར་ཡོད་མེད་དེ་རྒྱལ་ཁབ་ཡོད་མེད་སྐད་ཆ་རེད། ང་ཚོ་ལ་རྒྱལ་ཁབ་ཡོད་བསྡད་པ་ཞིག་རེད་བ། ད་ལྟའི་ཆ་ལ་ལག་པས་མི་ཡི་བཙན་དབང་ཤོར་མ་བྱེད་ད་ང་ཚོ་རྒྱལ་ཁབ་ཡོད་ར། ང་ཚོ་ལ་དེ་གནས་སྟངས་དེ་ར། རེད་བ། ད་ལྟའི་དུས་སུ་ང་ཚོ་རྒྱ་མི་ཡི་བཙན་དབང་འོག་ལ་ཡོད། ད་ང་ཚོའི་རྒྱལ་ཁབ་དེ་རྒྱ་མི་ལག་པར་ཤོར་བ། ང་ཚོའི་རྒྱལ་ཁབ་རྒྱ་མི་ལག་པར་ཤོར་ཟེར་དུས་རྒྱལ་ཁབ་བསྡད་བསྡད་ཡོད་ར། Flag made as shoes, socks, bottom of the half pant not accept. འདི་བདེན་པ་རེད། ད་ང་ཚོ་རྒྱལ་དར་གྱི་ག་རེ་དེ་རྐང་སོ་དང་ཧང་གོ་ཚོ་ལྟ་བ་བསྡད་ཡོད་མ་རེད། ལུང་མདོ་ལ་ཞལ་ལག་ལུང་མདོ་ལ་ཞལ་ལག་མཉེས་པོ་གནང་དགོས་ས། ཁ་ལག་ག་རེ་ཟ་ཡ། ད་ལྟ་ང་ཚོ་དེ་ཆུ་ཚོད་འདི་རེད་ཤག་ཆུ་ཚོད་2་དང་སྐར་མ་20་རེད་ཤག་ཉིན་རྒྱབ། ཁ་ལག་ག་རེ་ཟ་ཡ། ད་ལྟ་ཞོགས་ཀས་ཁ་ལག་ཟ་ཚར་ཟིན་པ་ཆུ་ཚོད་11་ཙམ་ལ་ཟ་ཡིན་པ། པད་མ་འཇིགས་མེད་དོལ་པོ་ད་དོལ་པོ་ལ་རེད་ད། ད་ངས་ཡང་དོལ་པོ་ལབ་ན་དབྱེ་བ་ཕྱེ་མེད། ད་ཁྱེད་རང་མིང་ལ་དོལ་པོ་བཞག་དོ། ཨ་ནི་མ་ལབ་རང་ལབ་རེད་དོ། ཡང་ངས་ཀྱི་ཁྱོད་དོལ་པོ་རེད་ལབ་ནི་དེ་རིང་མེད། ད་དབྱེ་བ་འགྲོ་ནི་ཕྱེ་མེད་ད་ཡང་། འོ་དེ་འདྲ་རེད། རྣམ་པ་ཚོ་དྲི་བ་འགྲོ་ཡོད་ན་གཅིག་གཉིས་ཤིག་བཏང་། མེད་ན་ང་ཚོ་བཞག་འོ་ར། དེ་འདྲ་རེད། དྲི་བ་ཡོད་ན་དྲི་བ་བཏང་རོགས་བྱེད། དྲི་བ་མེད་ན། ཨ་ནི་བོད་སྤྱི་པའི་ལས་འགན་ལེན་མཁན་སྤྱི་འཐུས་སུ་ཡོད་པ་ད། བོད་སྤྱི་པའི་འགན་འཁྱེར་མཁན་སྤྱི་འཐུས་སུ་ཡག་གི་འདུག་ད་དེ་ཚོ་ང་ཚོ་སྤྱི་འཐུས་རེ་རེའི་མིང་བཏོན་བསྡད་ན་ཡག་པོ་ཡོད་མིན་ད། ངས་ཀྱི་བལྟས་ན་ཡག་པོ་ཡོད་མ་སོང་ཙང་རྣམ་པ་ཚང་མ་སོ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 ་དགོངས་པ་བཞེས་རོགས་བྱེད་ར། འོ་འདི་འདྲ་གཅིག་བྱོས། ད་ལྟ་མོན་གྷོར་གྱི་རྒན་གསོ་ཁང་དེ་དེ་ལ་འདི་གསུངས་སོང་། མོན་གྷོར་ས་གནས་གྲོས་ཚོགས་ཀྱི་ཡིན་པ་ཡིན་ན་ཁོ་རང་ཚོ་ཡང་འདི་གར་གྲོས་ཆོད་འདི་འདྲ་བཞག་ཡོད་ས་རེད་བ། དེ་འདྲ་ཡིན་དུས་འདི་གནས་ཚུལ་དེ་ཆེན་པོ་ཡིན་ས་རེད། དེ་ཆུང་ཆུང་དེ་འདྲ་མ་རེད་ཤག་རྩ་བ་ཡིན་ག་ས་འདི་མེད་ན། གལ་སྲིད་ཆུང་ཆུང་ཡིན་ན་ས་གནས་གྲོས་ཚོགས་ཀྱིས་བཞག་མ་རེད། མོན་གྷོ་ཁོ་རང་ཚོ་མི་ས་གནས་གྲོས་ཚོགས་ལས་ཞོར་དང་ཚོགས་སྐུ་རྣམ་པ་ཚོ་གཟིགས་དང་ར། ད་ངས་ཧ་གོ་ཡ་དེ་ལ་མོན་གྷོ་གྲོས་ཚོགས་ཚོགས་སྐུ་དང་ཐད་གཏོང་ཡོད། རྣམ་པ་ཚོ་གཟིགས་དང་ཡུ་ཊུབ་ཡོད། ཨ་ནི་ལ་དྭགས་ལ་གཅིག་ཚོགས་སྐུ་དང་ས་གནས་གྲོས་ཚོགས་ཁོང་ཚོ་ཡང་ཡུ་ཊུབ་དེ་འདྲ་ཡོད་བསམ་སོང་། ཨ་ནི་ང་ཚོ་སུད་སི་གཅིག་འདུག་སུད་སི་དེ་ལ་འདས་པའི་ལོ་གཉིས་རིང་གྲོས་ཚོགས་ཚོགས་ཐུབ་མི་འདུག་ཅིན་ཁོ་རང་། ད་ཡིན་ན་ད་ལོ་གསར་བ་ཡིན་ས་རེད། འདི་འདྲ་རེད་ད། དབུ་མའི་ལམ་རག་ན་རྒྱ་དར་ལ་བེད་སྤྱོད་ཡོད་རེད་པས། ད་དབུ་མའི་ལམ་ཅིག་རག་ན་ད་རྒྱ་དར་བེད་སྤྱོད་ཁག་པོ་རེད་ད། དབུ་མའི་ལམ་ལ་རག་ན་ནི་ང་ཚོ་རྒྱ་དར་དེ་བེད་སྤྱོད་མེད་པ་ཆགས་འགྲོ་གི་ར། ག་རེ་ཟེར་ན། དབུ་མའི་ལམ་བྱས་ན་ང་ཚོ་བོད་དང་རྒྱ་མི་དང་མཉམ་དུ་བསྡད་ད་རིག་པ་བཏང་སྐོར་དང་ཉན་འགྲེལ་བཤད་ད་རྒྱག་ཡོད་རྒྱུ་དེ་ནས། རྣམ་པ་ཚོ་བསམ་གནང་ན་ར། དབུ་མའི་ལམ་བསྡད་ན། ཨ་ནི་ང་ཚོ་རྒྱ་མི་མཉམ་དུ་བསྡད་འགྲོ་གི་ར། རྒྱ་མི་མཉམ་དུ་བསྡད་ད་མཉམ་དུ་བསྡད་པ་ཙམ་ད་མ་ཡིན་པ། ད་ནང་ང་ཚོ་འདི་ལས་ད་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ལ་སྐད་བཤད་ཀྱི་ད། རྒྱ་ནག་གི་རྩ་ཁྲིམས་ཀྱི་ནང་ལོགས་ཡིན་ན་འོག་ལ་སྐད་བཤད་པ་ཡིན་ན་ང་ཚོ་རྒྱ་མི་རྒྱ་ནག་རྒྱལ་ཁབ་ནང་མ་ཐིམ་འགྲོ་གི་ར། དེ་ཐིམ་འགྲོ་དུས་ཨ་ནི། རིག་པ་བཏང་བ་ཡིན་ན་ང་ཚོ་རྒྱ་དར་ལྷག་ཡ་ཟེར་མཁན་མེད་ར། ད་ཡིན་ན་ཁ་ཤས་ཀྱིས་རིག་པ་བཏང་གི་ར། ཡུ་རོབ་མཉམ་འབྲེལ་ཆགས་པ་ཡིན་ན་ཧྥ་རན་སི་རྒྱལ་ཁབ་ཏུ་རང་བཙན་འདུག་བ་ཟེར་ཞིག་ཏོ། འདི་ད་ང་ཚོ་མི་ལ་རྦད་ཁ་ཁ་རེད་བསམ་གྱི་ཡོད་ར། ད་ཡིན་འདི་མང་པོ་ཞིག་མེད་ད་ར། How about to issue ད་འདི་ད་ཡག་པོ་བྱུང་རེད་བསམ། ང་ཚོ་སྤྲད་དགོས་རེད་བསམ་གྱི་འདུག་ཡ། བཀའ་ལན་བཀའ་ཤག་གི་བཀའ་ལན་ག་དུས་བསྐོ་རྒྱུ་རེད་དམ་ཟེར། ད་འདི་ང་ཧ་གོ་མེད་ད། ཁོ་རང་ཚོ་བསྡད་པ་ར། བསྟན་འཛིན་ལྷ་མོ་ཟེར། Show your friend face ཟེར། ངེད་ཀྱི་གྲོགས་པོ་བསྟན། ཁྱོད་ག་ཅི་མེད། ཁྱོད་ཡང་ཆང་ས་ར་རྒྱག་ཡ་ཡིན་པས་ངའི་གྲོགས་པོ། བསོད་ནམས། ཁྱོད་བཀྲ་ཤིས་བདེ་ལེགས་ཅིག་ལབ་སྐད་ཤིག་རྒྱག་དང་། བཀྲ་ཤིས་བདེ་ལེགས་འགྲོ་ཅིག་ལབ་དང་། འདྲ་འགྲིག་ས་རྣམ་པ་ཚོ་དེ་བུ་རེད་ད། མཐོང་ས་ཧོན་དེ་འགྲིག་པར་ད། དེ་ཚོ་མི་དེ་ཚོ་བུ་མོ་ར་རེད་བསམ་གི་ས་ར། དེ་བུ་ཡིན་ས་གོ་ས། རྒྱ་ཡི་རྒྱལ་དར་དང་བོད་ཀྱི་རྒྱལ་དར་ཕྱེད་ཀ་ཕྱེད་ཀ་ཡོང་གི་རེད་ས། དཀོན་མཆོག་ཡན་པའི་སྐོར་བཤད། དཀོན་མཆོག་ཡན་པའི་སྐོར་བཤད་ཚར་ཡིན་རྣམ་པ་ཚོ་ལ། འོང་དེ་རེད། ཡག་པོ་གསུངས་སོང་ས། བོད་རྒྱལ་དར་མང་ཆེ་བའི་བཟོ་ཡུལ་དང་རིགས་གཅིག་པ་རེད་མི་འདུག་བསམ་ཚུལ་གང་ཡིན་གསུངས་སོང་། བཀྲ་ཤིས་ན་འདི་སྒོ་རེད་ངས་ཞུས་སོ། འདི་རྒྱལ་དར་འདི་སྒོ་རེད་ཡ། ཚེ་རྒྱལ་དར་སྐོར་ད་རྒྱ་གར་རྒྱལ་དར་སྐོར་ལ་ཁྲིམས་འགྲོ་བཟོས་ན་ད་ནི་ཁོང་ཚོ་ག་རེ་བྱེད་ཀྱི་ལབ་ན། དང་པོ་རྒྱལ་དར་གྱི་བཟོ་ལྟ་དེ་གཏན་འབེབས་བྱེད་ཀྱི་ར། རྒྱལ་དར་གྱི་བཟོ་ལྟ་གཏན་འབེབས་བྱས་ད། དེ་ནང་གི་རི་མོ་དེ་གའི་དེ་གཏན་འབེབས་བྱས་ད་ནི། རིང་ཐུང་དེ་གའི་དེ་གཏན་འབེབས་བྱས་ད། ད་དེ་ཚོ་གཏན་འབེབས་བྱེད་ཀྱི་ར། ད་ལྟ་དེ་མེད་དུས་ད་འདྲ་མི་འདྲ་བཟོ་གི་འདུག་མི་རིགས་ཆོས་འབྲེལ་གྱི་བསམ་ཚུལ་ལ་ཧ་ལམ་མི་རིགས་ཆོས་འབྲེལ་ལ་ཉེན་ཁ་ཚོད་མ་ཟད་ར། ད་ལྟ་གནས་ཡོད་རེད་ཟེར། བོད་རྒྱལ་ཁབ་ཆེན་པོ་ད་ལྟ་ཡོད་དེ་ཡོད་ར། ཇེག་ལོ་ར་ལས་ཞིག་ཏུ་ར། ཁྱེད་ཚོ་ནས་བྲིས་ཤིག་འདི་མ་བྲིས་མ་ཤིག་ང་ཀློག་ཡ་དཀའ་ལས་མི་འདུག་ད། མི་གཞན་པ་ཚོ་ཁྱེད་རང་ང་རེད་ཀློག་དེ་ངོ་ཚ་གི་རེད་ད། ལུང་རྟོགས་ལགས། ཨོ་དཀར་གཡུ་སྒྲོན་གྱིས་ཁྲིམས་འཛིན་སོང་ན་རྒྱབ་སྐྱོར་ཆེན་པོ་བྱེད་དགོས་རྒྱུ་མཚན་གང་ཡིན་ན། འདི་ངས་མགོ་ཚོས་མ་སོང་ར། ཨོ་དཀར་ཚ་གཡུ་སྒྲོན་གྱིས་ཁྲིམས་འཛིན་སོང་ན་རྒྱབ་སྐྱོར་བྱེད་དེ་ག་ཅིག་ནས་མགོ་ཚོས་མ་སོང་། ཚེ་རིང་རྒྱ་མཚོ། ཨ་ནི་སྤྱི་བཏང་གི་ད་ཨ་ཀྲུག་ཚེ་བརྟན་ལགས་ལངས་ཕྱོགས་བརྟན་པོ་ཐོག་ནས་ཁྲིམས་འཛིན་ནས་མར་ཕུད་དགོས་རེད་གསུངས་སོང་། དེ་ནས་སུ་རེད། ཇུ་ཆེན་དཀོན་མཆོག་ལགས་ཀྱིས་གསུངས་སོང་། ཨ་ནི་སུ་རེད། མཁན་པོ་ཀ་ཏྲ་ཡིན་ན་བསྟན་པ་ཡར་འཕེལ་ལགས། བསྟན་པ་ཡར་འཕེལ་ལགས་ཀྱིས་གསུངས་སོང་། ཨ་ནི་རིགས་གཅིག་གིས་ཡང་ཁྲིམས་འཛིན་ཚོའི་སྒང་ལ་ཞེ་པོ་ཞེ་པོ་སྔོན་མ་ལངས་ཕྱོགས་བརྟན་པོ་ཡིན་ན་ད་ལྟའི་ཏོག་ཙམ་མར་ལྷོད་རུ་འགྲོ་མཁན་དེ་འདྲ་འདུག་ད་དེ་ཚོ་ང་ཚོ་ཞེ་པོ་ཞེ་པོ་ཞུ་ཤིང་མི་གལ་ཆེ་ཤོས་དེ་ག་རེ་ཟེར་ན། ལངས་ཕྱོགས་བརྟན་པོ་མ་ཟིན་པ་ཡིན་ན། སྤྱི་འཐུས་ཁོ་རང་ཚོ་མ་འོངས་པ་སྤྱི་འཐུས་ལངས་ཡ་ལ་གྱོང་རག་གི་རེད་ལ། དེ་ཙམ་མ་ཡིན་པ་སྤྱི་འཐུས་སོ་སོ་གི་མི་ཚེ་ནང་ལོགས་ལ་ཡང་མི་དེ་ལངས་ཕྱོགས་བརྟན་པོ་ཞེ་དྲག་མི་འདུག་བསམ་བསམ་གྱི་ཚོར་བ་ཅིག་མི་གཞན་པ་ལ་སླེབས་ཀྱི་ར། དེ་བསམ་བཏང་དགོས་གནས་སྟངས་ཅིག་ར། སྤྱི་འཐུས་ཡིན་ན་མིན་ན་ཁོ་ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་ཡང་མི་ཟེར་མཁན་དེ་མི་ཚེ་ནང་ལ་ལངས་ཕྱོགས་ ལངས་ཕྱོགས་ལྟ་བ་ཡོད། ད་ལངས་ཕྱོགས་མེད་ན་གནས་ཚུལ་ཁག་ཁག་རེད། ལྟ་བ་མེད་ན་གནས་ཚུལ་ཁག་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་མང་པོ་ཅིག་ལ་ལྟ་བ་མེད་མཁན་དཔེ་མི་སྲིད་མང་པོ་ཡོད་རེད་ད། ད་ལྟ་བ་ལངས་ཕྱོགས་ཡོད་ན་བརྟན་པོ་བསྡད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་ངས་ར། དབུ་མའི་ལམ་ལ་འགྲོ་མཁན་བསོད་ནམས་ཕུན་ཚོགས་ལས་ཀ་ལ་འགྲོ་གི་ཟེར་ལབ་སོང་། ཨ་ནི། མི་རེ་རེ་ཐུག་པ་དང་ལངས་ཕྱོགས་རེ་རེ་བསྒྱུར། མི་རེ་རེས་ཁ་བདེ་པོ་བཤད་པ་དང་ལྟ་བ་རེ་རེ་བསྒྱུར་བསྡད་པ་ཡིན་ན་ནི་ག་ལ་ག་ལ་འགྲོ་གི་ད་དེ་ཚོ་ལ། བཀྲ་ཤིས་བདེ་ལེགས་ལུང་རྟོགས་ལགས། Watching from Amsterdam ཟེར། ཐུགས་རྗེ་གནང་། བོད་གཞུང་མི་རིགས་ཆོས་འབྲེལ་སྲིད་བྱུས་ལ་སོན། ད་མི་རིགས་ཆོས་འབྲེལ་ཟེར་འདི་ད་འདི་ང་ཚོ་ཞེ་པོ་དམ་པོ་འདི་ནས་སེམས་ཐུག་དགོས་བསམ་གྱི་མི་འདུག་ར། བོད་པ་ཡིན་ན་ཡིན་གཅིག་མིན་གཅིག་བོད་པ་མཉམ་དུ་ཆང་ས་བརྒྱབ་བསྡད་ལས་ད་དེང་སང་འདི་སྐྱ་སེང་པོ་རེད་ཡ། ཨ་ནི་ད་དུང་ང་ཚོ་རིག་པ་ཕར་ཕར་བཏང་པ་ཡིན་ན་ཨ་ནི་ཁམས་པ་ཡིན་ན་ཁམས་པ་མཉམ་དུ་ཆང་ས་རྒྱག་དགོས་རེད་ཟེར་འདྲ་བོ་དེ་འདྲ་དང་། དཔེར་ན་ང་ཚོ་ཨེ་འདྲ་ལབ་ཀྱི་ར། བོད་པ་དང་ཨིན་ཇི་ཆང་ས་རྒྱག་ན་དེ་སྡུག་ཅག་ཡིན་ན། ཨ་ནི་ཁམས་པ་དང་དབུས་གཙང་ཆང་ས་རྒྱག་ན་སྡུག་ཅག་ཡིན་པ་ད་བཏང་ཡོང་གི་ར། དེ་ནི་ཡིན་གཅིག་མིན་གཅིག་ཁམས་པ་ཁམས་པ་རྒྱག་དགོས་རེད་ཟེར་ནས་ག་ལེ་ག་ལེ་མར་མར་གཏུག་པ་ཡིན་ན། ཨ་ནི་ད་ཁྱད་མཚར་ནི་རིག་པ་སླེབས་འགྲོ་གི་ད། དེ་ཚོ་ཡིན་དེ་ཚོ་ང་ཚོ་ཏོག་ཙམ་ཅན་གུ་ཡངས་བཏང་བ། དེང་སང་ཕོ་ཕོ་ཆང་ས་རྒྱག་ན་ཡང་ད་ཅིག་ཁྲིམས་མཐུན་ཆགས་ཡག་དུས་ཚོད་ཅིག་སླེབས་བསྡད་ད། ཕོ་ཕོ་ཆང་ས་རྒྱག་ཆོག་མོ་མོ་ཆང་ས་རྒྱག་ཆོག་ད་དེང་སང་འཛམ་བུ་གླིང་འདྲ་མི་འདྲ་དེ་འདྲའི་གི་ད་སླེབས་ཡོང་གི་ད། དེ་འདྲའི་གི་ལ་ང་ཚོ་ཏོག་ཙམ་གུ་ཡངས་པོ་བྱེད་དགོས་རེད་བསམ་གི་འདུག་ར། ཚུལ་ཁྲིམས་རྡོ་རྗེ། Watching from France. དེ་འདྲའི་འདྲ་བོ་ཞིག་ཡིན་རྣམ་པ་ཚོ། ད་དམིགས་བསལ་བཤད་མཁན་མི་འདུག་ད་རྣམ་པ་ཚོ་སྤྱི་འཐུས་སུ་གང་གིས་རྒྱལ་དར་གྱི་སྐོར་གྱི་ཞུ་གཏུག་གནང་མཁན་དེའི་བསམ་ཚུལ་དེ་གྲོས་ཚོགས་ནང་གླེང་སློང་མ་གནང་བ་གང་ཡིན་ནམ། ད་དེ་ཚོ་མཚམས་མཚམས་ང་ཚོ་དེ་འདྲ་ཡོང་གི་འདུག་གནས་ཚུལ་གལ་ཆེན་པོ་ཡིན་ན་ཡང་སྤྱི་འཐུས་རྣམ་པ་ཚོ་གིས་འདིའི་སྒང་ལ་མ་གསུང་ཡ་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་བས་ད་ང་ཚོ་བསམ་བློ་འདི་དགོངས་པ་འདི་བཞེས་དགོས་ཀྱི་འདུག་ང་ཚོ་ག་རེ་ཟེར་ན། རྩ་བའི་གི་སྤྱི་འཐུས་རྣམ་པ་ཚོ་ང་ཚོ་གི་འཐུས་མི་ཡིན་པ་དེ་ཡིན་པ་བྱས། ཡིན་པ་ཡིན་ན་ཡང་ཁོ་ཚོ་ང་ཚོ་གི་འཐུས་མི་ཡིན་ན་ང་ཚོ་གི་བསམ་པ་ཚང་མ་ཁོ་ཚོ་གི་གྲོས་ཚོགས་ནང་བཤད་དགོས་ཀྱི་རེད་བཤད་དགོས་ཀྱི་མ་རེད་ཟེར་ན་དེ། བཤད་པ་ཡིན་ན་ཡག་པོ་རེད། མ་བཤད་པའི་སྐབས་སུ་རྣམ་པ་ཚོ་ཐུགས་ཕམ་མེད་དང་བློ་ཕམ་མེད་དང་དེ་ལ་བརྟེན་ནས་སྤྱི་འཐུས་རྣམ་པ་ཚོ་ལ་ཁ་རྡུང་བཏང་དེ་འདྲ་ད་བྱེད་རྒྱུ་ཡོད་མ་རེད་འགྲོ་བསམ་གྱི་ཡོད་ར། ང་འདྲ་བ་ཡིན་ན་ཡང་སྤྱི་འཐུས་རྣམ་པ་ཚོ་ཁ་ཤས་ཀྱིས་གྲོས་ཚོགས་ནང་ལ་ང་ཚོ་ལ་བཀའ་བཀྱོན་ཞུ་བཏང་གི་དང་སྤྱི་ཚོགས་དྲ་རྒྱ་ནང་ཅིག་ཞིག་ད་ང་ཚོ་ལབ་དགོས་རེད་ལབ་དྲང་པོ་ལབ་དགོས་ར། ད་སྐད་ཆ་དྲིས་ན་ད་ཁྱོད་ལབ་མེད་ངས་ཁྱོད་མིང་བཏོན་མེད་ལབ་ཀྱི་རེད། དེ་ཡིན་ན་ང་འདི་ཁྱད་མི་འདུག་ད་དངོས་གནས་ཡིན་ད། ཁོ་རང་ཚོ་ལབ་ཡ་ཐོབ་ཐང་ཡོད་རེད། ཡིན་ནའི་ང་ཚོ་ཡིན་པ་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་ལ་སྐྱོན་བརྗོད་བྱེད་ཐོབ་ཐང་ཡོད་རེད། སོང་ཙང་སྐྱོན་བརྗོད་བྱེད་ཀྱི་རེད། སྐྱོན་བརྗོད་བྱེད་པའི་སྐབས་སུ་ཡིན་པ་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་ད་ང་ཚོ་གི་གཅིག་ལབ་ཀྱི་དེ་དགོངས་རྒྱུ་ཡོད་མ་རེད། ང་ཚོ་ཡིན་པ་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་ཡི་དཔེར་ན་དེ་རིང་འགྲོ་ཡིན་ནའི་ཀུན་དགའ་བསོད་སྟོབས་ལགས་ཀྱིས་ད་བྱེད་ཐུབ་ག་རེ་བྱས་ན་བྱེད་ཤོག་གསུངས་སོང་ཡིན་ལ་ང་ཚོ་ལབ་དགོས་རེད། ང་ཚོ་རླུང་ལངས་དགོས་གལ་མི་འདུག་དངོས་ཡོད་གནས་ཚུལ་རེད། ད་ཨ་ནི་སྨོན་ལམ་མཐར་ཕྱིན་གྱིས་གསུངས་སོང་། ཨ་ནི་ནམ་རྒྱུན་བཤད་དེ་ཡང་མང་པོ་ཞིག་ཡོད་གསུང་གི་འདུག་ང་ཚོ་ལབ་དགོས་ལབ་ཡ་ཚོ་ཁོ་ཁྱད་པར་གལ་མི་འདུག་སོང་ཙང་ཆབ་སྲིད་ཀྱི་ནང་ལོགས་ལ་ད་ངས་ཚང་མ་ལབ་ན་འགྲིག་མ་གང་ལྟར་ཆབ་སྲིད་ནང་དེ་འདྲ་ཡོད་རེད་ཡ་རྣམ་པ་ཚོ། དེ་ཡིན་དུས་དེ་འདྲ་འགྲོ་གི་རེད་ད། གྲོས་ཚོགས་ཡག་པོ་འགྲོ་གི་འདུག་ར། དེ་འདྲ་འགྲོ་གི་རེད་རྣམ་པ་ཚོ་ར། ན་སྤེན་པ་ཚེ་རིང་གིས་ཁ་སང་ལ་ཅིག་ཞེ་པོ་ཅིག་ཕོག་འགྲོ་གི་འདུག་ང་འདི་ཏོག་ཙམ་ཅིག་ཡ་མཚན་འགྲོ་བྱུང་། ཞེ་པོ་དེ་འདྲ་ཕོག་ཡ་གལ་ཡོད་མ་རེད་ཡ། སྤྱི་འཐུས་རྣམ་པ་ཚོ་སྐད་ཤུགས་ཆེ་ཆུང་འདྲ་མི་འདྲ་ཡོད། ཐ་སྙད་བེད་སྤྱོད་ན་འདྲ་མི་འདྲ་ཡོད་རེད། གཏམ་དཔེ་དྲང་སྟངས་འདྲ་མི་འདྲ་ཡོད་རེད། དེ་ན་དཔེར་ན་རྡོ་རིང་བསྟན་འཛིན་ཕུན་ཚོགས་དང་ཁོང་ཚོ་འདྲ་མང་པོ་ཅིག་རྡོ་རིང་བསྟན་འཛིན་ཕུན་ཚོགས་ཡིན་ན་དབུ་དཀར་ཚ་གཡུ་སྒྲོན་ཡིན་ན་རྡོ་རྗེ་ཚེ་བརྟན་འདི་ཚོ་མང་པོ་ཅིག་སྐད་བཤད་དུས་སྐབས་ལ་ཨིན་ཇིའི་ཚིག་བེད་སྤྱོད་བྱེད་ཀྱི་རེད། ཆོས་བརྒྱུད་སྤྱི་འཐུས་མང་པོ་ཅིག་བཀའ་མོལ་གནང་དུས་སྐབས་ལ་བོད་ཀྱི་གཏམ་དཔེ་དང་ཆོས་ཚིག་བེད་སྤྱོད་བྱེད་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་སྤྱི་འཐུས་རྒན་པ་འདི་འདྲ་དང་རྒན་པ་དཔེར་ན་ཁ་ཤས་ཅིག་བཀའ་མོལ་གནང་དུས་སྐབས་ལ་སྔོན་མ་ལས་ཀ་བྱེད་རྒྱུ་དཔེ་ཞེ་པོ་དྲང་གི་རེད། དེ་དྲང་དུས་སྐབས་ལ་སུ་གང་རླུང་ལངས་གལ་ཡོད་མ་རེད་ཡ། དེ་ཚོ་ཚང་མ་སོ་སོ་གི་ཁོར་ཡུག་རག་ལས་པ་སོང་ཙང་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་ཀྱི་བོད་ཀྱི་གཏམ་དཔེ་འདི་འདྲ་དྲང་། ཆོས་ཚིག་དྲང་དུས་སྐབས་ལ་ཁྱོད་དྲང་ཆོག་གི་མ་རེད། དེ་འདྲ་ལབ་ཡ་གལ་ཡོད་མ་རེད་ཡ། སོ་སོ་དྲང་ཡོང་འདུག་ཡོང་ར། ད་ག་ནང་བཞིན་གྱི་རྡོ་རྗེ་ཚེ་བརྟན་དང་ཁོང་ཚོ་བསྟན་འཛིན་ཕུན་ཚོགས་དང་དབུ་དཀར་ཚ་གཡུ་སྒྲོན་ཁོང་ཚོ་ཁ་ཤས་ཤིག་ཨིན་ཇི་ཞེ་པོ་ཅིག་དྲང་གི་འདུག་དེ་དྲང་ན་ང་ཚོ་མ་དགའ་ཡ་བྱེད་གལ་ཡོད་མ་རེད་ཡ། ཁྱེད་ཚོ་ཨིན་ཇི་དྲང་གི་འདུག་དེ་ང་ཚོ་ཨིན་ཇི་མ་ཤེས་ང་རང་ཚོ་སྡུག་སྐྱོན་མ་ཅི་གང་བྱས་ཡོད་མ་རེད་ཡ། དེ་ཚོ་ཡང་ང་ཚོ་གི་བསམ་ཤེས་བྱེད་བ་ཚོ་སྤེན་པ་ཚེ་རིང་ཁ་སང་ཞེ་པོ་ཅིག་ལབ་བསྡད་ཀྱི་ད། སྐད་ཤུགས་ཆེན་པོ་བརྒྱབ་ནས་ལབ་ཀྱི་འདུག་བཀའ་བཀྱོན་བཏང་གི་འདུག་ཅི་མང་པོ་ལབ་བསྡད་ཀྱི་ད། དེ་ཚོ་ད་དྲང་པོ་བཤད་ན་ངས་ཚེ་གོ་ཏོ་བཤད་པ་ན་ངས་སྡུག་སྐྱོན་རེད་བསམ་གྱི་ཡོད་རེད། ད་ག་ཟེར་ན་དེ་ཚོ་ཁོ་རང་ཁོ་རང་ཡར་ལངས་མཁན་ཡང་འགྲོ་སྐྱོར་ར་གླ་ཆ་ཡང་ཟ་གོ་ར། ཨ་ནི་མོ་ར་རྫིག་པོ་རྫིག་པོ་ན་འགྲོ་གནམ་གྲུ་ན་འགྲོ་གི་མི་འདུག་སྤེན་པ་ཚེ་རིང་ཁོ་རང་ག་པར་འགྲོ་ན་དེ་བོད་ཕྲུག་ཚོགས་པ་དང་མང་པོ་ཅིག་གནམ་ཐང་ལ་ཕེབས་བསུ་ཞུ་གི་འདུག་ཨ་ནི། ང་ཚོ་འགྲོ་ན་ཕེབས་བསུ་ཞུ་སུ་གང་མེད་དེ། ཁོ་དམིགས་བསལ་ཅིག་བརྩི་གོ་ར་ཁོ་རང་ཨ་ནི། དེ་ལ་དཔེ་བཀའ་བཀྱོན་ཟེར་དགོས་རེད་མ་གཏོགས་དེ་སྐྱིད་ཐག་ཆོད་ར། བཀའ་བཀྱོན་ཅེས་ཟེར་གི་མེད། ཁེ་བཟང་ཡོད་ཚད་ཟ་ལ་འགྲོ་དེ་ཡོང་གི་མ་རེད་ད་དེ། ཁོ་རང་ག་པར་འགྲོ་ན་ཡང་ཕེབས་བསུ་ཞུ་མཁན་འདུག་མི་མ་ཡོང་ལབ་ན་ཡང་ཁོ་རང་འགྲོ་གི་འདུག་ཨ་ནི། ཨ་ནི་ཡང་གྲོས་ཚོགས་ནང་བཀའ་བཀྱོན་དེ་ཚོ་ར་དེ་ང་ལ་བཀའ་བཀྱོན་ཞུ་རག་སོང་ཅེས་ཞུ་ལབ་དེ་ད་དེ་ཚོ་ཡང་སྐྱིད་ཐག་ཆོད་ད་དྲང་པོ་ལབ་ར། འདི་ཡོང་ཡ་མ་རེད་ཙང་། བསམ་བློ་བཏང་བསམ་བློ། བོད་པ་དེ་མི་རིགས་ནག་པོ་མཉམ་དུ་ཆང་ས་རྒྱབ་ལ་ཧང་སང་འདུག་ན། ད་མི་རིགས་སུ་ཡིན་ཆང་ས་རྒྱབ་ན་ད་ཁྱད་པར་ཁྱད་ཡོད་མ་རེད་ཡ། རྒན་ལགས་དེ་བོད་རྒྱལ་དར་ཞིག་ཡིན་ལ་གསུངས་བཞིན་ཡིན་ནས་ལུང་པ་གཞན་པ་རྒྱལ་དར་དེ་ཚོན་མདོག་ཉུང་ལ། རེད་ད་རྒྱལ་དར་འདི་འདྲ་མི་འདྲ་ཡོད་ད་ཚོན་མདོག་འདི་འདྲ་མི་འདྲ་ཡོད་ད། ཞུ་ཞུ་ཞེས་ན་ང་ཚོ་ང་རང་ཚོ་རྒྱལ་དར་ལ་མི་འགྲེལ་བཤད་ཞུ་རྒྱག་གི་ད་སངས་རྒྱས་དང་ཆོས་དང་ཆབ་སྲིད་དང་ཚང་མ་རྒྱག་གི་ད་མེད་དུ་གང་། བན་དྷ་ར་གཞིས་ཆགས་ཁྱིམ་ཚང་གཅིག་གི་པེ་ཤག་འབོར་ཆེན་པོ་གཙོས་དེ་བརྟེན་བཟའ་ཚང་ཁ་བྲལ་དེ་ན། ངག་དབང་ཆོས་སྒྲོན་ལགས་ཀྱིས་དྲི་བ་ཞིག་འདུག་ར། བན་དྷ་ར་གཞིས་ཆགས་ཀྱི་ད་འོ་འདི་འདྲ་རེད། ད་པེ་ཤག་གཉིས་བན་དྷ་ར་གཞིས་ཆགས་སྐོར་དེ་ཞུས་པ་ཡིན་པ། ཨ་ནི་ད་གང་ལྟར་མ་ལྟར་འབུམ་200་ཅིག་ཁོས་ཁྱེར་ནས་བྲོས་ཡིན་ས་རེད། མི་དེ་ད་མི་དེ་མཐོང་ཡ་མི་འདུག་ཟེར་གི་ད། ད་དེ་འདྲ་རེད་ག་རེ་བྱེད་དགོས་རེད། ད་དེ་ཚོས་ད་སྙིང་རྗེ་ད། བུ་དེ་མི་ཁྱི་རྒན་དྲུང་ཆེ་ཁོ་རང་ད་ག་པར་འགྲོ་ཡིན་ན་འགྲོ་འགྲོ་ར་སྙིང་རྗེ་གཅིག་གཉིས་ནི། ད་དེ་ལ་པེ་ཤག་བཅོལ་མཁན་ཁྱིམ་ཚང་15 20་འདུག་ད་དེ་ཚོ་སྙིང་རྗེ་ར། ད་དེ་པེ་ཤག་དེ་པེ་ཤག་ཁ་ཤས་ནི་སྙིང་རྗེ་སྤུ་གུ་འགྲོ་སོང་བཏང་ཡིན་གྱི་རེད། ཁ་ཤས་ནི་རྒན་འཁོགས་ཀྱི་སྨན་བཅོས་ཆེད་དུ་ཡིན་གྱི་རེད། ཁ་ཤས་ནི་ཞིང་ཁ་གི་མ་རྩ་ཡིན་གྱི། ཁ་ཤས་ཚོང་གི་མ་རྩ་ཡིན་གྱི་རེད། ཁ་ཤས་ནི་སྙིང་རྗེ་ལོ་མང་པོ་དཀའ་ལས་ཀྱི་མ་རྩ་ཡིན་གྱི་རེད། ད་མ་འོངས་པ་རྒན་འཁོགས་ཆེད་དུ་ཕན་ཐོགས་ཀྱི་རེད་ཟེར་ནས་ད་པེ་ཤག་འདྲ་མི་འདྲ་ཡོད་ར། དེ་ཚོ་སྙིང་རྗེ་ར། ད་དེ་འདྲའི་འདྲ་བོ་རེད་འདུག་ད་ང་ཚོ་བོད་པ་ལ་ད་པུ་ལིས་འགྲོ་མེད་དུས་ཐབས་ཤེས་མི་འདུག་དེ་ཡིན་དུས་རྣམ་པ་ཚོ་པེ་ཤག་ག་རེ་ཡོད་པ་ཡིན་ནའི་ད་རྒྱ་གར་གཞུང་ཁོ་རང་གི་དངུལ་ཁང་ནང་བཅོལ་ན་ཡག་ཡག་ཡག་ཡོད་རེད། ད་ངས་དྲང་པོ་ལབ་ཡིན་ད་ར། རྒྱ་གར་བཞུགས་མཁན་ཚོ་ཡིན་ན་རྒྱ་གར་གཞུང་གི་དངུལ་ཁང་ལ་བཅོལ། ཕྱི་རྒྱལ་བཞུགས་མཁན་ཚོ་ཡིན་ན་ཕྱི་རྒྱལ་རང་གི་ད་དངུལ་ཁང་ལ་བཅོལ་དགོས་བྱུང་ན་བདེ་བ་ཡང་འདུག་ཨ་ནི་གསེར་དང་དངུལ་འདྲ་བོ་དང་ས་ཆ་འདྲ་བོ་དེ་འདྲ་ཡང་བཅོལ་ན་ཡག་ཡག་ཡོད་རེད། ད་དེ་ཚོ་མཉམ་འབྲེལ་དང་ཙི་ར་པ་ར་ཚོ་འདུག་ཁྱི་འགྲོ་ན་པུ་ལིས་བསྟན་ནས་མེད་དཀོན་མཆོག་དཀའ་ལས་རེད་འདུག་དེ་ཚོ། ཁྲིམས་ཞིབ་པ་ལ་འོས་ཆོས་ཚང་མི་དགོས་པའི་ཁྲིམས་ཆད་དེ་འགྲོ་ཚར་རེད་འདུག་ཁྲིམས་ཞིབ་པ་ལ་འོས་ཆོས་ཚང་ཡང་ཁྲིམས་ཞིབ་པ་མིན་ད། འོ་དེ་འདྲ་རེད་རྣམ་པ་ཚོ། དེ་འདྲའི་འགྲོ་བ་ཞིག་ཡིན་ར། མི་293་འདུག་ཨ་ནི་ད་ད་དུང་ལྷག་མ་དེ་གི་དེ་ང་ཚོ་ཡང་རྗེས་མ་སྐད་ཆ་བཤད་ཆོག་ར། དེ་རིང་ངས་རྣམ་པ་ཚོ་ལ་གྲོས་ཆོད་གལ་ཆེན་པོ་གསུམ་ཞིག་སྐད་ཆ་བཤད་ཡོད་ར། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ཆབ་སྲིད་ལངས་ཕྱོགས་སྐོར་ལ་གསུང་རོགས། ད་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ཆབ་སྲིད་ཀྱི་ལངས་ཕྱོགས་སྐོར་འདི་ད། ད་སྤྱི་འཐུས་ཆོས་གྲགས་རྒྱ་མཚོ་འདྲ་བོ་ནི་དྲང་པོ་ཞུ་བ་ཡིན་ན་ང་རང་གི་བསམ་བློ་ན་ཆབ་སྲིད་ཀྱི་ཉམས་མྱོང་ཏོག་ཙམ་མ་འདང་བ་འདྲ་བོ་ཞིག་རེད་ཤག་བསམ་གྱི་ཡོད་ར། ཨ་ནི་ད་སྤྱིར་བཏང་སྤྱི་འཐུས་ཚོ་ཞེ་དྲག་དགོས་གལ་ཚོད་མི་འདུག་ར། སྐབས་རེ་ནི་ཞེ་པོ་ཡིན་ལབ་ཡོད་འདུག་ར། སྐབས་རེ་ནི་ཆོ་མི་ཡོད་དེ་འདྲས་བཤད་ཀྱི་འདུག་ར། དཔེར་ན་ཆོས་གྲགས་རྒྱ་མཚོ་འདྲ་བོ་ཡིན་ན་ནི་ཁ་སང་སྔོན་མ་ནི་ཁོ་རང་རྒྱ་རི་སྒྲོལ་མ་སྐད་ཆ་བཤད་དུས་སྒང་ལ། ཐུག་ནས་ཐུག་བཞག་འགྲོ་ཞིག་ལ། ད་རྒྱ་རི་སྒྲོལ་མ་སྐད་ཆ་དེ་སྐར་མ་20་ཆ་ཚང་ཉན་ནི་ཐེངས་མ་གཉིས་གསུམ་ཉན་ཡིན་ཏེ། སྨོན་ལམ་མཐར་ཕྱིན་དང་རྒྱ་མི་སུ་བ་ཐུག་ནས་ཚིག་གཅིག་བཤད་མི་འདུག་ར། ཁོས་ག་འདྲ་ཟེར་གོ་གི་ཡོད་ཉན་གོ་ཡོད་ཚོད་མ་ཟེར་ར། ཁོ་རང་སློབ་སྦྱོང་ཡག་པོ་ཡོད་མཁན་དེ་རེད་ཟེར་གྱི་འདུག་ར། ནི་གང་ཞིག་ག་འདྲ་གོ་གི་ཡོད་ན། ད་ག་ནང་བཞིན་གྱི་བཀྲ་ཤིས་དོན་གྲུབ་དེ་འདྲ་བོ་ཡིན་ན་ཁོ་རང་ཞེ་པོ་ཅིག་ཡིན་ལབ་ཀྱི་འདུག་ར། ཡང་སྔོན་མ་ནི་སྤྱི་འཐུས་གྲོས་ཚོགས་ཚོགས་དུས་སྒང་ལ་ང་ཚོ་ག་དུས་ཚོགས་གཙོ་ཡིས་ག་དུས་སྐད་བཏང་ན་ཡོང་ཆོག་ཆོག་ཡིན་འགྲོ་ལབ་ཀྱི་འདུག་ར། ཡང་ཤོག་ལབ་ནས་ཡང་ཡོང་གི་མི་འདུག་ར། ད་ང་དགོས་གལ་ཚོད་ཀྱི་མི་འདུག་ར་དེ་ཚོ། དེ་འདྲ་ཡིན་དུས་ང་ཚོ་སྤྱི་འཐུས་ཚོ་ལ་ཞེ་པོ་དྲང་པོ་ཡོད། ད་ཞེ་པོ་ཞེ་པོ་ད་ང་ཚོ་དེ་བྱས་ཡོད་ས་མ་རེད་རྣམ་པ་ཚོ་ར། ད་སྤྱི་འཐུས་ཚང་མ་ལབ་མེད་ན་སྤྱི་འཐུས་རིགས་གཅིག་ལ་ང་ཚོ་ཞེ་པོ་དྲང་པོ་ཡོད་བསམ་མེད་ཞུ་ར། མི་དེ་ད་ཞེ་པོ་དྲང་པོ་ཡོད་ར་བསམ་བསམ་ཞུ་དེ་ཡང་རེ་བ་དེ་མ་བྱེད་ན་ཡ་ཡ་ཡོད་རེད་བསམ་གྱི་འདུག་ད་ཡ། དེ་འདྲའི་འདྲ་བོ་ད་ང་ཚོ་ད་ནམ་རྒྱུན་ནས་བོད་པའི་ཆབ་སྲིད་ནང་འཛུལ་བསྡད་ཡོད་རེད། རྒྱ་གར་ཆབ་སྲིད་ལྟ་བསྡད་ཡོད་དུས་སྤྱི་འཐུས་ཚོ་ཡར་མ་ལངས་སྔོན་སྤྱི་འཐུས་ཚོ་སྐད་བཤད་དུས་ང་ནི་རོབ་ཧ་གོ་འགྲོ་གི་འདུག་ར། སྐད་ཆ་དེ་སུ་ལ་གོ་རྒྱུ་བཏང་གི་ཡོད་ཅིག་གོ་དཔེར་ན་ཁ་སང་ཆོས་གྲགས་རྒྱ་མཚོ་གིས་གསུངས་སོང་། བོད་ནས་རྗེས་སུ་འབྱོར་བ། སྤྱི་འཐུས་རྐུབ་བཀྱག་ལ་བསྡད། རྒྱ་གར་མི་སེར་ལག་འཁྱེར་འཁྱེར་གྱི་འདུག་ད་དེ་ཚོ་ག་རེ་ཡིན་ལབ་དགོས་རེད་ཟེར་ལབ་ཀྱི་འདུག་ལབ་ཀྱི་འདུག་ཡིན་ན་ཕྱོགས་གཅིག་ལ་ཁོ་རང་དང་ཆོལ་ཁ་གཅིག་པའི་གི་སྤྱི་འཐུས་རྗེས་ལ་འབྱོར་བ། སྤྱི་འཐུས་ཡིན་མཁན་རྒྱ་གར་གྱི་ལག་འཁྱེར་ཡོད་དེ་འདྲ་འདུག་བ། ཁོ་རང་ཧ་མ་གོ་དུས་ཁོ་རང་སྒང་ལ་ཞུགས་འདུག་དེ་འདྲ་ཡོང་གི་ཡོད་རེད་ད་གང་འདྲ་མ་འདྲ། ཚུལ་ནུས་སངས་རྒྱས་ལགས་སོ་སྐུ་ཚེ་རིང་། བྱམས་པ་དབང་མོ་ལགས་སོ་ཐུགས་རྗེ་ཆེ་གནང་། རྣམ་པ་ཚང་མ་ལ་ད་ཕྱི་རྒྱལ་ཨ་རི་དེ་ཚོ་ནི་ད་ཉིན་དགོང་མོ་བདེ་ལེགས་རེད། ད་ཡུ་རོབ་དེ་ཚོ་ཕལ་ཆེར་གཟིམ་འཇག་གནང་དགོས་ལེ་རེད། རྒྱ་གར་ཡང་གཟིམ་འཇག་གནང་ཐོ་རེ་སྔ་དྲོ་ཡིན་གྱི་རེད། ཡང་ང་ཚོ་རྗེས་མ་ཡང་ལེ་ཚན་གཞན་པའི་ནང་ལ་ཡང་ང་ཚོ་བརྗོད་བྱ་འདྲ་མི་འདྲ་དེ་འདྲའི་ཐོག་ལ་ཡང་ང་ཚོ་བཀའ་མོལ་ཞུས་ཆོག་རོགས། ད་ལྟ་ངའི་ལག་པ་ལ་བརྗོད་བྱ་ནི་ཚང་མ་ངའི་ལག་པ་སླེབས་མ་སོང་ར། སླེབས་མེད་དུས་རྣམ་པ་ཚོར་བསྟན་མི་འདུག་གཞན་པ་ཡིན་ན་ངེད་ཚོས་བསྟན་ཆོག་ར། དེ་ཡིན་ན་ཞེད་སྣང་ཚ་ཤོས་དེ་གྲོས་ཚོགས་འཕོ་འགྱུར་བཏང་ཡག་གི་གྲོས་ཆོད་ཅིག་བཀའ་ཤག་འཁྱེར་སླེབས་དེ་དངོས་གནས་ངས་ཞེད་སྣང་ཚ་པོ་ཞིག་མཐོང་སོང་ར། སྤེན་པ་ཚེ་རིང་གིས་ད་ཀུན་སློང་ག་འདྲ་ཡིན་མིན་ང་ཚོ་དཔོག་ད་ཐུབ་ཀྱི་མ་རེད། ཡིན་ནའི་ད་འདས་པའི་གི་བཀའ་ཤག་གི་བྱེད་སྟངས་ཚོ་ལྟ་ད་གྲོས་ཚོགས་ནང་བཀའ་ཤག་གི་ལན་རྒྱག་སྟངས་ཚོ་ལྟ་ཡིན་དུས་དཔེ་མི་སྲིད་པའི་ཞེད་སྣང་ཚ་པོ་རེད་ཤག་ར། གྲོས་ཆོད་འདི་ཨ་ནི་བཀའ་ཤག་སྤྱི་འཐུས་རྣམ་པ་ཚོ་ཡག་པོ་ཞིག་བཀག་སོང་། དེ་ཚོ་དངོས་གནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་ར། ངས་ཡི་སྤྱི་བ་བསམ་བཏང་གི་ཡོད་མ་གཏོགས་གཞན་པ་གྲོས་ཚོགས་སྒོ་རྒྱག་ན་མ་རྒྱག་ང་ཚོ་ཕྱི་རྒྱལ་བསྡད་མཁན་ཚོ་ལ་ཞེ་པོ་ཞེ་པོ་ཁྱད་པར་ག་རེ་ཤོར་ཡོད་མ་རེད། ཚང་མ་སོ་སོའི་ལས་ཀ་བྱེད་འགྲོ་དེ་རེད། ང་ཚོ་བོད་གཞུང་གི་ལག་པ་ནས་ང་ཚོ་ལ་ཚུར་རག་ཡས་ཕྱི་རྒྱལ་བཞུགས་མཁན་ཚོ་དཔེ་གལ་མེད་པ་མེད་པ་ལ་ད་ཡང་ཧ་གོ་མ་སོང་། ད་ཁ་ཤས་ཡོད་ན་མེད་ན་སྤུ་གུ་ཡོད་མཁན་ཚོ་ཡོད་ན་མེད་ན་ང་ཚོ་ལ་ནི་གལ་མེད་ར། ཡིན་ནའི་ད་ཅ་རེ་ལ་ཕར་སྤྲད་བསྡད་པ་ད་རྒྱ་གར་བཞུགས་མཁན་ཚོ་ལ་སྙིང་རྗེ་རྒན་གོག་མེད་ཟེར་ཡས་ད་ཕྱི་རྒྱལ་བཞུགས་དགོས་ཞུ་ཡས་མང་པོ་ཅིག་ལ་སྐུ་ངོ་དོན་གཅོད་ཚོ་གི་སྐུ་ངོ་དོན་གཅོད་ད་སྡེ་བ་རྫིག་རྫིག་འགྲོ་ད་འདྲ་མི་འདྲ་བྱེད་བཞིན་གྱི་མྱངས་འཇུག་གི་འདུག་ང་ཚོ་དེ་ཞེ་པོ་ཁྱད་པར་གང་མེད་ཨ། གྲོས་ཚོགས་སྒོ་རྒྱག་ན་མ་རྒྱག་ད་ཡིན་ནའི་སྤྱི་ཡོངས་ནས་ང་ཚོ་བསམ་བཏང་དགོས་དེ་གལ་ཆེན་པོ་ཡིན་དུས་ཨ་ནི་དེ་བཞིན་ཤེས་ཀྱི་ཡོད་ར། འོ་འདི་འདྲ་ཞུ་ཡས། རྣམ་པ་ལྷན་རྒྱས་ཚང་མ་ད་དུས་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་གི་འདུག་ཐུགས་རྗེ་ཆེ་གནང་ཞུ་ཡས་དང་། རྣམ་པ་ཚོ་སྒེར་གྱི་ཡང་དྲི་བ་འདྲ་བོ་དེ་འདྲས་ད་ཡིན་ན་ང་སུ་ལ་འབྲེལ་བ་བྱས་ན་ངེད་ཀྱིས་ད་ལན་རྒྱག་ཐུབ་པ་རྒྱག་གི་ལན་རྒྱག་མ་ཐུབ་པ་ཡིན་ན་བསམ་ཚུལ་དེ་ཉིད་ཞུ་ཆོག་ར། འོ་དེ་འདྲ་འདྲ་བོ་ཞིག་ཡིན། ཨ་ནི་ད་ང་ཚོ་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ་གནང་ནི་བོད་རྒྱལ་ལོ།